ང་ད་རིང་འདིར་བཅར་ཡ་འདི་སྔོན་མ་ནས་ཁས་ལེན་ཞུ་ཡ་རེད། བོད་པའི་གཞིས་ཆགས་ཁག་ཚང་མ་ལོག་ལ་ཐེངས་མ་གཉིས་གཉིས་ལོ་ལྔ་ནང་བཅར་གི་ཡིན་ཞེས་ནས་ཨ་ནི་ཞུས་པ་ནང་བཞིན་བྱས་ནས་ད་2021གི་ཕྱི་ཟླ་8པའི་ནང་ལ་ཡ་ཁྱུག་ཅིག་བཅར་ཡ་བྱུང་བ་རེད། དེ་དུས་ཙམ་པ་རྒྱས་པོ་བྱུང་མ་སོང་། ག་རེ་ཟེར་ན། ཕྱི་ཟླ་5པའི་ཏ་རིག་27ལ་ང་ཚོ་བཀའ་ཤག་སྐབས་17པའི་དམ་བཅའ་ཕུལ་བ་རེད། ད་སྲིད་སྐྱོང་གི་དམ་བཅའ་ཕུལ་བ་རེད། རྩིས་ལེན་པ་རེད། ཡིན་ནའི་ཕྱི་ཟླ་5པའི་ཏ་རིག་24ཉིན་མོ་དེ་སྐབས་དེ་དུས་ཞུས་པ་ཡིན་བསམ་བྱུང་། རྒྱ་གར་གཞུང་གི་ངོས་ནས་ད་རྒྱ་གར་གཞུང་གི་སྟངས་འཛིན་གྱི་འོག་ལ་ཡོད་བསྡད་པའི་གི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཡོངས་སུ་རྫོགས་པ་ད་བོད་མིའི་སྒྲིག་འཛུགས་ཀྱི་ཚུར་རྩིས་བླང་ཡ་བཀའ་ཤག་སྐབས་སྔོན་མ་ནས་བྱས་ནས་འགོ་བཙུགས་ནས་ང་ཚོའི་དུས་ཚོད་དེ་གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད་ཞེས་བྱས། ང་ཚོ་དམ་བཅའ་མ་ཕུལ་སྔོན་གྱི་ཉི་མ་ཁ་ཤས་ལ་ཡ་ཨ་ནི་ཡི་གེ་འདི་འབྱོར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ཛ་དྲག་པོ་འདྲ་བོ་ཆགས་བྱས། ཨ་ནི་སྐབས་དེ་དུས་རྣམ་པ་ཚོ་མཁྱེན་གྱི་རེད། ནད་ཡམས་དང་ཚང་མ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལམ་སང་བཅར་ཡ་བྱུང་ཡོད་མ་རེད། ཨ་ནི་དེ་ནས་ལ་དྭགས་ལ་ཡ་འགྲོ་བའི་ཞོར་ལ་ཨ་ནི་ཌལ་ཧོ་སི་ཅིག་བཅར་བྱས། དེ་དུས་ཉི་མ་ཕྱེད་ཀ་ཞིག་མ་གཏོགས་དུས་ཚོད་བཏང་ཡ་བྱུང་ཡོད་མ་རེད། ལྷོད་པོ་འདྲ་བོ་བྱུང་ཡོད་མ་རེད། ཨ་ནི་ད་རིང་འདི་ཐེངས་གཉིས་པ་འདི་ད་སྤྱི་ཟླ་8པའི་ཟླ་མཇུག་ནང་ལོགས་ལ་ས་གནས་ཁག་ཅིག་ལ་བཅར་རྒྱུ་ལྷག་བསྡད་ཡོད། དེ་གའི་ཆ་ཚང་ཅིག་ཕར་བཅར་ཡག་གི་བང་བསྒྲིགས་པའི་ནང་ལོགས་ནས་ཨ་ནི་ཁ་སང་ཁེ་ཉིན་མི་ནི་མ་བན་དྷ་ར་དང་ཨོ་རི་ས་དང་མན་པཊ་ཝཱ་ར་ཎ་སི་ཨ་ནི་ནེ་ནི་ཏཱལ་ལྡི་ལི་ད་ད་རིང་དེ་ཌལ་ཧོ་སི་ཁ་སང་ད་རིང་ཌལ་ཧོ་སི་བྱས། ཨ་ནི་ད་རིང་ཉིན་གུང་རྒྱབ་ལ་མར་ཐོན་བྱས་ཡང་མ་གི་ལུ་དྷི་ཡ་ན་ལ་ཡ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་གཉིས་སྟབས་བསྟུན་བྱས། ཨ་ནི་སུད་ཚོང་བའི་གི་ལས་རིམ་རྒྱ་ཆེ་ཅིག་མ་གི་སྤེལ་གི་ཡོད་རེད། ཨ་ནི་དེ་ལ་ཡ་བཅར་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་སང་ཉིན་ཕར་གནངས་ཉིན་ཀ་ད་རྡ་རམ་ས་ལ་ཡར་འབྱོར་འགྲོ་དགོས་རེད་པ། ཨ་ནི་དེ་ནས་ཕར་ད་ཀུ་ལུ་ཁུལ་འགྲོ་དགོས་བསམ་བསྡད་ཡོད་དེ་དེ་གནམ་གཤིས་ཚོས་ག་འདྲས་འདྲ་བྱས་བཏང་འགྲོ་ཡོད་མེད་ཧ་གོ་གི་མི་འདུག་རྡ་རམ་ས་ལ་ལས་གངས་ཅན་སྐྱིད་གཤོངས་ནས་མེག་ལོར་བར་ལ་ཡ་ལམ་ཁ་འགག་བསྡད་བཞག་ཟེར་གྱི་འདུག་ལམ་ཁ་ཁག་གསུམ་ལ་སྐྱོན་ཤོར་བསྡད་བཞག་ཁྱེད་རང་ཚོ་དེ་ལས་ད་ལྟ་གནམ་གཤིས་སྐྱོ་པོ་འདྲ་བོ་ཞིག་བྱས། ཉི་མ་གཉིས་སྔོན་ལ་ནི་ཆར་པ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས། མ་གིའི་ལམ་ཁ་ང་ཚོ་ཁ་སང་པན་ཇབ་ནས་ཡར་ཡོང་དུས་ལམ་ཁ་ཁག་གཉིས་ལ་ཕྱེད་ཀ་ཕྱེད་ཀ་ཞིག་མར་འཁྱེར་བསྡད་བཞག་ད་མོ་ཊ་གཅིག་ཐར་ཐར་རེད་བཞག་ད་ད་རིང་མར་པན་ཇབ་ལ་རང་འཇགས་ཐར་གྱི་ཡོད་མེད་ལྟ་ཡ་རེད། ད་ད་རིང་ཉིན་གུང་རྒྱབ་ལ། འོ་དེ་འདྲའི་ཅིག་གི་གནས་སྟངས་འོག་ནས་རྣམ་པ་ཚོ་ཐེངས་མ་གཉིས་པ་ཨ་ནི་བཅར་ཡ་གོ་སྐབས་བྱུང་བ་དང་། འོ་འདུག་བྱས་རྗེས་ད་ད་རིང་དེ་ཚོགས་འདུ་ལ་ཡ་ཨ་ནི་དངོས་སུ་ཕེབས་མཁན་གྱི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་ཁྱེད་རང་ཚོ་དེ་ཌལ་ཧོ་སི་ལ་སྔགས་པ་ཅིག་ཡོད་རེད། སྔགས་པ་བྱས། ཨ་ནི་དེ་ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་མི་མང་ཚང་མ་ལ་ཡ་ངས་བཀའ་ཤག་སྐབས་16ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ད་གནད་དོན་མ་བཤད་སྔོན་ལ་ཡ་ཌལ་ཧོ་སིའི་སྐོར་ལ་ཡ་མ་བཤད་པ་ཡིན་ན་ཡང་རྗེས་ལ་དྲི་བ་དྲིས་ལན་ནང་ལ་སླེབས་བསྡད་ཀྱི་རེད། ད་ཁོང་ཚོ་དེ་གང་ལ་དེ་སྔའི་ས་གནས་འཐུས་ཚོགས་ཚོགས་གཙོ་དང་ས་གནས་འགོ་འཛིན་དང་ཨ་ནི་བཟོ་གྲྭའི་གི་ཚོགས་གཙོ་དང་ཁོང་ཚོས་ལས་ཀ་ཏག་ཏག་བྱས་ཡོད་ན་མེད་ན། ཞུ་དགོས་ཡས་དེ་ག་དེ་ཞུ་ཡོད་ན་མེད་ན་བསམ་བྱས། ཞུ་བའི་ཚད་ཀྱི་མི་འདུག་ཐེངས་མ་ཁ་ཤས་ཁ་ཤས་གསུང་གི་འདུག་ཨ་ནི་ཁ་སང་དེ་འབྱོར་བ་དང་ད་འདི་ནས་ས་གནས་འགོ་འཛིན་ནས་གསུངས་སོང་། ཨ་ནི་ས་གནས་འཐུས་ཚོགས་ཚོགས་གཙོ་ནས་གསུངས་པ་རེད། ཁ་སང་འབྱོར་བ་དང་ཁྱུག་ཅིག་ང་ཚོ་ངལ་གསོ་ཞིག་བརྒྱབ། ཨ་ནི་དེ་ནས་ད་མ་གི་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་དགོན་པའི་ཡན་ལག་མ་གི་བཅར་བ་རེད། སྔས་མ་ཐེངས་མ་གཅིག་གཉིས་ཤིག་བཅར་མྱོང་། ང་རང་གི་སྔས་མ་སློབ་གྲྭའི་རྒན་ལགས་ཅིག་རྒན་ཉི་མ་ཚེ་རིང་ལགས་མ་གི་ལ་དཀོན་གཉེར་གྱི་ཁྱུག་ཅིག་གནང་མྱོང་ཡོད་རེད། ང་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་ལ་ངའི་བོད་ཡིག་རྒན་ལགས་རེད། ཨ་ནི་རྒན་དེ་སྔས་མ་ནས་དེ་ང་ཚོ་སྐུ་ཞབས་སྤང་སྒང་རིན་པོ་ཆེ་ད་ང་ཚོ་སྔས་མ་ལོ་མང་པོ་ནས་འབྲེལ་བ་ཡོད་རེད། སྐབས་དེ་དུས་ནས་རྒན་དེ་ཕེབས་བཞུགས་ཡོད་རེད། ད་རྒན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཞུས་བྱས། ད་ད་ལྟ་འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་དེ་ནས་རྡ་རམ་ས་ལ་ནས་ཚུར་ཕེབས་གནང་ཤག་ཨ་ནི་ཁོང་དགེ་འདུན་རྣམ་པ་ཚོ་གཞན་པ་ཚོ་དེ་ད་གཏན་འཇགས་ཟེར་བར་ད་ལོ་གཅིག་ཅིག་སྐོར་རྒྱབ་བྱས་བཞུགས་གདན་འཇགས་ནས་ད་རྣམ་པ་ཚོའི་འདུལ་བ་ཞབས་རིམ་སྒྲུབ་ཡ་ཁག་ཚང་མ་ལོ་ཁྱེད་རང་ཚོ་འདོད་པ་ཁེངས་པ་གཞིར་བཟུང་བྱས་བྱས། གསོལ་རས་ཚོང་ཡག་ག་ཡོད་ན་ཡང་ཞབས་རིམ་ཏོག་ཙམ་མང་ང་ཡོད་ཀྱི་རེད་ད། ད་ལྟའི་དུས་ཚོད་དེ་ཞབས་རིམ་ཏོག་ཙམ་མང་ང་ཡོད་ཟེར་གྱི་འདུག་ཡང་གསོལ་རས་ཚོང་འགྲོ་དགོས་ཀྱི་རེད་བ། འགྲོ་རེ་འགྲོ་བྱེད་དུས་ཙམ་པ་ཡང་ལམ་འགྲོ་རྒྱུག་ཡག་གི་ཆེད་དུ་མང་པོ་གཏོང་དགོས་ས་རེད། འོ་འདུག་བྱས་བྱས་དེ་དཔེ་མི་སྲིད། དགོན་པའི་གནས་སྟངས་ཀྱི་ད་སྔ་མ་དང་མ་འདྲ་བ། སྔས་མ་དེ་བ་ཡིན་ན་གྱང་ལུག་འགྲོ་ལུག་འགྲོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ དེ་འདྲའི་གནས་སྟངས་ཅིག་ཡོད་རེད། ད་ད་ལྟ་འབྲས་སྤུངས་བློ་གསལ་གླིང་འགན་བཞེས་ནས་ཨ་ནི་དགོན་པའི་གནས་སྟངས་སྔ་མ་དང་བསྡུར་བ་ཡིན་ན་ཞེ་དྲག་ཡར་ཕྱིན་ཤག་ཡིན་པ་ཡིན་ནའི་ད་འདོད་ཀྱི་ད་མི་ཡག་པོ་བཟོ་དགོས་བྱུང་ན་ཁོ་མཐའ་ཡོད་མ་རེད་བ། མཐའ་མེད་དུས་ཙམ་པ་ལ་ཡ་ཏོག་ཙམ་ཏོག་ཙམ་ཞིག་དུ་བ་གནང་དགོས་ཡ་འདྲ་བོ་མེད་འགྲོ་བསམ་བསམ་འདྲ་བོ་ཞུས་ན་ང་ཚོས་ག་རེ་ཞུ་ཐུབ་ཡ་འདུག་ཅིག་ལྟ་དགོས་མེད་འགྲོ་ས། ཞེ་པོ་ཞེ་པོ་ཆེན་པོ་དེ་ནི་ཞུ་ཐུབ་ཡ་དེ་ནི་གང་ཡང་ཡོད་མ་རེད། འོ་དེ་འདྲའི་གནས་སྟངས་ཤིག་རེད། ཨ་ནི་མ་གིར་བཅར་ཡ་དང་མཆོད་མཇལ་ཞུ་ཡའི་གོ་སྐབས་བྱུང་བ། དེ་ནས་ཡར་ཡོང་བྱས་ཏེ་རྔ་བ་རིན་པོ་ཆེ་གིས་དེ་ཡང་སྟོན་པའི་སྐུ་ཆེན་པོ་བཞེངས་བཞག་འདུག་བ། ཁྱེད་རང་ཚོ་དེ་ས་གནས་དང་མཉམ་དུ་ཧ་རུ་བུ་རུ་བྱས་བྱས། དེ་གཉིས་ཀ་ལ་མཆོད་མཇལ་བཅར་ཡ་གོ་སྐབས་བྱུང་སོང་། དེ་ནས་ང་ཚོ་དེ་བོད་ལ་ཕར་མ་ལོག་བར་དུ་གཅིག་གིས་ཡང་ཡུལ་མི་མཉམ་དུ་མཐུན་ནས་བསྡད་དགོས་ཀྱི་ཡོད་རེད། གྲོང་པ་ཚོ་མཉམ་དུ་འཆམ་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། རྒྱ་གར་གཞུང་ལྷག་པར་དུ་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། མངའ་སྡེ་གཞུང་ཡིན་ན་དཔེ་བཀའ་དྲིན་ཆེན་པོ་རེད། རྒྱ་གར་གཞུང་འདི་ནང་བཞིན་ཞིག་མེད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ལ་གནས་ཐུབ་ཡ་དང་། གནས་ཐུབ་པ་ཙམ་དུ་མ་ཟད་འཛམ་བུ་གླིང་ལ་མེད་པའི་གི་ད་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཅིག་ཡོད་བསྡད་པ་འདི་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་རྒྱ་གར་གཞུང་གི་འདོད་པ་མེད་པ་ཡིན་ན་ང་ཚོ་སང་ཉིན་རང་སྒོ་རྒྱབ་ཀྱི་ཡིན་ནའི་རྒྱབ་ཐུབ་ཡ་དང་རྒྱབ་སྲིད་ཡ་དེ་འདྲ་རེད། དེ་ཡིན་དུས་ཙམ་པ་འདིའི་བཀའ་དྲིན་འདི་ང་ཚོ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་བ་ཡིན་པའི་ཆ་ནས་ཡང་སྐབས་སྐབས་ལ་ང་ཚོ་ཏོག་ཙམ་ཅིག་བསམ་ཤེས་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ཨ་ནི་བསམ་ཤེས་བྱེད་དགོས་ཡ་ཚོ་ང་ཚོ་བསམ་ཤེས་བྱེད་ཐུབ་ན་ཡག་པོ་ཡོད་རེད། ས་གནས་འགོ་འཛིན་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་རྗེས་ས་གནས་འགོ་འཛིན་དང་ལས་བྱེད་དེ་ས་གནས་ལ་བསྐོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་གང་ཟག་ཅིག་མ་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ཚབ་རེད། ཁྱེད་རང་ཚོ་གི་ལས་དོན་ག་རེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་ནང་སྲིད་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཤེས་རིག་ཡིན་པ་ག་རེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་འདི་ག་ཚང་མ་ལོ་ས་གནས་འགོ་འཛིན་གྱི་བརྒྱུད་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡར་སྙོབ་དགོས་ཀྱི་ཡོད་པ་སོང་ཙང་། ནང་སྲིད་ལས་ཁུངས་དང་ས་གནས་འགོ་འཛིན་ཨ་ནི་ཁྱེད་རང་ཚོ་བཟོ་གྲྭ་གི་ཚོགས་གཙོ་རེད། ས་གནས་འཐུས་ཚོགས་ཚང་མ་ལོ་མཉམ་དུ་ད་དེ་གནད་ཡོད་ཚང་མ་ལོ་མཉམ་དུ་རུག་རུག་བྱས་གོ་བསྡུར་བྱས་བསམ་བློ་ཏོག་ཙམ་རྒྱ་ཆེ་ཙམ་བཏང་། དེ་ཡིན་དུས་ཙམ་པ་ལ་ཡ་དེའི་གནས་སྟངས་དེ་ཁ་སང་མར་ཡར་ཤོག་ཡོང་པའི་སྐབས་དེ་ཨ་ནི་གཅིག་ཁྱུག་ཙམ་བལྟས་པ་ཡིན། བལྟས་བྱས་ད་སི་ཀོ་ཝེར་ཕིཊ་མང་པོ་ཅིག་ལབ་ཀྱི་འདུག་ཨ་ནི་སར་ཀལ་རེཊ་ད་དེ་འདྲ་བྱས་པ་ཡིན་ན་འབུམ་མང་པོ་རེད། དེ་ཚོ་ཁོ་ཚོས་སྤྲད་རོགས་བྱེད་ཀྱི་མ་རེད། སྔས་མ་དེ་བ་ལ་ཡ་གཅིག་ཞིང་འབྲིག་གི་བཀའ་མོལ་འདྲ་བོ་ཅིག་བྱུང་ཤག་འདི་གས་དེ་ཡ་གཅིག་མཐུད་བྱས་ག་འདྲ་འདྲ་བོ་བྱས་དོ། གཅིག་ལྟ་ཐུབ་པ་འདྲ་བོ་བྱས་ན་ཡག་ག་མེད་འགྲོ་བསམ་བསམ་འདྲ་བོ་གཅིག་གནད་དོན་གཅིག་དེ་རེད། དེ་ནས་ཡ་ད་དེ་རྒྱུད་སྟོད་ཀྱི་ད་རྒྱུད་སྟོད་ག་རེ་ཟ་ཁང་རེད། ལས་ཤག་རྒྱུད་སྟོད་ལས་ཤག་རེད་དུས། རྒྱུད་སྟོད་དགེ་བཤེས་རྣམ་པ་ཚོ་ཡར་ག་དུས་ཕེབས་ཡིན་ན་བསམ་མེད། རྒྱུད་སྟོད་དང་པོ་བཙུགས་ས་དེ་རེད་དོ། ཌལ་ཧོ་སི་ལ། 1959། ད་ཆའང་འདི་ད་འདི་ལས་བསྡོམས་ནང་ལོགས་ལ་ས་གནས་འགོ་འཛིན་གྱི་ས་གནས་སྐོར་དེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་ཁྱེད་རང་ཚོ་ལོ་རྒྱུས་མང་ཤོས་དྲན་ག་རེད། དངོས་གནས་བྱས་ན་གཞིས་ཆགས་ཚང་མའི་ནང་ལོགས་ནས་རེད། བཟོ་གྲྭའི་ཐོག་ནས་ཡིན་པ་ཡིན་ནའི་རེད། གང་ལྟར་1959 སྤྱི་ཟླ་3པའི་ཚེས་31ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཞབས་སོར་འཁོད་པ་ནས་བྱས་བྱས། ཨ་ནི་དེའི་སྔ་རྗེས་ལ་ད་བོད་པ་ཡོང་བཞག་པ་དེ་གའི་ནང་ལོགས་ནས་སྐྱ་བོ་དེ་ག་ཚང་མ་ལོ་མི་ས་མ་རི་ཟེར་ཡ་ས་ཆ་ཅིག་ལ་བཞག་པ་རེད། ཨ་ནི་དགེ་འདུན་པ་ཚང་མ་ལོ་སྦག་ས་ལ་བཞག་གནང་བ་རེད། ད་ཁམས་ནས་ཕེབས་མཁན་ཁག་ཅིག་སྦ་ལུག་སྤོང་ལ་འདུག་བ་ལ་བཞུགས་དགོས་བྱུང་ཡོད་རེད། ཁམས་ནས་ཕེབས་མཁན་ཁག་ཅིག་ཡང་ཀྲུ་ཀྲིང་བརྒྱུད་ནས་ཕེབས་པ་དེ་འདྲའི་བྱུང་ཡོད་རེད། ད་དེ་མ་ཡིན་པའི་གཞན་པ་ཚང་མ་མང་ཆེ་བ་ཅིག་སྦག་ས་དང་མི་ས་མ་རི། ད་ཅིག་ཨ་རུ་ན་ཅལ་གྱི་ནུབ་དང་། ད་འབྲུག་གི་བརྒྱུད་ནས་དང་། ད་ག་ན་རྟ་དབང་གི་བརྒྱུད་ནས་རེད། འབྲུག་གི་བརྒྱུད་ནས་དེ་ཚོ་ཕེབས་མཁན་དང་རྒྱ་གར་བལ་ཡུལ་བརྒྱུད་ནས་བལ་ཡུལ་ཤར་གྱི་བརྒྱུད་ནས་ཕེབས་མཁན་ཚོ་མང་ཆེ་བ་ཅིག་ཨ་ནི་སྦག་ས་དང་མི་ས་མ་རི་ལ་འདུག་བཞུགས། ཨ་ནི་སྦག་ས་ནས་ད་རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་མང་པོ་ཅིག་ཕ་གིར་ད་བཞུགས་ཡའི་སྐུ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་ཌལ་ཧོ་སི་ལ་ཚུར་བཏང་གནང་། དེ་ནང་ལོགས་ནས་བླ་སྤྲུལ་ཆུང་བ་ཁག་ཅིག་ཌལ་ཧོ་སི་ལ་ཡ་སློབ་སྦྱོང་རང་སློབ་གཉེར་རང་བྱེད་ཆེད་དུ་དེ་ནས་ཚུར་བཏང་གནང་བྱས། བླ་མ་སི་ཀུལ་ཟེར་ཡ་དེ་འདྲས་བཟོས་གནང་བ་དང་། ང་དང་ད་ལྟ་དེ་སྐུ་ཞབས་སྤང་སྒང་རིན་པོ་ཆེ་ང་སྔས་མ་བསྡད་ཡོང་དུས་ཙམ་པ་ང་རིན་པོ་ཆེ་རྩར་བསྡད་ཀྱི་ཡོད། ཨ་ནི་རིན་པོ་ཆེའི་འབྲེལ་བ་ཆགས་ཡ་དེ་ང་སྔས་མ་པོན་ཌི་ཅེ་རི་བསྡད་དུས་སྐུ་ཞབས་ཀ་སྟག་རིན་པོ་ཆེ་སྔས་མ་ཆུང་ཆུང་སྐབས་ལ་དེ་ཌལ་ཧོ་སི་ལ་ཡ་བཞུགས་བྱས་ཨ་ནི་མར་ཕེབས་འབྱོར་དྲན་ག་རེད། སྐུ་ཞབས་ཀ་སྟག་ཁོང་ཚོ་མར་ཕེབས་ཡ་དེ་ང་ཚོ་གློག་བརྙན་འཁྲབ་མཁན་ཀ་བིར་བེ་ཌི་ཟེར་མཁན་སྐད་གྲགས་ཆེན་པོ་ཅིག་ཡོད་པ། ཀ་བིར་བེ་ཌི་གི་ཨ་མ་ལགས་ནང་པ་རེད། ཨ་ནི་དེ་བླ་མ་སི་ཀུལ་འབྲེལ་བ་ཡོད་པ་དང་། ཨ་ནི་ཕ་རེན་ཆི་དེ་ཚོར་འབྲེལ་བ་ཡོད་པའི་ཆ་ནས་ཁོང་ཚོ་ཕྲུ་གུ་ཁག་ཅིག་མ་གིར་ཨོ་རོ་ཝིལ་ཁྲིད་བྱས་ཨ་ཤ་རམ་ནང་ལོགས་བཅུག་པ་རེད། དེའི་ནང་ལ་སྐུ་ཞབས་ཀ་སྟག་གཅིག་རེད། ད་ངས་ངོ་ཤེས་པ་དེ་ཨ་ནི་རྙིང་མའི་ནང་ལ་པད་མ་བསྟན་འཛིན་ སྤྲུལ་སྐུ་པད་མ་བསྟན་འཛིན་ཟེར་མཁན་ཕ་ཡུལ་ལ་གཅིག་ཡོད་རེད། ད་དེ་ཡོད་དུས་དེ་བྱེད་དུས་ཙམ་པ་རིས་སུ་མ་ཆད་པའི་གི་བླ་མ་མང་པོ་ཅིག་དེ་ལ་བཞུགས་གདན་འཇགས་ནས། རིམ་པས་རིམ་པས་ཡང་གཞིས་ཆགས་ཁག་བཙུགས་གི་བཙུགས་གི་དང་དགོན་སྡེ་ཁག་བཙུགས་གི་བཙུགས་གི་ཨ་ནི་སོ་སོ་སོ་མར་འདུག་བྱས་ནས་ཕེབས་བྱས་ད་དེ་ལོ་རྒྱུས་མང་པོ་ཅིག་ཡོད་རེད། 1960་ཐམ་པའི་ལོ་ལ་ད་1950་མ་རེད་60་ཐམ་པའི་གི་སྤྱི་ཟླ་ལྔ་པའི་ཚེས་1་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་སུ་རི་ནས་ཚུར་རྡ་རམ་ས་ལ་ལ་ཡ་ཨ་ནི་ད་གཏན་འཇགས་ཀྱི་གནས་སྤོས་གནང་བ་རེད། དེའི་རྗེས་སུ་ཨ་ནི་ཌལ་ཧོ་སི་ལ་ཆིབས་བསྒྱུར་གནང་བྱས་སྐབས་དང་པོ་ཆིབས་བསྒྱུར་གནང་ནས་སྐབས་དེ་དུས་ཀྱི་ད་དེ་བཞུགས་གདན་འཇགས་མཁན་ཚང་མ་ལོ་ལ་ཡ་བཀའ་སློབ་གནང་བ་དེ། བཀའ་སློབ་ནང་ནས་སྙིང་པོ་ཅིག་བརྩི་གི་འདུག་སྟེ་ད་བཀའ་སློབ་ལུང་འདྲེན་བྱས་པ་ཙམ་ཞིག་མ་གཏོགས་བཀའ་སློབ་དངོས་སུ་མཇལ་མི་འདུག་ད་སྔས་མ་ཅིག་དེབ་དེ་པར་སྐྲུན་བྱས་ཡོད་རེད་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1960་ཐམ་པ་ལ་ཌལ་ཧོ་སི་ལ་འདི་བཀའ་སློབ་གནང་ཡོད་རེད་ཟེར་ཡ་དེ་འདྲ་ཅིག་ཡོང་གི་འདུག་སྐུ་ངོ་ཏཱ་ར་གིས་ཕྱོགས་སྒྲིག་གནང་བཞག་པ་འདི་ནང་ལོགས་ལ་ཨ་ནི་བཀའ་སློབ་གང་ཚང་ཅིག་མཇལ་མི་འདུག་ད་གང་ལྟར་ཌལ་ཧོ་སི་འདི་ང་ཚོ་ལོ་རྒྱུས་ལྡན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་འདི་ན་ཁྱེད་རང་ཚོ་འདི་ན་གསལ་བ་ནང་བཞིན་བྱས་ནས་ད་བཟོ་གྲྭ་ཟེར་དགོས་རེད། བཟོ་གཞིས་ཀྱི་ངོ་བོ་ཐོག་ནས་ཨ་ནི་དེ་ལ་ད་ཁྱེད་རང་ཚོ་ད་འདིར་ལྷག་བསྡད་པ་དེ་གས་འདི་ནང་ནས་སྐུ་བགྲེས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ངས་ཁ་སང་སྔས་མ་དེ་ཞུ་བསྡད་ཀྱི་ཡོད། ས་གནས་ག་པར་བཅར་བ་ཡིན་ནའི་ང་ཚོ་བོད་ནས་ཚུར་ཡོང་པའི་སྐབས་དེ་ང་བོད་ལ་སྐྱེས་སྐྱོ་དེ་འདྲ་མ་རེད་དེ། ཡིན་ནའི་ཁམས་ཨ་མདོ་དབུས་གཙང་རྒན་གྲས་མང་པོ་ཞེ་པོ་ཅིག་ལ་ཡང་སྔས་མ་ལོ་རྒྱུས་ཉམས་ཞིབ་པ་ཚོ་གིས་བཅར་འདྲི་བྱས་བཞག་པ་དེ་འདྲ་ཡོད་རེད། བོད་ཀྱི་ལོ་རྒྱུས་སྒང་ལ་ཡང་ཉམས་ཞིབ་བྱེད་མཁན་ཁོང་ཚོས་ཀྱི་བཅར་འདྲི་བྱས་བཞག་པ་ཚོ་དེང་སང་སྒྲ་གི་ཐོག་ནས་ཉན་ཡ་ཡོད་རེད། ཁྱེད་རང་ཚོ་དཔེ་མཛོད་ནས་གསན་གྱི་ཡིན་ན་གསན་ཡ་ཡོད་རེད། ཨ་ནི་Library of Congress ལ་ཨ་མི་རི་ཀའི་གྲོས་ཚོགས་དཔེ་མཛོད་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་མི་རི་ཀའི་ཞིབ་འཇུག་པ་ཚོ་སྔས་མ་1960་རེ་གྲངས་ནང་ལོགས་ལ་གཞིས་ཆགས་ཁག་ལ་ཡོང་ནས་རྒན་གྲས་མང་པོ་ཅིག་ལ་བཅར་འདྲི་ཞུས་བཞག་པ་ཚོ་ལ་ཉན་ཡོང་དུས། ད་བོད་ནས་ཚུར་ཡོང་མཁན་ཚོ་དགོན་པའི་ནང་ལ་ཡང་དཔེ་ཆ་ལྟ་མྱོང་ཡ་དང་། ད་བོད་གཞུང་གི་ཞབས་ཕྱི་ལ་འགྲོ་དགོས་ཀྱི་ཡོད་ན། གཞུང་ཞབས་ནང་འགྲོ་དགོས་ཀྱི་ཡོད་ན། ད་སློབ་སྦྱོང་འདྲ་བོ་རག་ཡ་དང་། ཨ་ནི་ཚོང་པ་འདྲ་བོ་ཡིན་ན་ད་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པའི་སོང་ཙང་། ཨ་ནི་སྤུ་གུ་ཚོ་སློབ་སྦྱོང་སྤྲད་ཡ་འདྲ་བོ་ཅིག་ཡོང་གི་ཡོད་རེད་མ་གཏོགས་ཅིག་མི་མང་བྱིངས་ལ་ད་སློབ་སྦྱོང་ཞིག་ཡོད་མ་རེད། ཁྱེད་རང་ཚོ་དེ་སྐུ་བགྲེས་པ་ཚོ་སྔས་མ་ཕེབས་མཁན་ཚོ་སློབ་སྦྱོང་ཡོད་མ་རེད། ང་ཚོའི་བོད་ཡིག་དེ་བོད་པའི་ཡི་གེ་གཟུགས་དེ་རྒྱ་གར་གྱི་དེ་བ་ན་ག་རི་ནས་བྱུང་བ་རེད་དེ། སྐད་ཆ་བཤད་སྟངས་མ་འདྲ་ཡོད་མི་སོང་ཙང་ང་ཚོ་ཨ་ནི་རྒྱ་གར་གྱི་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ལག་ཤེས་ཟེར་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་ཚང་མ་ལོག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དད་པ་དམ་ཚིག་གཡོ་བ་མེད་པ་བྱས། ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་དུ་ད་སྔ་མོ་བོད་དང་མ་འདྲ་བའི་ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་ཀྱི་མཐུན་འབྲེལ་ཟབ་མོ་དེ་འདྲའི་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ང་ཚོའི་སྤྱི་ཚོགས་དེ་ཧྲ་ཏག་ཏག་འདུག་བཞིན་ཆགས་བསྡད་ཡོད་རེད། ང་ཚོའི་མི་རབས་སོ་ལྔའི་དེ་རྒན་པ་ཚོ་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒན་པ་ཚོ་ལ་ག་དུས་ཡིན་ནའི་བཀའ་དྲིན་ཆེ་ཞེས་ནས་དེ་ཞུ་གི་ཡོད། ད་ང་ཚོའི་ལས་འགན་དེ་ད་ལྟ་ང་ཚོའི་མི་རབས་དེ་སྒང་ལ་བབས་བསྡད་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་དཔུང་འདེགས་ཞུ་ཡ་དང་། ལྷག་པར་དུ་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཆ་ང་ཆུང་ངུ་དེ་འདྲའི་ཡོད་བསྡད་པ་དེ་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མ་དགོས་པ་ཅིག་བྱས་བྱས་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་དང་། ཨ་ནི་འཇིག་རྟེན་འདི་ཟེར་ན་རེད། འཛམ་བུ་གླིང་འདིའི་གི་འགྲོ་བའི་གི་བདེ་དོན་ལ་ཡ་ད་དུས་ཚོད་ད་ལྟ་སྐུ་ཚེ་ད་རིང་པོ་བཞུགས་ཀྱི་ཡིན་ཟེར་ནས་ཐུགས་བསྐྱེད་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་པོ་བཞུགས་ཀྱི་ཡིན་ཟེར་ནས་གསུངས་པ་ནང་བཞིན་བྱས་ནས་བཞུགས་ཡ་ལ་ང་རང་ཚོ་མི་མང་གི་ངོས་ནས་བླ་སློབ་ཀྱི་དམ་ཚིག་དེ་ཡག་པོ་བྱས་ནས་སྲུང་དགོས་ཀྱི་ཡོད་རེད། བླ་སློབ་ཀྱི་དམ་ཚིག་སྲུང་བ་ལ་བརྟན་བཞུགས་བསྐྱར་བ་དེ་ཚོ་གཅིག་པོ་ཕན་གྱི་ཡོད་མ་རེད། གཙོ་བོ་དེ་བླ་སློབ་ཀྱི་དམ་ཚིག་ཞུ་དུས་ཙམ་པ་བླ་མས་ཀྱི་བཀའ་སློབ་གནང་བཞག་པ་དེ་གས་དེ་ཨ་ནི་ནང་དོན་དེ་གས་རྟོགས་པ་བྱས་བྱས། དེ་རྟོགས་པ་ཙམ་དུ་མ་ཡིན་པའི་གི་ཨ་ནི་ཉམས་ལེན་སྒང་ལ་ཡར་འགྲོ་ཐུབ་པ་ཡིན་ན། ད་བླ་མ་ཐུགས་དགྱེས་ཀྱི་མཆོད་པའི་གི་སྤྲིན་བཟོ་འདྲ་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚང་མ་ལ་ངོས་ནས་ང་ཚོ་དེ་འགན་འཁུར་མཁན་ད་ལྟ་འགན་བསྐུར་བཞག་པའི་གི་མི་སྣ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། ང་གཅིག་པོ་ཞུ་གི་མེད། ང་ཚོ་རྡ་རམ་ས་ལ་ཡོད་མཁན་ཚང་མ་ལ་རེད། ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། འདི་ག་དུས་ཡིན་པ་ཡིན་ནའི་སྙིང་ལ་བཅངས་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་བབས་ས་གཅིག་ལ་བབས་ཐུབ་ཀྱི་རེད་བསམ་པ་ཅིག་རེ་བ་ཅིག་སྒང་ནས་ད་ང་ཚོ་ཧུར་ཐག་འབད་ཐག་བྱས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེ་ད་ལྟ་དེ་རྒྱུད་སྟོད་ལ་ཡ་རྒྱུད་སྟོད་ལས་ཤག་ཟེར་དུས་ཙམ་པ་སྔས་མ་དེ་བ་ཌལ་ཧོ་སི་ཐེངས་མ་ཁ་ཤས་ཤིག་སླེབས་མྱོང་རེད་དེ། འདི་སྒང་དེ་བ་ཞེ་དྲག་འགྲོ་མི་འདུག་ཁྱེད་རང་ཚོ་ད་ལྟ་བང་ག་ལོར་རེད་ག་རེ། ཀོ་ཁྲི། ཀོ་ཁྲི་མང་པོ་ཞེ་པོ་ཅིག་འདུག་ཨ། ཀོ་ཁྲི་འདི་ག་འདི་ཡག་པོ་ཕྱིན་མཇལ་མི་འདུག་ཨ། ཁ་སང་འདི་རྒྱུད་སྟོད་ཀྱི་དགོན་པ་དང་པོ་ཆགས་ས་ད་ད་ལྟ་དེ་གཞིས་ཆགས་ཀྱི་ལྷ་ཁང་བཟོ་འདྲ་བརྩི་དགོས་རེད་བ། ད་དེ་འདྲ་ཅིག་དགོས་ངེས། ཨ་ནི་དགེ་འདུན་པ་དེ་རྡ་རམ་ཌལ་ཧོ་སི་རྙིང་ཤོས་བྱས། ད་རྡ་རམ་ས་ལ་གཡུང་ཌལ་ཧོ་སི་གཡུང་ནི་ཕེབས་ཡ་རེད་མི་འདུག་ད་དགེ་བཤེས་ལགས། དགེ་བཤེས་ལགས་དེ་ཞུ་ཡ་རེད་ཤག་ད་ཁོང་ཚོ་གཞན་པ་ཚོ་སྐོར་ར་སྐྱོན་གི་སྐྱོན་གི་ཕེབས་ཀྱི་རེད་བ། འདུག་བྱས་ནས་ཨ་ནི་ཕ་གིར་འདུག་བྱས་ནས་ད་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཨ་ནི་མཇལ་ཁ་ཞུ་ཡ་གོ་སྐབས་བྱུང་སོང་། ཨ་ནི་ཀོ་ཁྲི་ཀོ་ཁྲི་ཚོ་གནས་སྟངས་ཚོ་ཅིག་བལྟས་པ་རེད། ད་མི་ཚང་རེ་རེ་རེ་ནང་ལ་ད་འཛུལ་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་ཚོའི་གི་ངས་མདང་དགོང་བརྙན་སྐོར་ནས་ལབ་བསྡད་པ་ཡིན། ད་ཁྱེད་རང་ཚོ་སུ་ཊར་འཚོང་ཡ་གི་དུས་ཡུན་དེ་རིང་ག་ལ་ནི་བཟོ་གྲྭ་ནང་ལོགས་ན་ནི་མི་13་མ་གཏོགས་ཅིག་ལྷག་ཡོད་ས་མ་རེད། ཨ་ནི་ཕ་གིའི་གཞིས་ཆགས་ད་བཟོ་གྲྭ་དང་གཞིས་ཆགས་ཟེར་ད་ནི་མིང་གཉིས་མ་འདྲ་འདྲ་ཞིག་བཏགས་ག་བྱས། གཞིས་ཆགས་ལ་ནི་མི་གཅིག་མ་གཏོགས་ལྷག་གི་ཡོད་མ་རེད་ཟེར། པཱ་ལགས་དེ་བ་ཅིག་ཕེབས་བསྡད་ཡོད་ཀྱི་རེད་ད། པཱ་ལགས་ཚེ་རིང་ཁང་དང་སྐལ་བཟང་ཁང་གཉིས་ཁང་པ་སྲུང་མཁན་བཟོ་འདྲ་ཅིག་ཆགས་བསྡད་ཡ་འདྲ་བོ་ཅིག་རེད་འདུག་བ། དེ་བྱེད་དུས་ཙམ་པ་ལ་ད་ཁྱེད་རང་ཚང་མ་ལོ་ག་ད་ཟླ་བ་བཞི་ལྔ་རིང་ག་ཨ་ནི་དགུན་ཚོང་ལ་ཕེབས་ཀྱི་ཡོད་རེད། ཨ་ནི་བཟོ་གྲྭའི་ལས་ཀ་དེ་ནི་ད་ཁ་སང་ང་ཚོ་མཐོང་བ་ནང་བཞིན་རེད། གདན་འཐག་མཁན་བཞི་ཡོད་གསུང་གི་འདུག་བཞི་ནང་ལོགས་ནས་གསུམ་མདང་དགོང་འདུག་ཁོ་ཚོ་གདན་འཐག་བཞུགས་ཤག་ཁོ་ཚོ་ལ་ག་ཚོད་འཐག་གི་ཡོད་ཟེར་ལབ་པ་ཡིན། ཨ་ནི་ཨིན་ཇི་18། ཨིན་ཇི་18་དང་ཨིན་ཇི་18་བྱེད་རྒྱུ་དེ་བདུན་ཕྲག་གཅིག་འགོར་གི་འདུག་ཟེར། ད་འདི་ལ་དུས་སི་ཀོ་ཝེར་ཕིཊ་2་དང་སྤོ་གཅིག་མ་གཏོགས་འཐག་ཐུབ་ཀྱི་ཡོད་མ་རེད། ཨ་ནི་སི་ཀོ་ཝེར་ཕིཊ་1་ལ་གླ་ཆ་ག་ཚོད་རེད་ལབ་ཡིན། སྒོར་མོ་160་རེད། 160་རེད་ཟེར། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་220་ག་རེ་ཟེར། 320། 350་ཙམ་མ་གཏོགས་རག་གི་མི་འདུག་བ། ཨ་ནི་འདི་བདུན་ཕྲག་བཞི་ལ་བརྩིས་པ་ཡིན་ན་ཨ་ནི་སྒོར་མོ་1400་ཙམ་མ་གཏོགས་མི་འདུག་བ། གདན་འཐག་མཁན་ཚོ་ལས། རེད་བ། ཨོ་དེ་དེ་ད་དེ་ཕར་ཕྱོགས་དེ་རེད་བ། དེ་རྒྱབ་ལོགས་དེ། འདིའི་སྒང་དེ་ལྷ་བྲིས་གཉིས་ཡོད་རེད་ཟེར། གཅིག་རྒན་ལགས་རེད། གཅིག་དགེ་ཕྲུག་རེད་ཟེར། གཉིས་ཀ་ད་ལྟ་ལོ་གཅིག་དགོངས་པ་ཞུས་བསྡད་ཡོད་རེད་ཟེར་གྱི་འདུག་དེ་ག་འདྲ་འདྲ་བྱེད་ན་བསམ། ད་ལྷ་བྲིས་སྦྱང་དགོས་ཀྱི་ཡོད་ན་སྦྱང་ས་ཁེངས་བསྡད་ཡོད་རེད། ནོར་བུ་གླིང་ག་ཡོད་རེད། སློབ་མ་འཛུལ་མཁན་མ་རག་དཀའ་ངལ་རེད་མ་གཏོགས་གཅིག་གིས་དེ་ཌལ་ཧོ་སི་ལ་ཡ་ཁྱེད་རང་ཚོ་མི་གཉིས་ཀྱི་དོན་དག་ལ་ཡང་ལས་ཁུངས་གཅིག་ཟིན། རེད་བ། དེ་ཚོ་ལྟ་རྟོག་བྱེད་ཡ་ད་རྩིས་ཉར་ཡ་ད་ཚང་མ་བྱེད་ཡ་ཚོ་ག་འདྲ་འདྲ་ཞིག་ཡིན་ན་བསམ་བསམ་འདྲ་ཞིག་དེ་ནས་དར་ལྕོག་པར་རྒྱག་ཡ་ཞིག་འདུག་དར་ལྕོག་པར་རྒྱག་ཡ་དེ་མི་གཉིས་ཡོད་རེད་ཟེར། མི་གཉིས་ནང་ནས་གཅིག་ཡང་ལོ་གཅིག་དགོངས་པ་ཞུས་རེད་ཟེར། གཅིག་དེ་ད་ལྟ་ཨ་ཅག་ལགས་ཞིག་འདུག་ཨ་ཅག་ལགས་སྙིང་རྗེ་ཡང་སྐུ་གཟུགས་ཏོག་ཙམ་ཞིག་ད་ལྟ་ཕྲན་བུ་དཀའ་ངལ་ཡོད་ས་རེད། དེ་ཡིན་དུས་ཚེམ་བུ་རྒྱག་ཡ་དེ་ཁོ་རང་སྐྱོན་གྱི་ཡོད་གསུང་གི་འདུག་ཨ་ནི་པར་རྒྱག་ཡ་དེ་མི་ལག་སྒྲིག་བྱས་ཡོད་ཟེར། ད་སྡེ་ཚན་དེ་འདྲའི་འདྲ་པོ་ཞིག་རེད་འདུག་ངས་ཆད་པ་འདྲ་པོ་གང་བྱུང་ཟེར། མཉམ་ལས་ག་ས་བཟོ་གྲྭའི་ངོས་ནས། ཨ་ནི་ཨོ་ཡག་ཤོས་ཁྱད་ཆོས་ཡག་ཤོས་ཕི་ནས་ཡོང་བ་ཚོང་ཁང་ཁག་དེ་ག་དེ། ཁྱེད་རང་ཚོ་ཚོང་ཁང་26་མ་གཏོགས་མི་འདུག་བ། ད་བོད་པའི་བདག་པོ་རྒྱག་ཡ་ཚོ། རེད་བ། ཚོང་ཁང་26་བྱས། ཨ་ནི་སྔས་མ་ནི་ག་ལ་གང་འཚམ་ཅིག་ཡོད་ས་རེད། ཨ་ནི་དེ་གའི་དེ་ནི་ཕར་ཞུ་ཚུར་ཞུ། ཨ་ནི་དེ་ག་ན་བོད་པའི་བོད་པ་ལ་ནི་ཞུ་རོགས་བྱེད་ཀྱི་མི་འདུག་ཟེར། ག་ས་གོང་ཞེ་དྲག་རག་གི་མི་འདུག་ཟེར་ལབ། ཨ་ནི་རྒྱ་གར་མང་ང་མང་ང་ཞུ་བྱས། ད་མི་གི་ནང་ལོགས་ལ་ཐོག་མ་བོད་པ་མང་ང་བྱས། རྒྱ་གར་ཉུང་ང་ཡོད་རྒྱུ་དེ་ད་དེང་སང་བོད་པ་ཉུང་ང་བྱས། ཁྱིམ་ཚང་26་བྱས། ཨ་ནི་ད་རྒྱ་གར་མང་ང་ཡུལ་མི་མང་ང་ཆགས་བསྡད་ཡོད་རེད་བ། ད་འདི་ད་ཁྱད་པར་གང་ཡང་མི་འདུག་ཁོ་ཡུལ་མི་མང་ང་ཆགས་ནའི་རེད། ག་རེ་ཆགས་པ་ཡིན་ནའི་ཚགས་ཚུད་པོ་ཅིག་ཡོད་རོགས་བྱས་པ་ཡིན་ན་འགྲིག་གི་ཡོད་རེད། ད་ད་ལོ་སྟབས་མ་ལེགས་པ་ཅིག་ལ་པཱལ་གམ་གྱི་གནས་ཚུལ་དེ་བྱུང་བ་རེད། པ་ཀི་སི་ཐན་དང་རྒྱ་གར་གྱི་གནས་ཚུལ་དེ་བྱུང་བའི་རྐྱེན་བྱས་ནས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ད་འདི་ཁྱེད་རང་ཚོ་གཅིག་པོ་ས་ཁུལ་རེད་མི་འདུག་ག་བ་ག་ས་ལ་རེད་ཤག་ལ་དྭགས་ནས་བྱས་ནས་ག་བ་ག་ས་ལ་ཡ་ཚོང་ལ་གནོད་ཞེ་དྲག་བསྐྱལ་ཤག་སྤྱི་ཟླ་ལྔ་པ་དྲུག་པ་ད་ཁྱེད་རང་ཚོ་ཚོང་རྒྱག་ཡས་ཀྱི་དེ་ལ་ཚོང་རྒྱག་ཡས་ཀྱི་དུས་ཚོད་བཟང་ཤོས་འདྲ་པོ་ཅིག་རེད་འདུག་བ། དེ་དུས་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་ཡོང་གི་ཡོད་རེད། ད་ཡིན་ནའི་ད་ལོ་འདི་བྱུང་མི་འདུག་ད་སུ་ཊར་ཚོང་འདི་ཡག་པོ་ཞིག་བྱུང་རོགས་བྱེད་ན་བསམ་ནས། ཁྱེད་རང་ཚོ་དེ་རྒན་ལགས་ཁོང་ཚོ་ལ་ཞབས་བརྟན་ཏོག་ཤུགས་ཆེ་བྱེད་རོགས་བྱེད། འོ་འདུག་བྱས་ནས་གནས་སྟངས་འདུག་ཟེར་ཤག་ཡི་གེ་ཁུལ་དེ་ད་སྤྱི་བཏང་གི་ད་ལྟ་ག་རེ་ཟ། ཀོ་ཁྲི་དེ་གའི་དེ་ད་ལྟ་གནས་སྟངས་ཡག་ཐག་ཆོད་འགྲོ་བཞིན་འདུག་ད་ཁྱེད་རང་ཚོ་ད་ལྟ་ཞེ་པོ་ཅིག་བཟོ་དགོས་ཡ་མི་འདུག་ཡིན་ནའི་ད་ལྟ་དེ་ལས་གཞི་ནང་ལོགས་ལ་རྩིས་བཏང་ཡག་འབུམ་དྲུག་ཞིག་ད་ལོ་ཁྱེད་རང་ཚོ་བཟོ་གྲྭའི་མ་དངུལ་ནས་འདུག་བཏང་ཡག་བང་ཞིག་བསྒྲིགས་ཤག་དེ་ཚོ་ཡག་པོ་རེད། ད་རྩིས་བཏང་ཡག་གཅིག་པོ་མེན་པ་བྱས། དེ་བ་སྐྱོན་འདྲ་ཤོར་བསྡད་ཡོད་ན། ཨི་ཁུང་འདྲ་བུད་བསྡད་ཡོད་ན་དང་པོ་ཨི་ཁུང་ཚོ་ཡར་བཀག་རེད་བ། ཆུང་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 ཚོ་ཚང་མ་རྩིས་མ་བཏང་སྔོན་ནས། ཨ་ནི་ག་རེ་གཞན་པ་རྩིས་ག་རེ་བཏང་དགོས་ཀྱི་འདུག་འདུག་བྱས་རྩིས་རྙིང་པ་ཐེངས་མ་མང་པོ་བཏང་ཚར་རྒྱུ་ཚོ་ཡིན་ན་རྩིས་རྙིང་པ་ཚོ་ཆ་ཚང་ཅིག་མར་བཤུས་ནས། ད་རིང་འགྲོ་སོང་གཅིག་བཏང་པའི་ཞོར་ལ་ཡ་ཨ་ནི་ཁང་པ་ཁ་ཤས་རྩིས་ལོག་ཡོང་དུས་ཙམ་པ་ཨ་ནི་ཚོན་ཁྲ་གཉིས་གསུམ་དེ་ནས་མཐོང་ཡོང་གི་འདུག་བ། ཁོ་རྙིང་པ་ཚོ་ཡག་པོ་མ་བཤུས་བྱས་བྱས། དེ་ཚོ་ཡག་པོ་བྱས་པ་ཡིན་ན་ཁང་པ་བདག་པོ་ཡག་པོ་རྒྱག་ན་ཁང་པ་འོད་ཏིང་ཏིང་བསྡད་ཐུབ་ཀྱི་རེད། དེ་ངས་ལབ་གི་ཡོད། ང་སྦེ་ལ་ཀུ་པེ་སྐྱེས་སྐྱོར་རེད། ང་ཚོ་སྦེ་ལ་ཀུ་པེ་གཞིས་ཆགས་འདམ་བག་ཁང་པ་རྒྱབ་སྐྱོར་རེད་བ། དང་པོ་རེད་བ། སྨྱུག་མ་ཕར་ཚུར་བླུགས། དེ་པར་འདམ་བག་བླུགས་བྱས་ནས་ཕྱི་ལོགས་ནས་འདམ་བག་ཡར་རྒྱབ་བྱས་ཏེ། འདམ་བག་ཁང་པ་ཡིན་པ་ཡིན་ནའི་ཁོ་བཟོ་བཅོས་རྒྱག་གི་རྒྱག་གི་འགྲོ་ན་ལོ་རྟག་པར་ཞིག་འདང་གི་འདུག་བ། ལོ་30་40་འདང་གི་འདུག་བ། ད་དེང་སང་ང་ཚོ་ཁང་པ་ཚོ་འདི་སྔས་མ་ཁང་པ་ཚོ་བཟོ་ལྟ་ག་རེ་ཟེར་དགོས་རེད། གྱང་ཚོ་ཡག་ཐག་ཆོད་ཡོད་རེད། དངོས་གནས་བྱས་ན་བདག་པོ་ཡག་པོ་རྒྱག་རོགས་བྱས་ན། རེད་བ། ཨ་ནི་ད་ལྟ་རྒྱབ་བཞག་པ་ཚོ་ཡིན་ནའི་ཁང་པ་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་མ་གཏོགས། ཨ་ནི་ཁང་པ་མང་པོ་གསར་པ་རྒྱབ་རོགས་བྱེད། གསར་པ་རྒྱབ་རོགས་བྱེད་ལབ་པ་ཡིན་ན། ད་རོགས་ཚོགས་ཁག་ལ་འགྲེལ་བཤད་རྒྱག་ཡ་ཁག་པོ་འདུག་བ། མི་ཉུང་རུ་འགྲོ་གི་འདུག་ཡང་ཁང་པ་མང་དུ་རྒྱག་དགོས་འདུག་ཟེར་ན། རྒྱུ་མཚན་འགྲོ་ས་དེ་ཞེ་དྲག་མི་འདུག་བ། འོ་འདུག་བྱས་ནི་རེད། དེ་ནས་ཚེ་རིང་ཁང་དང་། སྐལ་བཟང་ཁང་། ད་འགྲེལ་བཤད་གཅིག་པ་གཅིག་རྐྱང་རེད། མི་གསུམ་གྱི་ཁང་པ། མི་ལྔ་ཁང་པ། ད་མི་གསུམ་བསྡད་ས་ལས་མི་གཉིས་ཤོང་ཡ་འདྲ་བོ་ཞིག་ད། མི་ལྔ་ལྔ་ཁང་ལས་པ་ལང་གསུམ་ཨུ་ཚུགས་བརྒྱབ་ནས་བཅུག་པ་ཡིན་ན་ད་མི་གསུམ་ཤོང་ཡ་བཟོ་འདྲ་ཞིག་མ་གཏོགས་ཡོད་མ་རེད་པ། ཨ་ནི་གསང་སྤྱོད་དང་ཁྲུས་ཁང་ཆེ་ཆུང་ཁྱད་པར་ཞིག་ཡོད་རེད། ད་འདི་སྔས་མ་ནས་ང་ཚོ་མཐོང་བསྡད་པ་རེད། ཨ་ནི་ཁང་པ་དང་པོ་རྒྱབ་དུས་ནས་ཕྱིན་ནས་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ཁང་པ་ཆེ་ཆུང་ག་ག་ཆགས་ཀྱི་ཡོད་མེད། ཁ་སང་དེའི་ས་གནས་འཐུས་ཚོགས་ཚོགས་གཙོས་འགྲེལ་བཤད་བརྒྱབ་པའི་སྐབས་དེ། ཨ་ནི་དེ་དུས་ཙམ་པ་ནང་སྲིད་ལས་ཁུངས་ཀྱི་དཔལ་འབྱོར་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཁྱེད་རང་ཚོས་མཉམ་དུ་དཀའ་ལས་བརྒྱབ་བྱས་ཁང་པ་རྒྱབ་རོགས་བྱས་པ་རེད་ཟེར་གྱི་འདུག་བ། དེ་ཡིན་དུས་ཙམ་པ་ཁང་པ་ཆེ་ཆུང་ག་ག་ཡོད་མེད་དང་ནར་ས་ཡོད་དང་མེད་ཚང་མ་ཤེས་ཀྱི་ཡོད་རེད་བ། ད་ཡིན་ནའི་ཁ་སང་མི་ཚང་སུ་ཡིན་མེད་མི་ཤེས། འོ་དེ་ལ་ཡ་ཚེ་རིང་ཁང་རེད་པས། དེའི་སྒང་དེ་ཡང་ཐོག་རྩ་དེ་ནས་ཕར་ཏོག་ཙམ་ནར་བཞག་འདུག་བ། ད་དེ་ཚོ་གཟབ་གཟབ་བྱས་ན་མ་གཏོགས་ཅིག་གི་སྤྱི་བཏང་ད་མི་ནང་མི་མང་རུ་ཕྱིན། བསྡད་ས་མེད་བྱས་དཀའ་ངལ་འཕྲད་བྱས་བྱེད་ཀྱི་ཡོད་ཀྱི་རེད་དེ། ཁང་པའི་རྨང་གཞི་ཡག་པོ་མ་བཏང་ན། ཁང་པའི་ཕའུན་ཌེ་ཤན་ཡག་པོ་མ་བཏང་སྒང་ལ་ཡ་ཚང་མ་ལོག་གཅིག་གིས་རྒྱབ་ཀྱི་འདུག་གཉིས་ཀྱིས་རྒྱབ་ཀྱི་འདུག་གསུམ་གྱིས་རྒྱབ་ཀྱི་འདུག་ལ་སྒང་ལ་ལྗིད་ཁོག་ལྗིད་པོ་ཞེ་པོ་ཆགས་བྱས་ཁང་པ་གང་ཚང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་ད། མི་ཚང་ཁ་ཤས་ཅིག་གི་དོན་དག་ལ། འདི་ལས་ད་ཁ་སང་ང་ཚོ་སྨན་རྩིས་ཁང་དེ་ལྟ་སྐོར་ཕྱིན་པ་རེད། སྨན་རྩིས་ཁང་རྒྱབ་ལོགས་ལ་བཟོ་གྲྭའི་ས་ཆ་འདུག་ད་ལྟ་ལས་ཁུངས་རྒྱབ་ལོགས་ལ་ཡོད་རེད། འདི་མདུན་དེ་ལ་པར་ཀིང་བྱེད་ས་ས་ཆ་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ཁ་སང་ངས་ལམ་སྟོན་ཞུ་ཡས་དེ་ཁྱེད་རང་ཚོ་ད་ལྟ་བཟོ་གྲྭ་ལ་དངུལ་ཏོག་ཙམ་འདུག་ད་དངུལ་གྲངས་ཀ་དེ་ངས་ད་ལྟ་དེ་ཡོངས་གྲགས་བྱས་ལབ་མ་དགོས་བྱས། དངུལ་ཏོག་ཙམ་འདུག་དངུལ་དེ་ཁྱེད་རང་ཚོ་བསགས་ནས་བཞག་ཡས་མ་རེད། དེ་དགོན་པའི་གི་ཕྱག་མཛོད་ལ་ཁོང་ཚོ་དཀའ་ལས་ཞེ་པོ་རྒྱག་དགོས་རེད། ཁོང་ཚོ་དགོན་པ་རེ་རེ་དགེ་འདུན་པ་5000་6000་གི་ཞལ་ལག་བཀྱག་ཡས་དང་ཚང་མ་ཐབས་ཤེས་བྱས་དགོས་རེད་བ། ད་ཁྱོད་ཚོ་དེ་ཕྱག་མཛོད་འདྲ་བོ་རེད་དེ། ཡིན་ནའི་དངུལ་བསགས་ཡ་གཅིག་པོ་མ་རེད། དངུལ་བསགས་པ་དེ་མི་མང་ལ་བེད་སྤྱོད་བཏང་དགོས་རེད་མ་གཏོགས་ཅིག་གི། ད་ད་ལྟ་དགུང་ལོ་བགྲེས་པ་ཚོ་དེ་བཞུགས་དུས་ཙམ་པ་ལ་ཁང་པ་ཏོག་ཙམ་ཡག་ཞིག་ཡོད་རོགས་བྱས་ན་ལྷོད་ལྷོད་ཕྱིན་བསྡད་ཡ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འཆར་གཞི་ལྡན་པའི་ཐོག་ནས་ཅང་དེ་ས་ཆ་རེ་རེ་རེ་ལ་ཁང་པ་རེ་རེ་མ་ཡིན་པ་བྱས་བྱས་ད་ཁང་པ་ཐོག་བརྩེགས་ཁ་ཤས་རྒྱག་དགོས་ཀྱི། དེ་ནས་ལོ་དང་ལོ་འདུག་སེ་བང་བསྒྲིགས་ནས། ཨ་ནི་ཚོང་ཟེར་མཁན་དེ་གྱོང་རག་ཡག་གི་ཆེད་དུ་ཚོང་རྒྱག་གི་ཡོད་མ་རེད་བ། ཚོང་ཟེར་མཁན་དེ་ཁེ་བཟང་རག་ཡག་གི་ཆེད་དུ་ཁོ་རྒྱག་གི་ཡོད་དུས། ད་འདི་འགན་འཛིན་ལྷན་ཚོགས་དང་དེ་གའི་ད་ལྟ་ས་གནས་འགོ་འཛིན་རེད། ཨ་ནི་ས་གནས་འཐུས་ཚོགས་མཉམ་དུ་འཛོམས་བྱས། དེ་ཡག་པོ་ཕྱིན་ཐག་ཆོད་ན། མ་འོངས་པ་གོམ་པ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་བྱོས་རེད་བ། ད་མི་ལ་ལས་ཀ་སྤྲད་ཡག་གི་ཆེད་དུ་ཡིན་པ་ཡིན་ན་ལས་ཀ་སྤྲད་ཡག་རེད། ཨ་ནི་ཡང་དེ་བ་གོ་སྟོན་གྱི་ཅིག་བོ་ནས་ཡིན་ལབ་ནས་དངུལ་སྤྲད་པ་ཡིན་ན་ཁྱོད་ཚོ་ལ་སྒོར་མོ་3000་5000་ཟེར་སྤྲད་ནས་སྒོར་མོ་3000་5000་དེང་སང་པོ་ཀེཊ་མ་ནི་བརྩི་གི་མ་རེད་བ། རིན་ཐང་ཆེན་པོ་གང་ཡང་མ་རེད་བ། ཁྱེད་རང་ཚོ་ར་ཚོང་བསྡད་མཁན་ཚོ་ཡིན་ན་ལོ་གཅིག་ལ་འབུམ་ཁ་ཤས་ཅིག་ད་བཟོ་ཐུབ་མཁན་ཚོ་ཡིན་ན་སྒོར་མོ་3000་5000་འདི་ལས་སྤྱི་པའི་གི་ཁང་པ་ཡོད་བསྡད་པ་ཚང་མ་ལོ་ཡག་པོ་བྱས་ནས་བདག་པོ་བརྒྱབ། མི་ཚོ་བསྡད་ས་ཚོའི་ཧྲ་ཏག་ཏག་བཟོས། འཆར་གཞི་ལྡན་པའི་ཐོག་ནས་བང་བསྒྲིགས་བྱས་ག་འདྲས་བཟོ་དགོས་ཀྱི་འདུག་ད་རིང་ནས་མར་བརྩིས་པའི་ལོ་ཁ་ཤས་ཤིག་རིང་ག་ལ་ཡ་འཆར་གཞི་བཟོས་ན། ཨ་ནི་ཁྱེད་རང་ཚོས་ཀྱི་མ་དངུལ་ནས་ག་ཚོད་འགྲོ་སོང་བཏང་དགོས་ཀྱི་འདུག་ཨ་ནི་ནང་སྲིད་ལས་ཁུངས་རོགས་པ་ག་ཚོད་བྱེད་དགོས་ཀྱི་འདུག་ཚང་མ་ལོ་ཧ་རུ་བ་རུ་བྱས་ནས་འདུག་བྱས་པ་ཡིན་ན། ཨ་ནི་ད་ལ་འོ་སི་དེ་ང་ཚོ་ཚགས་ཚུད་པོ་ཡོང་ཐུབ་ཀྱི་རེད། ད་འདིའི་གྲངས་ཀ་ནང་ལོགས་ལ་ཡ་2022-23་ལོ་ལ་ད་ལ་འོ་སི་གི་མི་གྲངས་དེ་257་ལབ་པ་རེད། ད་2024-25་ད་ལོ་གཉིས་ནང་ལོགས་ལ་ད་ལ་འོ་སི་གི་མི་གྲངས་དེ་336་ཆགས་པ་རེད། 336་ལ་དེ་36་སྒང་ལ་43་ཅིག་བསྡོམས་པ་ཡིན་ན་77། ལོ་གཉིས་ནང་ལོགས་ལ་མི་77་མང་རུ་ག་འདྲས་འགྲོ་གི་རེད། ད་ད་ལ་འོ་སི། ཨ་ནི་གྲངས་བཤེར་སྐབས་ལ་ཡང་མཉམ་ཞུགས་མ་བྱས་མཁན་དེ་འདྲ་བྱུང་ཡིན་གྱི་རེད་པ། གྲངས་ཀ་སྤྲད་ཀྱི་མེད་ཟེར་མཁན་དེ་ཚོ། ད་འདིའི་བསམ་བློ་ཡག་པོ་བཏང་ན་ད་ཆོ་ཅི་ཡོད་མ་རེད་ད། ཁ་སང་ཁྱེད་རང་ཚོའི་གྲངས་ཀ་ཏག་ཏག་སྤྲད་ནས་ང་སྤེན་པ་ཚེ་རིང་ལ་སྒེར་ལ་ཁེ་བཟང་སྣེ་གཅིག་ཡོད་མ་རེད། གཞུང་ག་འདྲས་ཅིག་ཡིན་ན་རྒྱལ་ཁབ་རང་བཙན་ཡོད་མཁན་ཅིག་ཡིན་པ་ཡིན་ནའི་མིའི་གྲངས་ཀ་དགོས་ཀྱི་འདུག་བ། རྒྱ་གར་ནང་ལོགས་ལ་ཡ་མི་ཀྲོར་ག་རེ་140་རེད་དེ་ཅིག་ཡོད་རེད་ཟེར་ལབ་ཡ་ཅིག་དགོས་ཀྱི་འདུག་བ་ད། 1.4་billion ལབ་ཅིག་དགོས་ཀྱི་འདུག་བ། ང་ཚོ་བོད་པ་ལས་ད་བོད་པའི་མིའི་གྲངས་ཀ་སྐད་ཆ་བཤད་དུས་ཙམ་པ་བོད་ནང་ལོགས་ལ་ག་ཚོད་ཡོད་རེད་ལབ་ན། ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ས་ཡ་6་རེད་ད། ཡར་གཅིག་འཕར་ཡ་ཡོད་མ་རེད། མར་གཅིག་ཆག་ཡ་ཡོད་མ་རེད། ད་འདི་ད་ཁག་མེད་པ་ཆགས་ཤག་ག་རེ་ཟེར་ན་བོད་ནང་ལོགས་ལ་ང་ཚོ་གྲངས་བཤེར་བྱས་ཡོད་མ་རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་འབུམ་གཅིག་དང་ཁྲི་གསུམ་བཞི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འོ་འདིའི་གྲངས་ཀ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད་ད། བྱས་ཙང་2022-23་ནས་ཡང་མི་འབོར་གྲངས་བཤེར་བྱས་པའི་སྐབས་ལ་257་བྱས། དེ་ནས་ད་2024-25་ལ་བྱས་པའི་སྐབས་དེ་ཨ་ནི་300། ལས་བསྡོམས་ནང་ལོགས་ལ་ཡ་336་བྱས་ནས་འདུག་ཟེར་དུས་དེའི་བར་ལ་ཁྱད་པར་ཞེ་པོ་ཕྱིན་སོང་ཨ། ད་ཁྱེད་རང་ཚོ་ས་གནས་ཆུང་ཆུང་གཅིག་ལས་ཁྱད་པར་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ས་གནས་ཚང་མ་བསྡོམས་ཡོད་ན་ནི་ཁྱད་པར་ག་ཚོད་འགྲོ་གི་རེད། ང་ཚོས་མི་ལ་ཕར་གྲངས་ཀ་བཤད་ཡས་དེ་ག་ཚོད་དངོས་ཡོད་བཤད་ཐུབ་ཀྱི་རེད། བཤད་ཐུབ་ཀྱི་མ་རེད། གཞུང་གཅིག་ལ་བདེ་སྡུག་ཞུ་དགོས་ཀྱི་ཡོད་ནའི་ཏག་ཏག་ཅིག་ཞུ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁ་སང་ཉེ་ཆར་མན་སྤར་དུ་ཕྱིན་པ་རེད་བ། མན་སྤར་ས་ཆའི་སྐོར་ལ་ད་ལྟའི་གི་ས་ཐོ་ལག་འཛིན་དཀའ་ངལ་ཡོད་རེད། ས་ཐོ་ལག་འཛིན་དཀའ་ངལ་ཡོད་དུས་ཙམ་པ་ད་ཁ་སང་གྲངས་ཐོ་ཁྱེར་ཤོག་ཙམ་པ་ཏག་ཏག་ཅིག་ལབ་ཡས་ཡོད་མ་རེད། རྒྱ་གར་གཞུང་གི་གྲངས་ཀ་ཁྱེར་ཤོག་ལབ་ཙམ་པ་སྤྲད་ཡས་ཤིག་དགོས་རེད་བ་ད། འདི་ལས་ང་ཚོས་སྐྱག་རྫུན་བཤད་དང་འགྲིག་མ་རེད་བ། གཅིག་ནས་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དངོས་ཡོད་ག་རེ་ཡིན་པ་དེ་ང་ཚོས་ཤེས་དགོས་ཀྱི་རེད། ད་དེའི་འོག་དེ་ནས་མར་གྲངས་ཀ་ཅིག་བསྡོམས་ཡོང་དུས་ད་ལྟ་163་དེ་ཌལ་ཧོ་སི་རང་ཏག་ཏག་གཏན་སྡོད་བྱེད་མཁན་བྱས། ད་དེ་མ་ཡིན་པའི་གི་ད་ལྟ་ཅིག་དབྱེ་བ་འདྲ་བོ་ཚོ་ཆ་བཞག་ཡོད་ཚོ་ཡར་བསྡོམས་དུས་ཙམ་པ་ལ་ནི་དེ་ག་སླེབས་མི་འདུག་བ། ད་200་ག་རེ། 336་སླེབས་ས་མ་རེད། 257་སླེབས་ཀྱི་ཡོད་མེད་གང་ཞིག་གྲངས་ཀ་དེ། རེད་བ། དེ་འདྲ་ཅིག་གི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་མ་འོངས་པ་ཡིན་ནའི་མི་ཉུང་དུ་འགྲོ་གི་རེད་མ་གཏོགས་ཅིག་གི་མི་མང་དུ་འགྲོ་ཡ་ཕལ་ཆེར་ཁག་པོ་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་སྤུ་གུ་གཉིས་རེད། སྤུ་གུ་གཉིས་ལ་ལྟ་རྟོག་བྱེད་མཁན་མི་གསུམ་རེད། ཁྱེད་རང་ཚོ་གི་ཁ་ལག་བཟོ་མཁན་གཅིག་བཞག་ནས་མི་བཞི་རེད། ད་སྤུ་གུ་གཉིས་ལ་ལྟ་རྟོག་བྱེད་མཁན། ཁོ་གཉིས་ད་ལྟ་ཁྱེད་རང་ཕེབས་ཡོད་པས། དེ། རྒན་ལགས་དེ་ཕེབས་འདུག་ཨ། རྒན་ལགས་ཁོ་གཉིས་གཉིས་དང་ཁོ་གཉིས་གཉིས་ཕ་མ་གཉིས་འདྲ་བོ་རེད་ཤག་བོད་སྐད་ལ་ཡ། མི་བཞི་གི་སྤུ་གུ་གཉིས་ལྟ་བསྡད་ཤག་ད་ངས་མདང་དགོང་གི་ལབ་པ་ཡིན། ཁྱེད་རང་ཚོ་ཌལ་ཧོ་སི་ལ་ཡ་སྤུ་གུ་ལོ་3་ནས་6་བར་བྱེད་མཁན་སྤུ་གུ་གཉིས་གཅིག་པོ་ཚད་ཀྱི་མ་རེད་བ། ཨ་ནི་ཕ་མ་གཞན་པ་ཚོ་སྤུ་གུ་ག་པར་བཏང་གི་ཡོད་རེད། ཡང་ད་མི་སྤུ་གུ་ཡོད་ན་ང་ཚོ་སློབ་གྲྭ་དེ་བསྐྱར་གསོ་བྱེད་ཐུབ་ཡ་ཡོད་རེད། སྤུ་གུ་མེད་ན་སློབ་གྲྭ་བསྐྱར་གསོ་བྱེད་ཐུབ་ཡ་མི་འདུག་བ། སྔ་མོ་ཡིན་ན་བོད་ནས་ཚུར་ཡོང་མཁན་མང་པོ་རེད། 2008་ཀྱི་སྔོན་ལ། ད་བོད་ནས་ཡོང་མཁན་འདི་ད་ཞེ་པོ་ཅིག་ཉུང་ཕྱིན་བསྡད་ཡོད་རེད། ད་ལོ་ཕྱི་ཟླ་4་པ་ནས་བྱས་པ་ཡིན་ན་མི་གཅིག་མ་གཏོགས་སླེབས་ཐུབ་མ་སོང་ཨ། ད་ལོ་ཕྱི་ཟླ་4་པ་ནས་ཕྱིན་ད་ལྟ་བར་དུ། དེ་བྱེད་དུས་སྔ་མོ་ཡིན་ན་ད་བོད་སློབ་སྦྱོང་བྱེད་གོ་སྐབས་མེད་དུས་ཚང་མ་མང་པོ་ཞེ་པོ་ཅིག་དེ་ནས་ཚུར་བཏང་ཡོང་བྱས། ཨ་ནི་བོད་ཕྲུག་ཁྱིམ་སྡེ་དང་དེ་ཚོ་ནང་བཙུགས་ནས། ཨ་ནི་སློབ་གྲྭ་མང་པོ་ཞེ་པོ་ཕྱེ་དགོས་བྱུང་བ་རེད། གསར་པ་མང་པོ་ཅིག་ཕྱེ་དགོས་བྱུང་བ་རེད། ད་འདི་ཉུང་འགྲོ་དུས་ཙམ་པ་ལ་ང་ཚོ་སློབ་གྲྭ་ཚང་མ་ལོག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་ལ་ཡང་སྔོན་མ་ཕྲུ་གུ་1200་ཡོད་ས་ལ་ད་600་མ་གཏོགས་ཡོད་མ་རེད། རེད་བ། དེ་ནས་ད་བཙན་བྱོལ་རང་ནང་ལ་ཡོད་བསྡད་མཁན་དེ་གས་དེ་ད་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་ག་བ་ག་སར་ཐོན་འགྲོ་གི་ཡོད་དུས་སོ་སོ་ཐོན་པ་དང་མཉམ་དུ་སྤུ་གུ་མཉམ་དུ་ཁྲིད་འགྲོ་གི་ཡོད་རེད་བ་ད། དེ་ནས་སྐྱེས་ཚད་དེ་ཞེ་པོ་ཅིག་ཉུང་ཕྱིན་པ་རེད། ད་སྔོན་མ་ཡིན་ན་ངས་ལབ་ཡིན་པ། ངའི་ནང་མི་ལ་འདྲ་བོ་ཆ་བཞག་གི་ཡིན་ན་ང་སྤུ་གུ་དགུ་ནང་ལོགས་ནས་ང་སྤུ་གུ་གསུམ་པ་དེ་རེད། སྤུ་གུ་བཞི་ལྔ་ཟེར་དུས་ཚང་མ་ནང་མི་མང་ཆེ་ཅིག་ལ་ཡོད་རེད་བ། ད་སྤུ་གུ་བརྒྱད་དགུ་ཟེར་ན་ཏོག་ཙམ་མང་ང་གྲངས་ཀ་རེད་མ་གཏོགས། ད་དེང་སང་སྤུ་གུ་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སྐྱེས་ཚད་ཁོ་ཉུང་རུ་འགྲོ་དུས་ཙམ་པ་ལ་གཞུང་མང་ཁྱིམ་ཚང་མི་མང་རུ་འགྲོ་གི་མ་རེད། ད་དོན་དག་བཟོ་གྲྭ་འདི་ད་སྔ་མོ་ནས་བྱས་ནས་ཁོ་རང་དེབ་སྐྱེལ་བྱས་བཞག་པའི་གི་ཚོགས་མི་ཡོད་བཞག་པའི་གི་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད། དངུལ་བསགས་བཞག་པ་དེ་ད་བཟོ་གྲྭའི་གི་ཚོགས་མི་དེ་ག་དེ་ལ་བདག་གི་རེད་བ། ཁོ་འགྲོ་སྟངས་ཀྱི་ཆ་ནས། དེ་ཡིན་དུས་ཙམ་པ་ལ་ཡ་དེ་ལ་བཟོ་གྲྭ་གི་ད་ལྟ་དངུལ་དེ་བསགས་བཞག་པ་དེའི་སྒང་ལ་ང་ཚོ་ནང་སྲིད་ནས་ག་རེ་རོགས་པ་བྱེད་དགོས་འདུག་མཉམ་དུ་མཉམ་དུ་བྱས་ནས་འཆར་གཞི་ཁྱེད་རང་ཚོ་གཏན་འཁེལ་བ་ཡིན་ན་ཡག་པོ་བྱས་བྱས། ཨ་ནི་མ་འོངས་པ་དེ་ཚགས་ཚུད་པོ་ཅིག་ག་འདྲས་བཟོ་དགོས་ཀྱི་འདུག་འོས་ཏིང་ཏིང་ཅིག་ག་འདྲས་བཟོ་དགོས་ཀྱི་འདུག་འོ་འདི་ཅིག་ལྟ་ཡ་བྱས། ཕར་ཕྱོགས་ངོས་ནས་ད་དེ་ལས་ངས་བསམ་ཚུལ་ཙམ་ཅིག་རེད། ད་ནི་ངས་ལབ་པ་ཚང་མ་ལོག་ཁྱེད་རང་ཚོ་གི་ལག་ལེན་འཁེལ་བ་ཁྱབ་པ་མ་རེད་ད། དཔེར་ན་ཁྱེད་རང་ཚོ་དེ་བཟོ་གྲྭ་གི་ཚོགས་མི་ཚོ་ཡིན་པ་ཡིན་ན་ཡང་སྒོར་མོ་1500་ཞིག་ཁང་གླ་ཅིག་བསྡུ་གི་འདུག་བ། ད་འདི་ཚོ་ད་ཚོགས་མི་རྩ་ནས་གལ་སྲིད་ཚོགས་མི་རང་ལ་མར་ཕན་ཐོགས་ཡ་གི་ཆེད་དུ་ཡིན་ན་ཚོགས་མི་རྩ་ནས་ཡར་བསྡུ་དགོས་ཀྱི་འདུག་མི་འདུག་དེ་བསམ་བློ་བཏང་ན་ཟེར་ན་ནི་ངས་མདང་དགོང་ལབ་ཡིན། དེ་ཡིན་གཅིག་མིན་གཅིག་བསྡུ་དགོས་ཀྱི་འདུག་པས། ཡང་ཚེ་རིང་ཁང་དང་སྐལ་བཟང་ཁང་འདྲ་བོ་བྱིན་པ་ཡིན་ན་ཕ་གི་ལ་ཁང་གླ་བསྡུ་ཡ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་པ། ཡོད་མ་རེད་པ། ཡང་བྱེད་ཀྱི་ཡིན་ན་གཉིས་ཀ་གཅིག་པ་འདྲ་བོ་བྱ་འོ་རེད་པ། ཕ་གིར་གཅིག་བསྡུས་པ་ཡིན་ན་ཨ་ནི་སྤྱི་པའི་དངུལ་ཟེར་ད་ནི་མཉམ་དུ་གཅིག་ཚང་མ་ལོག་ལ་བདག་པ་ཅིག་ད་ད་ལྟ་བཟོ་གྲྭ་དང་གཞིས་ཆགས་དེ་ཁ་ཁ་གནས་དགོས་ཡ་དེ་ངོ་བོ་དང་ལས་ཀ་བྱེད་སྟངས་དང་ཚང་མའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དྲན་ག་ཡིན་ན་ད་བཟོ་གྲྭ་ནས་ཁང་གླ་ཚོ་ཡིན་གཅིག་མིན་གཅིག་བསྡུ་དགོས་འདུག་ཡ་མི་འདུག་ཡ་ག་ཚོད་འདི་ཡོང་འབབ་ནང་རྩིས་འགྲོ་གི་འདི་ཚོང་ནི་མ་རེད། སོ་སོའི་ཚོགས་མི་རྐྱང་རྐྱང་རེད། ཚང་མ་འདིའི་ནང་ལོགས་ལ་དཀའ་ལས་རྒྱབ་སྐྱོར་རྐྱང་རྐྱང་རེད། དེ་ཚོ་གྲངས་ཀ་དེ་དགོས་ཀྱི་འདུག་གས་མི་འདུག་གས་དེ་ཚོ་བསམ་བློ་བཏང་ཨ་ནི་ཚང་མ་སྤྱི་ལ་ཁྱབ་པ་ཅིག་རེད་བ། དེ་འདྲའི་ཅིག་སྒང་ལ་ལམ་ཁ་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་འཛིན་སྐྱོང་གི་འགྲོ་སྟངས་སྒང་ལ་ང་ཚོ་སིམ་ལ་ལ་ཏོག་ཙམ་དཀའ་ངལ་འཕྲད་སོང་། དཀའ་ངལ་འཕྲད་སོང་ཟེར་དགོས་རེད། ད་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ཡ་གིའི་ཟུང་དྲུང་ཅིག་ཨ་ནི་སིམ་ཇི་ལ་བཞག་ཡོད་རེད། ཡང་ཕ་གིའི་བཟོ་གཞིས་ཀྱི་ཚོགས་འདུ་ཚོགས་དུས་ཙམ་པ་ལ་ཨ་ནི་ང་ཚོའི་ཟུང་དྲུང་ཁོ་བཟོ་གྲྭའི་གི་ཚོགས་གཙོ་གི་འོག་ལ་ཡ་ལས་དྲུང་བྱེད་དགོས་ཡ་བཟོ་འདྲ་གནས་སྟངས་ཤིག་འདུག་འདི་ཡོང་གི་མ་རེད་ཟེར་ལབ་ཡིན། འདི་ལས་བྱེད་གནས་རིམ་མཐོ་པོ་རེད། ང་ཚོའི་ཟུང་དྲུང་ཟེར་དུས་ཙམ་པ་ལ་སྤྱི་ཁྱབ་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད། ཕ་གིའི་བཟོ་གཞིས་གཅིག་གི་ནང་ལོགས་ལ་ཚོགས་གཙོའི་གི་འོག་ལ་དྲུང་ཡིག་གི་ལས་ཀ་བྱེད་དགོས་ན་འདི་ཏག་ཏག་བསྡད་ཀྱི་མ་རེད། འགྲོ་སྟངས་ཀྱི་ཐོག་ནས་འདི་བརྗེ་པོ་བརྒྱབ་པ་རེད། དེ་ནང་བཞིན་བྱས་ནས་ཌལ་ཧོ་སི་ལ་ཅིག་ལྟ་ན་གནས་སྟངས་འདྲ་པོ་འདྲ་ཅིག་རེད་ཤག་ཅིག་བལྟས་ན་ལབ་དུས་ཙམ་པ་ད་ཁྱོད་ཚོ་ད་ལྟ་དེ་ཚོགས་གཙོ་ཁོ་རང་ཡོད་རེད། དེ་སྔོན་ལ་ད་ལྟ་ཁྱོད་ཚོ་རྡ་རམ་ས་ལ་ལ་རྒན་གསོ་ཁང་གི་འགན་འཛིན་བྱེད་མཁན་པཱ་ལགས་ཅིག་སྔོན་མ་དེ་ཡོད། ཁོང་ཚོ་ཁག་ཅིག་རྡ་རམ་ས་ལ་ཕེབས་སོང་། དེ་དུས་ང་སྐད་ཆ་དྲི་གི་འདུག་ད་ང་ཚོ་འདི་ཁག་པོ་བྱས་ས་རེད་ཟེར་ནས། ད་ང་གཞུག་མ་ཕར་ཡོང་ལྟ་གི་ཡིན་ཟེར་ལབ་ཡིན། ད་ལམ་སྟོན་འདྲ་བྱས་ཡོད་ན་གཞན་པ་གནས་ཚུལ་ཆ་ཚང་མགོ་མ་ཚོས་པའི་གི་ལམ་སྟོན་བྱས་ཁག་པོ་འདུག་བ། ད་ད་རིང་འདིར་ལྟ་དུས་ཙམ་པ་ལ་ཁྱེད་རང་ཚོ་གཞིས་ལས་ཁང་ཟེར་ན། ད་གཞིས་ལས་ཁང་དང་བཟོ་གྲྭའི་ལས་ཁུངས་གཉིས་དེ་གཅིག་བཟོ་འདྲ་ཅིག་རེད་འདུག་དེ་ལ། ཡང་འདི་ལ་ཡང་དཀའ་ངལ་མེད་པ་བྱས་སྒྲིག་འཛུགས་ཚགས་ཚུད་པོ་ཡོང་གི་ཡོད་ན། ཨ་ནི་ང་ཚོ་ལ་གནད་འགག་གང་ཡང་མི་འདུག་ཟེར་ནས་འདི་ཞུ་ཡས་བྱུང་། གང་ལྟར་ག་རེ་དགོས་ཀྱི་ཡོད་ཟེར་ན་མི་མང་ལ་ཕན་ཐོགས་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་བསམ་བློ་བཏང་སྟངས་དེ་བཟོ་གྲྭ་ལབ་དུས་ཙམ་པ་ལ་ང་ཚོ་ཅིག་ཁག་ཁག་བཟོ་འདྲ་ཞེ་པོ་ཅིག་ཡིན་བསྡད་པའི་བཟོ་འདྲ། ཨ་ནི་བཟོ་གྲྭའི་ཁང་པའི་འོག་ལ་ཡོད་བསྡད་པའི་རང་བདེན་ཚོགས་ཆུང་བོད་མིའི་སྒྲིག་འཛུགས་ཀྱི་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་འོག་ལ་ཐད་ཀར་ཡོད་བསྡད་མཁན་གྱི་རང་བདེན་ཚོགས་ཆུང་། ཨ་ནི་ས་གནས་འཐུས་ཚོགས་འདི་གའི་དེ་དཔེ་ཁག་ཁག་ཡིན་པའི་བཟོ་འདྲ་ཞིག་ཡང་འདི་ཚོ་ལ་ཡང་སྒོར་མོ་600་700་ཟེར་བ་ཅིག་ཁང་གླ་འདྲ་བོ་ཅིག་བླངས་ཏེ་དེ་ཕན་ཐོགས་ཡ་ནི་མེད་ཀྱོག་བྱས། སྒོར་མོ་600་700་ལབ་དུས་ཙམ་པ་ལ་ཞེ་པོ་ཅིག་ཕན་ཐོགས་ཡ་ནི་མེད་ཀྱོག་བྱས། ཨ་ནི་ཁང་པ་ཚོ་སྤྱི་བཏང་ལབ་ན་ནི་ཨ་ནི་ཡིན་ན་མ་དཔལ་འབྱོར་ལས་ཁུངས་བཀའ་བཏང་ཡོང་གི་རེད། ཁྱེད་རང་ཚོ་ཁང་གླ་ལེགས་སྤྲད་ཀྱི་འདུག་བ། ཨ་ནི་ཁང་པའི་བདག་པོ་ལ་ལབ་རྩིས་བཏང་ལབ་ལབ་དུས་ཨ་ནི། དེ་མཉམ་བཟོ་གྲྭ་གིས་རྩིས་བཏང་རོགས་མ་བྱེད། དཔལ་འབྱོར་ལས་ཁུངས་ནས་བཀའ་འཁྲོལ་མ་ཐོན་བྱས་ན་ཚང་མ་ལ་གྱོང་རག་བསྡད་ཀྱི་འདུག་བ། ཁ་སང་མ་གིའི་རང་བདེན་ཚོགས་ཆུང་གི་ལས་ཁུངས་ལ་ཆ་བཞག་གི་ཡིན་པ་ཡིན་ནའི་འོག་ལ་ད་ལྟ་ཞལ་ལག་མཛོད་ཁག་པོ་རེད་ཤག་ཟུར་དེ་བ་ནས་ད་ཁྱེད་རང་ཚོས་སྒེའུ་ཁུང་ཅིག་ཕྱེ་དགོས་ལབ་ཀྱི་འདུག་ཟེར་འདི་སྒུག་བསྡད་ཤག་ད་བཟོ་གྲྭའི་གི་སྒེའུ་ཁུང་ཅིག་ག་དུས་ཕྱེ་ཡོང་བསམ་ནས་ཕ་གིའི་ཞྭ་ཅན་འདི་གིས་ཡང་རྩིས་གོ་ཡོང་གི་འདུག་བ། སྒང་གི་ས་གནས་འཐུས་ཚོགས་ཀྱི་ཁང་པ་འདི་ཡིན་པ་ཡིན་ནའི་ཡང་ཁང་གླ་ཅིག་བཟོ་གྲྭ་ལ་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་དེ་ཚོ་དེ་ས་གནས་འཐུས་ཚོགས་བཙུགས་བཞག་ཡོད་དུས་ཁྱེད་རང་ཚོ་མི་མང་གི་ཆེད་དུ་རེད་ད། རང་བདེན་ཚོགས་ཆུང་དེ་མི་མང་གི་ཆེད་དུ་བཙུགས་བཞག་ཡོད་རེད། ས་གནས་འགོ་འཛིན་དེ་མི་མང་གི་ཆེད་དུ་བཙུགས་བཞག་ཡོད་རེད་མ་གཏོགས་ཅིག་གཞན་པ་སུ་གཅིག་གི་ཆེད་དུ་མ་རེད་བ། དེ་ཡིན་དུས་ཙམ་པ་བཟོ་གྲྭ་དང་གཞིས་ལས་ཁང་དང་ཚང་མ་མཉམ་དུ་ཐུན་མོང་གི་བྱས་ནས་ལས་ཀ་བྱེད་དགོས་རེད་མ་གཏོགས་ས་ཆ་འདི་ང་ཚོའི་ཡིན། འདི་ཕ་གི་རེད། གཅིག་གཅིག་གཅིག་བྱས་ལབ་ན་གཅིག་བྱས་མ་བཅུག་གཅིག་བྱས་ཚོ་ཅི་མེད་རེད། ས་ཆ་ཏོག་ཙམ་ཡོད་ཀྱོག་ཁོ་ཡོད་ཀྱོག་ཁོ་བདག་པོ་རྒྱག་མ་ཐུབ། མིའི་ལག་པ་ལ་ཤོར་འགྲོ་ཤོར་འགྲོ་བྱེད། ད་ལྟ་ཡོད་པ་ཁོ་ཡའི་བེད་སྤྱོད་ཚད་ལྡན་མ་བཏང་བ་ཡིན་ན་ཨ་ནི་རིམ་པས་རིམ་པས་བྱས་ནས་ཤི་འགྲོ་གི་རེད། ཨ་ནི་ཤི་འགྲོ་ན་སུས་བེད་སྤྱོད་བཏང་། མ་འོངས་པ་བདག་པོ་རྒྱག་མཁན་མེད་ན། རེད་བ། དེ་ཡིན་དུས་ཙམ་པ་ཏོག་ཙམ་ཕུགས་རྒྱང་རིང་བསམ་བཏང་། གུ་ཡངས་བསམ་བཏང་། ཨ་ནི་ཁ་སང་ཕ་གིའི་ག་རེ་གཅིག་དེ་ཁྱེད་ཚོ་ཇིམ་རྩེ་ས་ཞིག་འདུག་བ། ཇིམ་དེ་ཏོག་ཙམ་ཆུང་དྲགས་ཤག་ད་མི་ཡག་པོ་རེད། ཁྱེད་ཚོ་གཞོན་སྐྱེས་རང་གི་ཐབས་ཤེས་སོ་སོ་དངུལ་ཐབས་ཤེས་བྱས་བྱས་ཕ་གིར་བཟོས་ཤག་ངས་འདི་ཤེས་རིག་ལ་ད་ལྟ་དེ་སློབ་གྲྭའི་རྒན་ལགས་བསྡད་ཡོད་དུས་ཙམ་པ་ཤེས་རིག་ལ་ཡ་གཅིག་ལབ་ཞིག་བྱས་བྱས་སློབ་གྲྭའི་འཛིན་ཁང་མང་པོ་ཞེ་པོ་ཞིག་སྟོང་པ་ལྷག་བསྡད་ཡོད་རེད། ང་ཚོ་ཁང་པ་གསུམ་རེ་ཞིག་མ་གཏོགས་བེད་སྤྱོད་བཏང་གི་ཡོད་མ་རེད། ད་ལྟ་ཕ་གི་ལ། ཨ་ནི་ཇིམ་གྱི་ཅ་ལག་ཚོ་ནི་མར་ས་ལ་བཙུགས་བཞག་ཡོད་མ་རེད་བ། ཁོ་བཀྱག་ནས་ཕར་འཁྱེར་ཡོད་རེད་བ། དེ་ཡིན་ཙམ་པ་ཕ་གིའི་ཁང་པ་ཆེ་ཡ་ཅིག་བེད་སྤྱོད་བཏང་ཡ་འདྲ་བོ་ཅིག་བྱེད་ཐུབ་པ་འདྲ་བོ་བྱེད་ན་ལས་སྐབས་སུ་རིང་ག་ཨ་ནི་མ་འོངས་པ་ཡང་ཁྱེད་རང་ཚོ་འཆར་གཞི་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་དགོས་ཡ་ཚང་མ་ལོག་གི་ས་ཆ་བསྐྲུན་ཐུབ་ཀྱི་རེད་བ། འོ་འདི་འདྲ་ཅིག་བསམ་བློ་བཏང་ན་ཟེར་ན་ད་མདང་དགོང་བཞུགས་མོལ་ཚོགས་འདུ་ཆུ་ཚོད་2་ཞིག་འགག་རེད་ཟེར་ཡ་ཚོ་མང་ཆེ་བ་ཅིག་ང་ཚོ་དེ་ཚོ་སྐོར་ལ་བཤད་ཀྱི་བསྡད་པ་རེད། ཨ་ནི་དེ་ཚོ་ཚང་མ་ཅིག་ཞུས་བཞག་ན་ཁྱེད་ཚོ་ཚེ་རིང་ཁང་དང་སྐལ་བཟང་ཁང་གི་ཁྲལ་དེ་ད་འབུམ་180ཞིག་སླེབས་བསྡད་ཡོད། ད་སར་ཀལ་རེ་ཊི་ར་ཁྱེད་ཚོ་སྦོག་ལ་དེ་སར་ཀལ་རེ་ཊི་འདི་ཁྱེད་ཚོ་གཅིག་པོ་མ་རེད། དཀའ་ངལ་ཡོད་དེ་ང་དེ་ཤིམ་ལ་ཁུལ་ལ་ཡ་ད་ལྟ་ང་ཚོ་སངས་རྒྱས་ཆོས་གླིང་ལ་དཀའ་ངལ་འདི་ཡོད་རེད། 2020བར་དུ་ཅིག་གི་འབུམ་49རེ་ཅིག་སླེབས་ཚར། ད་ད་ལྟ་འདི་ནས་ཡར་སྲིད་ན་ག་ཚོད་འཕར་བསྡད་ཡོད་མེད་གང་དེ་ཚོ་ང་ཚོ་མངའ་སྡེ་གཞུང་ལ་སྐད་བཤད་ཀྱི་ཡིན། ང་སྐད་བཤད་བསྡད་ཡོད། ཁ་སང་སྔས་མ་ཕྱིན་དུས་ཙམ་པ་ལ་ཆིཕ་མི་ནི་སི་ཊར་དང་རེ་བི་ནིའུ་མི་ནི་སི་ཊར་ཇ་ག་སིང་ནེ་གི་དང་སུ་ཀུན་དར་སུ་ཁུ་ཁོང་ཚང་མ་སྐད་བཤད། དེ་ཚོ་གང་ཏན་ཏན་འཕྲད་མདོག་ཁ་པོ་མ་རེད། འདི་འཕྲད་པ་ཡིན་ནའི་ང་ཚོས་ཇུས་གཏོགས་བྱ་དགོས་བྱེད་ཀྱི་རེད། ཐེ་ཇུས་བྱ་དགོས་བྱེད་ཀྱི་རེད། དེ་ཚོ་ཁྱེད་སེམས་ཁྲལ་མ་བྱེད། སྐལ་བཟང་ཁང་དང་ཚེ་རིང་ཁང་གི་དེ་ཚོ་ང་ཚོ་མུ་མཐུད་ནས་ད་ལྟ་མངའ་སྡེ་གཞུང་ལ་ཞུས་ཏེ་ང་ཚོ་ཡང་ས་གནས་ནས་བྱེད་དགོས་ཡ་དེ་ས་གནས་གནང་དགོས་ཡ་གནང་དགོས་རེད་བ། དེའི་རྒྱབ་ལོགས་དེ་བ་ནས་ད་ཡང་དོམ་དང་དེ་འདྲའི་གི་དཀའ་ངལ་མང་པོ་བཤད་ཀྱི་འདུག་ད་ ཕལ་ཆེར་ལབ་སྟངས་བྱས་པ་ཡིན་ན་འདིའི་འོག་ད་རང་དོམ་ཚང་ཅིག་ཡོད་པ་འདྲ་བོ་འདྲ་ཅིག་ལབ་ཡོང་གི་འདུག་ད་འདི་གང་ལྟར་དོམ་ཚང་ཡོད་ན་འདྲ་མེད་ན་འདྲ། གང་ལྟར་དོམ་ཡོང་གི་ཡོད་པ་ཡིན་ན་ཡང་མེད་དེ་བ་སྲོག་ལ་ཉེན་ཁ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་ན། ཨ་ནི་རྐུ་མ་ཡང་ཤོར་གི་འདུག་ཟེར་གི་འདུག་ཨ་ནི་མ་གི་ལ་གྱང་ནི་ག་ཚོད་བསླངས་པ་ཡིན་ནའི་ཐོག་ཁ་ལ་གངས་བརྒྱབ་པའི་སྐབས་དེར་གངས་མར་བབས་བྱས་ཨ་ནི་གྱང་འཁྱེར་འགྲོ་གི་འདུག་བྱས་བྱས། འོ་དེ་འདྲས་གསུང་གི་འདུག་དེ་ཡིན་དུས་ཙམ་པ་ད་འདི་ལྕགས་རི་བསྐོར་ཡ་ཅིག་ད་ལྟ་ཁ་སང་ནང་སྲིད་དྲུང་པ་ད་ལྟ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་དགོངས་ཚུལ་བྱུང་སོང་། ང་ཚོ་ཡ་གི་རྡ་རམ་ས་ལ་ལ་རྒན་གསོ་ཁང་ལྕགས་རི་བསྐོར་བཞག་ཡོད་ཆོག་དེ་དང་གཅིག་པ་ཅིག་བསྐོར་ཐུབ་ན་ཟེར་ནས་དེ་འདྲའི་སྐད་ཆ་བཅས་བྱུང་སོང་། འདི་གའི་ཚང་མ་ལོ་ད་ང་ཚོ་རིམ་པས་རིམ་པས་རིམ་པས་འདུག་བྱས་ནས་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་གཅིག་པོ་མ་རེད། རྒྱ་གར་ནང་ལོགས་ལ་ས་ཁུལ་37ཡོད་རེད། ས་ཁུལ་ཁ་ཤས་ཀྱི་བར་ལ་དཔེར་ན་ད་དེ་ཁྱེད་རང་ཚོ་ས་ཁུལ་གཅིག་རང་རེད་པ། རྡོ་རྗེ་གླིང་གི་བར་ཡིན་ན་རྡོ་རྗེ་གླིང་གི་འོག་ལ་ཡ་ད་སོ་ན་ད་དང་མཁར་ཤང་དང་མ་ཎི་བན་ཅང་དང་མི་རིགས་དང་སུ་ཁེ་དང་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། གུམ་དང་དེ་འདྲ་བྱས་ནས། ད་ཁྱེད་རང་ཚོ་དེའི་ས་གནས་གཅིག་རེད། ང་ཚོ་སྦེ་ལ་ཀུ་པི་ང་སྐྱེས་ས་སྦེ་ལ་ཀུ་པི་གཞིས་ཆགས་འདྲ་བོ་ཆ་བཞག་གི་ཡིན་ན་ང་ཚོའི་གྲོང་སྡེ་གཅིག་ལས་ཁྱེད་རང་ཚོ་ཆུང་བ་རེད་ད། གཞིས་ཆགས་རྙིང་པ་འདྲ་བོ་བྱས་ན། ང་ཚོ་མི་500གི་ས་ཆ་རེད་མ་གི། རེད་བ། གྲོང་སྡེ་གཅིག་ལ་མི་500རེད། ཁྱེད་རང་ཚོ་དེ་ལ་མི་500ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡང་མི་འབོར་ལ་དཔག་པའི་གི་ཡང་ང་ཚོ་རོགས་པ་ག་ཚོད་བྱེད་དགོས་འདུག་འདི་བསམ་བཏང་དགོས་རེད་མ་གཏོགས་གཅིག་གི་ས་ཆ་གཅིག་གཅིག་པུ་སྒང་ལ་ང་ཚོ་ཞེ་པོ་གཅིག་བླུགས་བཞག་པ་ཡིན་ན་ཨ་ནི་ས་གནས་གཞན་པ་ཚང་མ་ལོག་ལ་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད་བ། སྤྱི་བཏང་ད་ལྟ་ང་ཚོ་འགྲེལ་བཤད་རྒྱག་ཡའི་ནང་ལ་ཡོང་གི་རེད། གང་ལྟར་ང་ཚོ་བཙན་བྱོལ་ནང་སླེབས་ནས་ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་འདི་ཡག་ཤོས་འདྲ་བོ་ཆགས་པ་རེད། ད་ཁ་སང་ཨ་མི་རི་ཀའི་རོགས་དངུལ་ཆད་ཡ་དེ་དང་དེ་ཚོ་གིས་ང་ཚོའི་གནས་སྟངས་ཡག་ག་ཅིག་སྐབས་ལ་འཁེལ་བས་སོང་ཙང་ང་ཚོར་རྨ་ཆེན་པོ་བཟོ་ཡོད་མ་རེད། ང་ཚོའི་གནས་སྟངས་སྐྱོ་པོ་ཅིག་སྒང་ལ་ཨ་མི་རི་ཀའི་རོགས་དངུལ་ས་ཡ་12 14ཆད་པ་རེད་ལབ་ན་ས་ཡ་12 14ལབ་ན་ལས་སླ་པོ་མ་རེད། ད་ས་ཡ་10ལ་ཡ་ཨ་ནི་ཀོ་རོར་90ཟེར་བ་རྒྱ་གར་གི་སྒོར་མོ་ཀོ་རོར་90ཞིག་དེ་ལས་སླ་པོ་མ་རེད་བ། དེ་ཡིན་ཙང་མ་འདི་ཆད་ཟེར་དུས་ང་ཚོ་ཅིག་ག་ཆེན་རྨ་ཆེན་པོ་བཟོ་དགོས་ཡ་བཟོ་འདྲ་ཅིག་ཡོད་དེ། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་གནས་སྟངས་ཅིག་ཨོ་སི་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་འགྲོ་སོང་གི་མང་ཤོས་བཏང་ཡ་ཅིག་སྐབས་དེ་འཁེལ་བསྡད་ཡོད་རེད་ད། རེད་བ། ཨ་ནི་དེའི་སྐབས་ལ་ང་ཚོའི་དམིགས་ཡུལ་འདི་ཨ་ནི་གཞིས་ཆགས་ཁག་ལ་ད་ཁྱེད་རང་ཚོ་འདི་ནང་བཞིན་འདྲ་བོ་ཕྱིན་པ་ཡིན་ན་ཌལ་ཧོ་སི་མི་ཚང་མ་གཅིག་ལ་སྤོས་ཟེར་ན་ནི་སྤོ་རོགས་བྱེད་ཀྱི་མ་རེད། གཞིས་སྤོའི་ལས་གཞི་ནང་ལོགས་ལ་ཁྱེད་རང་ཚོ་མི་ཚང་ལྔ་ཅིག་ཐོ་བརྒྱབ་ཤག་ཨ་ནི་ཁ་སང་ཚེ་རིང་ཁང་དང་སྐལ་བཟང་ཁང་ཁང་པ་ཆུང་དྲགས་ཀྱི་ཡོད་རྒྱུ་མཚན་ལ་བརྟེན་ནས་མི་ཚང་ཁ་ཤས་མ་ཤོམ་ནས་ཀུ་ཤུ་སྤང་ཁང་ཡོད་ས་དེ་ལས་མི་ཚང་ད་ལྟ་དྲུག་ཅིག་བསྡད་བསྡད་ཤག་མི་ཚང་གཞན་པ་ཕལ་ཆེར་བཅུ་གྲངས་ཅིག་ཡོད་ས་རེད། དེ་གའི་དེ་ཕྱི་ལོགས་ལ་འགྲོ་ཚར་ནས་སྒོ་ལྕགས་བརྒྱབ་བྱས་ས་ཆ་བདག་པོ་བརྒྱབ་བསྡད་ཡོད་ས་རེད། དེ་ཡིན་ཙང་གྲངས་ཀ་དེ་ཚོ་ད་བསམ་བཏང་དགོས་རེད། མི་གི་ད་སྔས་མ་གི་བྱུང་རབས་ག་རེ་ཡིན་མིན་ངས་མི་ཤེས་ཏེ། ད་ལྟའི་གི་ཆ་ལ་བརྩི་སྟངས་བྱས་པ་ཡིན་ན་ཀུ་ཤུ་སྤང་ཁང་གི་བླ་བྲང་ལ་ཐོབ་ཀྱི་ཡོད་རེད། ཀུ་ཤུ་སྤང་ཁང་ཡང་སྲིད་ཕེབས་བསྡད་ཡོད་རེད། ཨ་ནི་བླ་བྲང་བཅས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་མེ་གྷལ་ལའི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། ཡང་མེ་གྷལ་ལ་བསྡད་བསྡད་མཁན་ཚོ་ད་ལྟ་མི་ཚང་དྲུག་ཡོད་མཁན་ཚོ་ལ་ཡང་བསྡད་ས་ཅིག་གི་བསམ་བློ་ཞིག་བཏང་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ངས་ཁ་སང་བཟོ་གྲྭ་གི་ཚོགས་གཙོ་དང་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་པའི་སྐབས་ལ་ཚང་མ་ལོག་ང་ཚོ་བོད་པ་རེད་ད། མི་ཚེ་གཅིག་ང་ཚོ་དེ་མཉམ་དུ་བསྡད་རྒྱུ་རྐྱང་རྐྱང་རེད། མཚམས་མཚམས་བོད་ལ་ཕ་ཡུལ་གཅིག་པ་ཡིན་ལབ་ནས་ཞེན་ཁོག་ཞེ་པོ་བྱེད་ཀྱི་འདུག་བ། ད་འདི་ལ་ཡ་མཉམ་དུ་བསྡད་བསྡད་ན་ང་ཚོ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་མ་རེད་པས། ད་ལྟ་སྤུན་ཀྱག་འདྲ་པོ་ཆགས་བསྡད་ཡོད་མ་རེད་པས་ད། ཨ་ནི་འདི་ལ་ཕྱིར་མི་ལ་རོགས་པ་བྱེད་རོགས་བྱེད་ཟེར་ན་ཁག་པོ་རེད་བ། ང་རང་ཚོ་ནང་ལོགས་ལ་རོགས་པ་བྱེད་ལབ་ནས་ང་ཚོ་གཅིག་ཡིན་ཁོང་ཚོ་གཅིག་ཡིན་ཟེར་ན་འདི་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་བསམ་བཏང་སྟངས་དེ་ག་པར་སླེབས་སོང་ད། སྡོད་ཁང་མེད་ཟེར་མཁན། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་ཁྱིམ་ཚང་1800ཡོད་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་པའི་གི་ཁྱིམ་ཚང་18000ཡོད་རེད། 18000ནང་ལོགས་ནས་1800ལ་ཁང་པ་ཡོད་མ་རེད། དེའི་ནང་ནས་མང་ང་ཅིག་བོད་ནས་འདས་པའི་ལོ་30 40ལ་ཕེབས་ཏེ་ཁོང་ཚོ་ད་ཐུག་ག་ཡོད་མ་རེད་བ། རྗེས་ལ་ཕེབས་ཀྱི་ཡོད་རེད། རེད་བ། ད་སྔས་མ་ནས་སླེབས་བསྡད་པ་ད་ལྟ་ཡ་གའི་ཧི་མ་ལ་ཡའི་ས་མཚམས་ལ་ཡོད་བསྡད་མཁན་ཀྲུ་ཀྲིང་ནས་བྱས་ནས་སྒང་ཏོག་གི་ཕུག་ནས་བྱས་ནས་ཨ་ནི་དེ་ནས་ཡ་ད་ག་རེ་ཟེར་དགོས་རེད། ལ་དྭགས་ད་ལ་དྭགས་ཀྱི་བྱང་ཐང་ཚོ་ག་ཚོད་བར་དུ་གནས་ཡོང་ལབ་ཐུབ་ཡ་ཁག་པོ་ཞེ་དྲག་འདུག་བ། ལོ་ཆུང་ང་ཚོ་ནི་འབྲོག་སར་སླེབས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་དེ་ཁྱེད་རང་ཚོ་འདི་ནང་བཞིན་ཡང་ཕ་ནས་ཕར་ཤིམ་ལ་ཁུལ་ལ་ད་ལྟ་རང་བཙན་ཀེམ་ཟེར་ཡ་འདི་ལས་ཁྱིམ་ཚང་བདུན་ཅུ་དོན་གྲངས་ཤིག་ཡོད་རེད། འདི་དང་ནཱ་པ་ཝེ་ལི་ཟེར་ཡ་དང་བྷ་སི་ཊེན་ཟེར་ཡ་དང་ག་རེ་ཟེར་ལ་དྭགས་མོ་ཧ་ལ་ཟེར་ཡ་དང་དེ་འདྲའི་གྲངས་ཀ་ས་ཆ་ཁག་ཅིག་ཡོད། དེ་ཚོ་གྲངས་ཀ་དེ་མང་ཆེ་བ་ཅིག་སྔས་མ་ལམ་བཟོ་བརྒྱུད་བྱས་གཞིས་ཆགས་འགོ་བཙུགས་པའི་སྐབས་ལ་ཨ་ནི་གཞིས་ཆགས་ལ་མར་མ་ཕེབས་པ་བྱས་ཨ་ནི་ཡ་ག་རང་བསྡད། ད་ད་ལྟའི་རིང་ག་དཀའ་ངལ་འཕྲད་ཀྱི་ཡོད། ད་ཁང་པ་རྒྱག་དགོས་ཡོད་ཟེར་ན་ཁང་པ་དེ་ས་ཆ་དེ་ཤིང་ནགས་ལས་ཁུངས་ཁྱེར་བྱས་རྒྱབ་མ་ཐུབ་ཡ་དང་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་འདུག་མན་ཌི་གཡས་གཡོན་ལ་མི་ཚང་ཁག་ཅིག་ཡོད་རེད། ཀུ་ལུ་གཡས་གཡོན་ལ་ཡོད་རེད། རེད་བ། འོ་འདུག་བྱེད་དུས་ཙམ་པ་ལ་དེ་གའི་ཚང་མ་ལ་བསྡོམས་པའི་གི་མི་ཚང་1800ཞིག་ལ་ཁང་པ་མེད་ཟེར་ལབ་ཀྱི་ཡོད་རེད། ད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ནང་མི་ཡོད་མཁན་ཅིག་ན་ལྷག་པར་དུ་ཁང་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ནང་མི་གི་བདེ་འཇགས་ལ་ཡ། རེད་བ། འདུག་བལྟས་པ་ཡིན་ན། ཁང་པ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ། ད་ང་ཚོའི་དཀའ་ངལ་གཅིག་དེ་གཞིས་ཆགས་ནང་ལོགས་ནས་གཞོན་སྐྱེས་དེ་གས་དེ་ད་ཕྱི་ལོགས་ལ་ཐོན་འགྲོ་གི་ཡོད་རེད། རྒྱ་གར་གྲོང་ཁྱེར་གྲོང་རྡལ་དེ་ཚོ་ནང་ཐོན་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་ཐོན་འགྲོ་གི་ཡོད་རེད། ཨ་ནི་ད་སྤུ་གུ་སྐྱེ་ཡ་དེ་སྐྱེ་ཚད་ཉུང་རུ་འགྲོ་གི་ཡོད་རེད། འདི་བྱེད་དུས་ཙམ་པ་ང་ཚོ་མ་འོངས་པའི་གཞིས་ཆགས་ཚོ་གནས་ཐུབ་མི་ཐུབ་ཟེར་ཡ་གི་དཀའ་ངལ་ཅིག་སྒང་ལ་སླེབས་ཡོང་ས་རེད། འདི་ད་ལྟ་ནས་ང་ཚོ་ཚོད་དཔག་བྱས་རྗེས་ཨ་ནི་དཀའ་ངལ་འདི་སེལ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་དུས། ཨ་ནི་སྡོད་ཁང་མེད་མཁན་འདི་གས་འདི་གཞིས་ཆགས་ཆེ་ཡ་ཚོ་ནང་ལ་མར་སྤོས་རོགས་བྱས་ན་ཟེར་ནས། ཨ་ནི་སོ་སོའི་དཔལ་འབྱོར་གནས་སྟངས་སྐྱོ་པོ་ཡིན་པ་ཡིན་ན་ཨོ་རི་ས་དང་མན་པཊ་ལ་བརྒྱ་ཆ་100་ཐམ་པ་ང་ཚོ་ཁང་པ་བརྒྱབ་ནས་ཕུལ་གྱི་ཡོད་རེད། འབུམ་10་ལྷག་དང་འབུམ་13་ལྷག་གི་རེད་བ། ཨ་ནི་སྦེ་ལ་ཀུ་པེ་ལ་སྤོ་གི་ཡིན་པ་ཡིན་ན་ནི་ཁང་པ་བརྒྱབ་ས་ས་ཆ་སྤྲད། ཁང་པ་བརྒྱབ་པ་ཡིན་ན་སྒོར་མོ་རྒྱ་གར་སྒོར་མོ་འབུམ་གཉིས་དང་ཕྱེད་ཀ་ཕུལ་ཡོད་རེད། མོན་གྷོ་འདྲ་ཡིན་པ་ཡིན་ན་ཁང་པ་བརྒྱབ་ས་གི་ས་ཆ་འདིའི་སྒང་ལ་རྒྱ་གར་སྒོར་མོ་འབུམ་5་ཁང་པ་བརྒྱབ་པ་ཡིན་ན། ཧུན་སུར་དང་ཀོ་ལེ་གྷལ་ཡིན་པ་ཡིན་ན་ཨ་ནི་ཁང་པ་བརྒྱབ་ས་ས་ཆ་རྒྱ་གར་སྒོར་མོ་འབུམ་བདུན་དང་ཕྱེད་ཀ་འདུག་ཅིང་། ད་ལ་དྭགས་ལ་ཡ་གའི་ཆུ་ཤུལ་དང་ཨ་ནི་མ་ཁྱུ་གི་འབྲོག་པ་དེ་གའི་54་ཞིག་ཡོད་རེད། ཁོང་ཚོ་དེ་གའི་དེ་ནང་ནས་26་ལ་ཁ་སང་ད་དཔལ་འབྱོར་གནས་སྟངས་སྐྱོ་པོ་བྱས་ནས་ང་ཚོས་ཆ་ཚང་བརྒྱབ་ནས་སྤྲད་དགོས་ཡ་དེ་གའི་དེ་ཕ་གའི་ལ་དྭགས་ད་ཨག་གླིང་གི་འོག་དེ་ཀེམ་13་ཅིག་འགོ་བཙུགས་ནས་ཁྱིམ་ཚང་26་ཅིག་ང་ཚོ་ཁང་པ་ཆ་ཚང་བརྒྱབ་ནས་ཕུལ་བ་རེད། ཁྱིམ་ཚང་26་ཅིག་དཔལ་འབྱོར་གནས་སྟངས་ཏོག་ཙམ་དྲག་ག་ཡོད་ཚོ་བརྒྱ་ཆ་25 50 70 75་རྒྱབ་སྐྱོར་བྱེད་ཡ་བྱས་ནས་ད་ཕལ་ཆེར་ཚར་བསྡད་ཡོད། གྲོང་སྡེ་ཁོ་རང་གསར་པ་སླེབས་བསྡད་ཡོད་རེད། ད་ཡ་གའི་ལ་དྭགས་ཁུལ་ད་དུང་ཁང་པ་མེད་ཟེར་མཁན་མང་པོ་ཡོད་རེད། ཆུ་མུར་གྱི་འབྲོག་པ་དེ་ཚོ་ཡིན་ན་བོད་ཀྱི་ཤར་ཕྱོགས་ཀྱི་ས་མཚམས་ཁུལ་འཁེལ་བསྡད་ཡོད་རེད། ཁོང་ཚོ་དེ་གའི་དེ་མི་ཚང་25་ཞིག་ཡོད་རེད། ད་10་ཞིག་སྔོན་ལ་སྤོས་ཚར་རེད། ས་ཆ་ཡོད་མ་རེད། 15་ཞིག་ད་དུང་འབྲོག་ལས་བྱས་བསྡད་ཡོད་རེད། ཁོང་ཚོ་དེ་གའི་དེ་ར་ཆུང་ཀ་རུ་དང་མཚོ་མོ་རི་རི་དང་སྡེ་བ་ལ་སྐོར་རྒྱག་ནས་འགྲོ་གི་ཡོད་རེད། ཁོང་ཚོ་དེ་གའི་ད་གནས་ཁག་པོ་ཆགས་ཀྱི་འདུག་ལབ་ནས་ཁ་སང་ཁྲི་ཟུར་རིན་པོ་ཆེར་ཞུས་ནས་ཁྲི་ཟུར་རིན་པོ་ཆེས་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་ཚོ་ཨེ་ཀ་8་ཅིག་འདུག་བཞིན་གནང་ཡ་བྱས་སོང་། ད་འདི་ནང་ལ་མི་ཚང་50 60 70་ག་ཚོད་ཤོང་གི་འདུག་འདི་ནང་སྲིད་དྲུང་པ་ད་ལྟ་བཀྲ་ཤིས་བདེ་སྐྱིད་ལགས་རེད། ཁ་སང་ནང་སྲིད་དྲུང་ཆེ་ཡོད། ད་འདི་ང་ཚོ་བང་སྒྲིག་བྱས་ཡང་ལ་དྭགས་ཁུལ་ལ་ཁང་པ་མེད་མཁན་ཚོ་ལ་ས་ཆ་བགོ་བཤའ་ག་འདྲས་རྒྱག་དགོས་ཀྱི་འདུག་དེ་ཚོ་ཚང་མ་ལོ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་བཀའ་ཤག་སྐབས་16་པ་དེ་གི་བློ་ཁོག་རང་བཅད་བྱས་བྱས་པ་རེད་མ་གཏོགས་ཅིག་གིས་ཡང་བཀའ་ཤག་དེ་སྐབས་སྔོན་མ་ཚོས་མ་གནང་བ་མ་རེད། ད་གནང་ཡོད་རེད། ད་བཀའ་ཤག་སྐབས་སྔོན་མའི་གི་ཡ་གའི་དགེ་འཕེལ་གླིང་ལ་ཡང་ཁྱིམ་ཚང་113་ཞིག་ཁང་པ་བརྒྱབ་ཡོད་རེད། ཡ་གའི་སྦིར་ལ་ཁང་པ་བརྒྱབ་ཡོད་རེད། སྦེ་ལ་ཀུ་པེ་ལ་ཀེམ་བདུན་པ་ཅིག་གསར་པ་བཙུགས་ཡོད་རེད། མོན་གྷོ་ལ་ཡ་ཀེམ་10་པ་ཅིག་འདུག་བཞིན་བཙུགས་ཡོད་རེད། ད་དུང་ཡིན་ནའི་ང་ཚོ་སྡོད་ཁང་མེད་མཁན་མང་པོ་ཞིག་འདུག་བ། ད་ལྟ་བདམས་བཞག་པ་འདི་གའི་དེ་780། ད་ཁྱེད་རང་ད་ལྟ་ཁྱིམ་ཚང་ལྔ་ནང་ལོགས་ནས་གཉིས་རེ་གཅིག་བདེ་སྐྱིད་སླར་གསོ་ལ་རེད་པས། གསུམ། གསུམ་བདེ་སྐྱིད་སླར་གསོ་བྱེད་དུས་ཕལ་ཆེར་གཉིས་དེ་ལུགས་བསམ་བདམས་ཡོད་རྒྱུ་རེད་བསམ་གྱི་འདུག་ནི། གཅིག་ལུགས་བསམ་བྱས། མོན་གྷོ་རུ་དེ་ཡིན་ན་ཕལ་ཆེར་མོན་གྷོ་རུ་བགོ་བཤའ་རྒྱག་ཚར་ཡོད་མ་རེད་ད་ལྟ། ད་ད་ལྟ་མོན་གྷོ་རུ་ཁ་སང་ང་ཚོ་ལམ་ཁ་སྟོན་ས་དེ་དཀའ་ངལ་འཕྲད་ནས། རྒྱ་གར་ཚོ་ཡིན་ན་ངའི་ཞིང་ཁ་བསྡད་ཡོད་ན་སྐུ་མཁྱེན་ལམ་ཁ་ངའི་ཞིང་ཁ་ནས་སྟོན་རོགས་བྱེད། ངའི་ཞིང་ཁ་སྤྲད་དགོས་ན་སྤྲད་དགོས་ཟེར། དེ་ཟུར་དུ་ནས། ག་རེ་ཟེར་ན་ལམ་ཁ་སྟོན་ན་སོ་སོའི་ས་ཆ་གི་རིན་ཐང་འཕར་གི་ཡོད་རེད་བ། ང་ཚོ་བོད་པ་ལམ་ཁ་སྟོན་པའི་སྒང་ལ་ལམ་ཁ་སྟོན་ས་ས་ཆ་ལ་པེ་ཤག་དགོས་ཡོད་ཟེར་གི་རེད། མོན་གྷོ་རུ་ལས། འོ་འདུག་བྱས་ད་མོན་གྷོ་རུ་ད་ལྟ་བགོ་བཤའ་རྒྱབ་རྒྱུ་ལྷག་བསྡད་ཡོད་རེད། ཨ་ནི་ལུགས་བསམ་ད་སྤོ་མཁན་ཡིན། སྤོ་གི་སྤོ་ས་མང་ཤོས་དེ་ཆགས་བསྡད་ཡོད་རེད། ད་ཁྱིམ་ཚང་400་ཙམ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ལུགས་བསམ་གྱི་ས་ཆ་ཁག་ཁ་ཤས་ཤིག་ནང་ལ་ད་ལྟ་ང་ཚོ་བགོ་བཤའ་རྒྱག་ཡས་དེ་ལྷག་བསྡད་ཡོད། དེ་གི་ཚང་མ་ལ་ཡང་བང་སྒྲིག་པོ་ཞེ་པོ་ཅིག་དགོས་འདུག་བ། འོ་འདུག་བྱས་ནས་ད་ལྟ་ཁྱེད་རང་ཚོས་དེ་ལས་བསྡོམས་ནང་ལོགས་ལས་ད་མི་གཞན་པ་གཉིས་དེ་སྦེ་ལ་ཀུ་པེ་ལུགས་བསམ་གཅིག་དང་མོན་གྷོ་རུ་གཅིག་དེ་གང་མགྱོགས་མགྱོགས་ཅིག་ཁང་པ་རྒྱག་སའི་ས་ཆ་ཚོ་གྱེན་ནང་ནས་ཐོན་ཡོང་གི་རེད་ཟེར་ནས། འདུག་ཞུ་ཡ་ཡིན། ད་འདིའི་ནང་ནས་ད་ལྟ་ཕ་གི་ཚེ་རིང་ཁང་དང་སྐལ་བཟང་ཁང་ནས་ཁྱིམ་ཚང་29་དེ་ནས་ད་ལྟ་སྡོད་ཁང་མེད་པ་ཕྱི་ལོགས་ལ་ཡོང་མཁན་བརྒྱད་ཞིག་གསུང་གི་འདུག་བ། ད་བརྒྱད་དེ་ནང་ལོགས་ནས་ཡང་ལྔ་དེ་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད། འདི་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་ཚོ་ཡིན་པ་ཡིན་ན་དེ་ཚོའི་གྲངས་ཀ་ཚང་མ་ཡག་པོ་བྱས་ནས་ཨ་ནི་ང་ཚོ་གཞན་པ་ག་ཚོད་ལ་ད་ཌལ་ཧོ་སི་ལ་རོགས་པ་བྱེད་ཡ་ག་ཚོད་ལྷག་འདུག་དེ་འདྲའི་དཀའ་ངལ་མེད་པ་ཅིག་བསམ་བློ་བཏང་ཐུབ་ཡ་སྒང་ལ་འགྲོ་ཐུབ་པ་འདྲ་བོ་ཡིན་པ་ཡིན་ན། ང་རང་ཚོ་བསྡད་མཁན་ཚང་མ་ལོ་འཆམ་པོ་སྐྱིད་པོ་ཚགས་ཚུད་པོ་རེད་བ། འོ་འདུག་བྱས་ནས་ཡོང་ཡ་གི་རེ་བ་ཡོད་རེད་ཞེས། ད་ས་གནས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཕལ་ཆེར་དེ་འདྲའི་བཤད་པ་ཡིན་ན་ད་མ་ཤེས་པ་འདྲ་བོ་ཆགས་སོང་བསམ་སོང་། ཁྱེད་ལས་སོང་ཨེ། ལ། ད་སློབ་གྲྭའི་སྐོར་དེ་ནི་ང་ཚོ་ཐབས་ཤེས་མ་བྱས་པ་མེད་ད། ས་རཱ་ལ་ཐབས་ཤེས་བྱས་པ་ཡིན། ཁ་སང་ས་རཱ་གི་བོད་ཡིག་གི་སྔོན་འགྲོའི་འཛིན་གྲྭ་དང་། ཡང་བོད་ཡིག་གི་འཛིན་གྲྭ་མཐོ་བ་དེ་འདྲ་ཁྲིད་ཡ་གི་འཛིན་གྲྭ་དེ་འདྲའི་ཟླ་བ་ཁ་ཤས་ཁ་ཤས་ཁྲིད་ཡ་དང་། ཡང་ཅིག་འོས་སྦྱོང་སྤྲད་ཟབ་སྦྱོང་སྤྲད་དེ་འདྲ་མང་པོ་བྱེད་དུས་ཙམ་པ་ལ་འདི་བེད་སྤྱོད་བཏང་ཐུབ་པ་འདྲ་བོ་བྱས་ན། དེ་ལ་ཡ་ཁོ་ཚོ་ཟླ་བ་གསུམ་བཞི་ལྔ་དྲུག་འདྲ་བོ་བེད་སྤྱོད་བཏང་བ་ཡིན་ནའི་དུས་ཚོད་ལྷག་མ་དེ་ང་ཚོ་ག་འདྲ་རེ་བྱེད་དགོས་འདུག་ཅིག་ལྟ་ཡ་རེད། ད་དོན་དག་སྙིང་པོ་ཁྱེད་རང་ཚོ་ག་རེ་མགོ་ཚོས་དགོས་རེད་ཟེར་ན། རྒྱ་གར་གཞུང་གིས་འདི་སྔས་མ་ཤེས་ཡོན་སྤྲད་སའི་གི་བསྟི་གནས་རེད། Educational Institution རེད། མ་འོངས་པ་ཡིན་པ་ཡིན་ནའི་ཤེས་ཡོན་སྤྲད་ས་ཅིག་བེད་སྤྱོད་བཏང་གི་ཡིན་པ་ཡིན་ན། ང་ཚོ་བཀའ་འཁྲོལ་སྤྲད་ཡ་གི་རེ་བ་ཡོད་རེད། དེ་མ་གཏོགས་ཁག་པོ་རེད་ཟེར་ནས་ང་ཚོ་ལ་འདི་ལབ་པ་རེད། རེད་བ། དེ་ཡིན་དུས་ཙམ་པ་ད་ལྟ་རྨང་གཞི་དེ་ག་རང་སྒང་ལ་བསྡད་ཡོད་རེད། དེ་ས་གནས་འཐུས་ཚོགས་ཚོགས་གཙོ་གིས་ང་ལ་ཨུ་ཚུགས་བརྒྱབ་ནས་ཐེངས་མང་པོ་སོང་སོང་། ཁ་སང་ཕ་ནས་ཚེ་རིང་ཁང་དང་སྐལ་བཟང་ཁང་ནས་ཡོང་དུས་ནས་བྱས་ནས་དེ་བཞུགས་མོལ་ཚོགས་འདུ་ནས་བྱས་ནས་ཐེངས་མང་པོ་སོང་། ད་ཐེངས་མང་པོ་བཤད་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ང་ཚོ་དེ་དང་པོ་དེ་འགྲོ་སྟངས་འདྲ་པོ་དེ་ཕ་གིའི་ས་རཱ་ལ་ལབ་པ་ཡིན། ས་རཱ་གིས་ད་ལྟ་བར་དུ་འདོད་པ་བཏོན་མ་སོང་། ཉུང་མཐའ་ལ་ཨ་ལེ་གཏོང་ལེན་ལས་ཤེས་རིག་སྐད་ཆ་བཤད་ཤག་གཏོང་ལེན་རྒྱ་གར་སྤུ་གུ་རེད། མི་ཚང་སྐྱོ་པོ་ཚོའི་སྤུ་གུ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་མར་གཟིགས་པ་ཆེན་པོ་གནང་བྱས་དངུལ་གསོལ་རས་གནང་བ་དང་། ཨ་ནི་གཞན་པ་ད་ཨིང་ལན་དང་དེ་བ་ནས་ཁོང་ཚོ་རོགས་ཚོགས་བྱས་བྱས་རྒྱ་གར་སྤུ་གུ་དེ་བ་ཅིག་ལམ་བཟོ་རྒྱུག་བསྡད་མཁན་དང་དེ་ཚོ་སློབ་གྲྭ་བཏང་ཡ་མེད་མཁན་ཚོ་ལ་མིག་མགོ་ཟིམ་བྱས་འདི་བྱེད་དགོས་རེད། འདི་དཔེ་མི་སྲིད་ཀྱི་ལས་གཞི་ཡག་པོ་རེད། གཏོང་ལེན་ལ་ཚུར་ཅིག་དེ་བསམ་བློ་བཏང་ན་ལབ་དུས་ཡང་ཁོང་ཚོ་ཕ་མ་དང་ཐག་རིང་པོ་འགྲོ་ཆགས་འགྲོ་ཡ་དང་དེ་འདྲས་བྱས་ནས་ཨ་ནི་གཏོང་ལེན་གྱིས་དོ་སྣང་སྤྲད་མ་སོང་། ད་འདི་ང་ཚོ་རྡ་རམ་ས་ལ་ཁུལ་འདི་བ་ནས་ལྟ་ན་མ་གཏོགས་ཅིག་གིས་ཚང་མ་ལོག་ལ་དཀའ་ངལ་གཅིག་པ་གཅིག་རྐྱང་རེད། ཁ་སང་ང་ཝཱ་ར་ཎ་སི་ཕྱིན་པ་རེད། ཝཱ་ར་ཎ་སི་ལ་ཡ་ཕ་གིའི་རིགས་བདག་གི་ཉེ་བའི་རིགས་བདག་ནེ་གི་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་རེ་སྐུལ་གཅིག་མ་གཏོགས་ཞུ་ཡ་མེད། ཝཱ་ར་ཎ་སི་ལ་བོད་པའི་སྤུ་གུ་མང་རུ་བཏང་རོགས་བྱས། ད་སློབ་ཕྲུག་ག་ཚོད་ཡོད་རེད་ཟེར་དུས་སློབ་ཕྲུག་600ཡོད་རེད། ཝཱ་ར་ཎ་སི་ལ་600ལྷག་ཙམ་ཡོད་རེད། 600འི་ནང་ལོགས་ནས་བོད་པའི་སྤུ་གུ་ད་84མ་རེད། 84རེད་པས། 84ཙམ་རེད། ད་ཕལ་ཆེར་ངས་གྲངས་ཀ་ནོར་མེད་ན། བོད་སྤུ་གུ་80ཙམ་མ་གཏོགས་ཡོད་མ་རེད་ད། གཞན་པ་ཚང་མ་ལོག་ཧི་མ་ལ་ཡ་ནས་ད་མང་ཤོས་དེ་མོན་པ་ཆགས་རེད། དེང་སང་113བྱས། ཨ་ནི་ལ་དྭགས་ནས་80 90འདུག་བྱས་ནས་ད་600ཆ་ཚང་དེ་འདུག་བྱས་ནས། ཨ་ནི་བལ་ཡུལ་དང་འབྲུག་དེ་བ་ནས་ཡོང་གི་འདུག་བ། དེ་བྱས་ད་བོད་པའི་སྤུ་གུ་མང་རུ་བཏང་རོགས་བྱེད། བོད་པའི་སྤུ་གུ་མང་རུ་བཏང་རོགས་བྱེད། ཝཱ་ར་ཎ་སི་གིས་གསུང་གི་འདུག་ཨ་ནི་དམག་སྒར་གྱི་དྭང་སློབ་ལ་དངོས་གནས་བྱས་ན་དེང་སང་དྭང་སློབ་འགྲོ་བ་ཡིན་ན་ཟླ་བ་ལ་གླ་ཆ་ཁྲི་ལྔ་དྲུག་ཟིན་ཡོད་རེད་ཟེར་གྱི་ཡོད་རེད། ལོ་15ལས་ཀ་བྱས་པ་ཡིན་ན་མི་ཚེ་གང་ཚང་འགྲིག་འགྲོ་གི་འདུག་ནང་མི་གང་ཚང་ལ་ཡ་པེན་ཤོན་རག་གི་ཡོད་རེད། ཨ་ནི་CST ཀན་ཊིན་བེད་སྤྱོད་བཏང་ཡ་ཡོད་རེད། ཁ་སང་རང་བདེན་ཚོགས་ཆུང་གི་ཚོགས་གཙོ་དམག་སྒར་ནས་རེད་འདུག་བ། དམག་ཟུར་རེད་འདུག་བ། འོ་འདུག་བྱེད་དུས་ཙམ་པ་ཁོང་ཚོ་ང་ཚོ་ཡ་གིའི་གྲངས་ཚད་དེ་ལོངས་ཀྱི་ཡོད་མ་རེད། བོད་པའི་གྲངས་ཚད་དེ། ཨ་ནི་གོ་སྐབས་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དམག་སྒར་ལ་བཏང་རོགས་བྱེད། ད་དམག་མི་ཁོང་ཚོ་ལ་ལབ་ཡིན། ཁྱོད་རང་ཚོ་ད་འཛིན་གྲྭ་12ཡོད་སའི་སློབ་གྲྭ་ཚོ་ལ་སྐད་ཆ་བཤད་ག་རྒྱུགས་ཟེར་ལབ་ཡིན། གཞན་པ་ང་ཚོའི་སྤུ་གུ་བཙན་བཀའ་བཏང་ཤེས་ཀྱི་མ་རེད་བ། དམག་མིར་འགྲོ་སོང་ན་ག་རེ་ཁེ་ཕན་ཡོད་རེད། ཐོབ་ཐང་ག་རེ་ཡོད་རེད། འདི་གའི་ཚང་མ་འགྲེལ་བཤད་བརྒྱབ། ཨ་ནི་སྤུ་གུ་ཚོ་དོ་སྣང་སླེབས་པ་ཡིན་ན་འཛུལ་བ་རེད་བ། དེ་ནང་བཞིན་བྱས་ནས་ཝཱ་ར་ཎ་སི་ལ་ཡིན་པ་ཡིན་ནའི་ད་ག་རང་ཆགས་འགྲོ་གི་འདུག་རྡ་རམ་ས་ལ་ལ་ཡ་ནོར་བུ་གླིང་ག་ལ་ཡ་ཐང་ག་དང་ལྷ་བྲིས། ད་ལྷ་བྲིས་རེད། ག་རེ་ཟེར་དགོས་རེད། སྐུ་བཞེངས་ཡ་རེད། ཤིང་བཟོ་རེད། དེ་ཚོའི་དོན་དག་ལ་ད་བོད་པའི་སྤུ་གུ་འཛུལ་མཁན་མི་འདུག་བ། ཐ་ན་རྒྱལ་བ་རིན་པོ་ཆེ་གི་ན་བཟའ་བཙེམ་མཁན་ན་བཟའ་ཆེན་མོ་ལགས་ལ་ཕྱག་རོགས་ཞུ་མཁན་ད་ཧི་མ་ལ་ཡའི་རི་རྒྱུད་རེད་མ་གཏོགས་བོད་པའི་སྤུ་གུ་རག་གི་ཡོད་མ་རེད་ད། རྡ་རམ་ས་ལ་ལས་བྱེད་ལ་ལས་བྱེད་ད་ལོ་རེ་རེ་རེ་25ནས་35བར་དགོངས་པ་ཞུ་འགྲོ་གི་འདུག་དགོངས་ཞུ་སླེབས་སོང་ན་བཀག་གི་མེད། ཁོ་འགྲོ་ཡ་ཐག་ཆོད་ཚར་རྒྱུ་ཅིག་ལ་ཨ་ནི་ཁྱོད་བསྡད་རོགས་བྱེད་ཟེར་ལབ་ནས་བསྡད་ཀྱི་མ་རེད་བ། ད་ཡིན་ན་འདི་ག་ཟིག་གི་གསར་པ་བསྐོ་དགོས་ཀྱི་ཡོད་རེད་བ། སྔོན་མ་ཡིན་ན་ལས་བྱེད་གསར་པ་10བསྐོ་དགོས་ཀྱི་ཡོད་ན་མི་60 70 100ཟེར་དེ་འདྲ་ཡིག་ཚད་བཏང་ག་ཡོང་གི་ཡོད་རེད། ད་དེང་སང་གསལ་བསྒྲགས་བྱས་སོང་ན་ཡིག་ཚད་བཏང་མཁན་ཡོད་མ་རེད། གཞུང་ཞབས་ས་མིག་གཅིག་འཛོམས་སོང་ན་ཁྱོད་ཚོ་དེ་ཌལ་ཧོ་སི་ལ་ས་གནས་འགོ་འཛིན་གཅིག་ཆད་སོང་ན་གསུང་སྐད་ག་ཚོད་ཤོར་གི་འདུག་རེད་བ། ད་དེ་མེད་ཁག་མི་འདུག་མདང་དགོང་གི་བཞུགས་མོལ་ཚོགས་འདུ་ནང་ལོགས་ལ་ད་ལྟ་ཞུ་མེད་རྒྱུ་གཅིག་དེ་ས་གནས་འགོ་འཛིན་ཡང་སེ་ཡང་སེ་འགྱུར་བ་ཐེབས་ཀྱི་འདུག་ཌལ་ཧོ་སི་དེ། ཌལ་ཧོ་སི་ཊ੍ރེ་ནིང་སྤྲད་ས་ཆགས་ཤག་དེ་ཊ੍ރེ་ནིང་སྤྲད་ས་མ་རེད། ད་མེད། ཌལ་ཧོ་སི་དེ་ནས་མི་གཉིས་ཅིག་ད་ཡིག་ཚད་བཏང་བྱས་ཕྱི་རྒྱལ་སླེབས་བསྡད་ཡོད། ད་གཅིག་བྷ་ར་ཟིལ་སླེབས་བསྡད་ཡོད་རེད། གཅིག་ཨོ་སི་ཀྲེ་ལི་ཡ་རེད། སུད་སི་ལ་སླེབས་བསྡད་ཡོད་རེད་གཅིག་དེ་ལས་བྱེད་དྲག་ག་ཚོ་དེ་སླེབས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོ་གནས་རིམ་འཕར་དེ་འདྲ་བྱེད་དུས་ཙམ་པ་ལ་ཁོ་གནས་སྤོས་མ་བཏང་རང་བཏང་རེད། ཨ་ནི་ལས་བྱེད་གཅིག་གཞན་པ་གཅིག་ལ་འགྲོ་དགོས་ན་ད་དེའི་ཚབ་དེ་ལ་མི་གཞན་པ་གཅིག་མ་བཏང་རང་བཏང་རེད་བ། ད་མི་བཏང་བ་ལ་ཡང་མི་གཞན་པ་གཅིག་དགོས་རེད་བ། ད་ལྟ་ས་མིག་མང་པོ་ཅིག་སྟོང་པ་ལྷག་བསྡད་ཡོད་རེད། དེ་ཡིན་དུས་མི་མེད་ན་ནི་མི་བཏང་ས་རག་གི་མི་འདུག་བ། དེ་ཡིན་དུས་ད་དེ་གའི་ཚང་མ་ལོ་ཕལ་ཆེར་ཁྱེད་རང་ཚོ་ས་གནས་དང་འབྲེལ་བ་ཡོད་པའི་གི་ད་སྐད་ཆའི་ནང་ལོགས་ལ་མང་པོ་ཞིག་ཆགས་སོང་སྟེ། ཡིན་ནའི་འདི་སྔོན་ལ་མ་བཤད་པ་ཡིན་ན་རྗེས་ལ་སྐད་ཆ་བཤད་ཚར་བའི་རྗེས་ལ་ཡང་དྲི་བ་མང་པོ་ཅིག་ཡོད་པ་རེད། རེད་བ། ང་ཚོས་འདི་ག་རེ་བྱས་སོང་། འདི་ག་རེ་བྱས་པ་རེད། གཅིག་ག་རེ་བྱས་སོང་ཟེར་ནས་ད་ང་ཚོ་བསམ་བློ་བཏང་བའི་སྐབས་ལ་དབུས་རང་ལ་བསྙེས་ནས་བསྡད་ནས་མ་ཡིན་པ། རེད་བ། སོ་སོ་ས་གནས་ནས་ཡག་པོ་ཅིག་ད་ཚོགས་གཙོ་གི་ཚོགས་གཙོ་སྙིང་རྗེ། ཁོ་ད་བྱས་ཙང་ང་ཚོས་ཞེ་དྲག་ཤེས་ཀྱི་མི་འདུག་ཨ་ནི་ལམ་སྟོན་ཞུ་གི་ཡོད། ལམ་སྟོན་ཞུ་གི་ཡོད་ཟེར་ནས་འདི་གསུངས། དེ་ཚོ་ང་ད་དེ་ལས་བྱེད་ཡོད་རེད། ང་ཚོ་དྲུང་ཆེ་ཡོད་རེད། དྲུང་པ་ཡོད་རེད། ཟུང་དྲུང་ཡོད་རེད། འདུག་ཟེར་ནས་མར་ཡོང་དུས་ད་ནང་སྲིད་ལས་ཁུངས་ཀྱི་འགན་འཁྱེར་བྱས་ཞིབ་ཕྲ་འདི་ག་འདི་ སྐུ་ངོ་ཁོང་ཚོ་མཉམ་དུ་བཀའ་མོལ་གནང་། ཨ་ནི་ཁྱེད་རང་ཚོ་བཟོ་ལྟ་ག་རེ་ཐོན་པ་ཡིན་ནའི་ཨ་ནི་དེ་གཞི་བཟུང་བྱས་ནས་ཚང་མའི་འདོད་པ་ཡོད་པ་བྱས། ཚང་མ་འདོད་པ་ཁེངས་པ་ཞིག་བྱས་ནས་ང་ཚོ་འགྲོ་ཐུབ་ན་བསམ་ནས། ད་ཌལ་ཧོ་སིའི་སྐོར་འདྲ་པོ་དེ་དེ་འདྲའི་འདྲ་པོ་ཞིག་ཡིན། ད་བོད་སྤྱིའི་སྐོར་ལ་ཡང་ད་ཁྱེད་རང་ཚོ་ནམ་རྒྱུན་ནས་ཐུགས་སྣང་གནང་བསྡད་ཀྱི་ཡོད་ན། ང་ནི་ས་གནས་ག་བ་ག་སར་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་ཤག་ཟེར་ནས་ངས་ལབ་བསྡད་ཀྱི་ཡོད། ད་མི་རིགས་ང་ཚོ་གཅིག་པ་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་ཡོད་མཁན་ཚོས་ང་ཚོ་མི་རིགས་གཅིག་པ་རེད། ད་རྒྱལ་ཁབ་ཁ་ཁ་ཆགས་བསྡད་ཡོད་རེད། ཆོས་གཅིག་པ་རེད། རིག་གཞུང་གཅིག་པ་རེད། གང་ལྟར་བོད་ཀྱི་མཐོ་སྒང་ཟེར་ཡ་གི་ས་ཆ་དེ། བོད་མཐོ་སྒང་དེ་ག་འདྲས་ཆགས་པ་རེད་ཞེས་བཤད་ཡོང་དུས། ཨ་ནི་ལོ་ས་ཡ་50གི་སྔོན་ལ། ལོ་ས་ཡ་50གི་སྔོན་ལ། 50 million years ago། ཨ་ནི་རྒྱ་གར་གྱི་ས་དེ་སྔོན་མ་ཁ་ཁ་རེད། ད་ལྟ་སྦྱར་བསྡད་ཡོད་མ་རེད། རྒྱ་གར་གྱི་ས་དེ་དང་ཨ་ནི་ཡུ་རེ་ཤི་ཡ་གི་ས་དེ། ཡོ་རོབ་དང་ཨེ་ཤི་ཡ་གི་ས། སྔོན་མ་ཨ་ཧྥི་རི་ཀ་གི་ད་ལྟ་གི་བར་དེ་ཁ་ཁ་ཏོག་ཙམ་འདུག་བ། ད་ལྟ་ཡིན་ནའི་ཨ་ཧྥི་རི་ཀ་གི་ས་དེ་ཡོ་རོབ་ཀྱི་འོག་ལ་མར་འཛུལ་གྱི་ཡོད་ཟེར་གི་རེད། དེ་ནང་བཞིན་བྱས་ནས་རྒྱ་གར་གྱི་ས་དེ་བོད་ཀྱི་ས་འོག་ལ་མར་འཛུལ་ནས། ཨ་ནི་བོད་ཀྱི་མཐོ་སྒང་ཟེར་ཡ་དེ། རི་མཐོན་པོ་དེ་ཡར་ཆགས་ཡོང་ཡ་དེ་ཆགས་སྟངས་དེ་ལོ་ས་ཡ་50གི་སྔོན་ལ་ཡ་འདུག་བྱུང་བ་རེད་ཟེར་ནས། བོད་མཐོ་སྒང་ཟེར་ཡ་དེ་འདུག་ཟེར་ནས་བྱུང་བ་རེད་ཟེར་ནས། ད་བོད་མཐོ་སྒང་ནང་ལོགས་ང་ཚོ་ཚང་མ་ཚུད་ཀྱི་ཡོད་རེད་བ། ད་ཧི་མ་ལ་ཡ་དེ་ཚང་མ་ཚུད་ཀྱི་ཡོད་རེད། དེ་བྱེད་དུས། བོད་ལ་ཡང་མི་ཆགས་ཡ་དེ་ཨ་ནི་ལོ་ཁྲི་གསུམ་ལྷག་འགྲོ་བཞག་ཟེར་ན། ད་ཚན་རིག་པ་ཚོས་འདི་བཤད་ཀྱི་ཡོད་རེད་བ། ད་ལོ་ཁྲི་གསུམ་ནས་བྱས་ནས་ད་ད་ལྟའི་ཅ་ལག་རྙིང་པ་འདི་ཚོ་མ་འོངས་པ་ཡང་ཞིབ་འཇུག་བྱེད་མཁན་དེ་འདྲ་རྙེད་པ་ཡིན་ན་ཁྲི་ལྔ་དྲུག་དེ་འདྲ་ཡོང་སྲིད་པ་རེད། ད་ལྟ་ཚན་རིག་པ་ཚོས་ཅ་ལག་རྙེད་བཞག་པ་ལ་བརྟག་དཔྱད་བྱེད་དུས། བོད་ཀྱི་མཐོ་སྒང་འདི་སྒང་ལ་མིའི་སྲིད་པ་ཆགས་ནས་ལོ་ཁྲི་གསུམ་ཕྱིན་བཞག་ཟེར་གྱི་ཡོད་རེད། ད་དེ་ནས་མར་ཕྱིན་ནས་ད་ལོ་རྒྱུས། ངག་རྒྱུན་གྱི་ལོ་རྒྱུས་མ་གཏོགས་ཅིག་གི་ཡིག་ཐོག་ལ་ལོ་རྒྱུས་ནི་ག་ཡེ་ཡོད་མ་རེད། ཡིན་ནའི་དེ་ནས་མར་ཕྱིན་ནས་ད་ཉེ་བའི་ཉེ་བའི་ཆར་ནས་ཞང་ཞུང་ནས་མར་དེད་ནས་ད་མང་པོ་ཅིག་བཙན་པོའི་རྒྱལ་རབས་བྱས་ནས་མར་དེད་ནས་ཨ་ནི་བོད་ཀྱི་ལོ་རྒྱུས། ད་ད་ལྟའི་གི་ཉམས་ཞིབ་བྱེད་པའི་གོ་སྐབས་ཡོད་ན་ནི། བོད་རང་བཙན་ཡོད་བསྡད་པ་དང་བོད་ལ་ཡང་ང་ཚོ་རང་དབང་ཡོད་པའི་གནས་སྟངས་ཅིག་འོག་ལ་ཡིན་པ་ཡིན་ན་ཉམས་ཞིབ་བྱས་པ་ཡིན་ན། ད་དུང་ཡིན་ནའི་འདི་ལས་གཏིང་ཟབ་པ་ཅིག་ཏན་ཏན་ཡོང་ཡ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོ་ལ་ཡ་ཐད་ཀར་ཉམས་ཞིབ་བྱེད་ས་དང་ནུབ་ཕྱོགས་ཉམས་ཞིབ་པ་ཚོས་སླེབས་ས་གོ་སྐབས་ཡོད་མ་རེད། རྒྱ་ནག་ཁོང་ཚོས་ག་རེ་བྱས་དེ་བྱས་བཞག་པ་གྲུབ་འབྲས་གང་ཐོན་པ་འདི་ལ་ད་ཚན་རིག་གི་སྙན་ཐོ་ག་རེ་ཐོན་གྱི་ཡོད་པ་དེ་ཚོ་ལ་གཞི་བཞག་ནས་འགྲོ་ཡ་རེད་མ་གཏོགས་ཅིག་གི་ཡོད་མ་རེད། གང་ལྟར་བཙན་པོའི་རྒྱལ་རབས་ལ་བོད་ནང་ལོགས་ལ་ཡ་ད་ཅིག་བོད་ལ་དཔེ་ཆ་དང་པོ་ཡོང་ཡ་དེ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ནས་བྱས་ནས་སྐད་བཤད་ཀྱི་ཡོད་རེད། དུས་རབས་གསུམ་པ་བཞི་པ་ནས་མར་སྐད་བཤད། ཨ་ནི་དུས་རབས་བདུན་པ་ལ་ཡ་ཆོས་རྒྱལ་སྲོང་བཙན་གྱི་སྐབས་ལ་ད་ཇོ་བོ་གཉིས་གདན་འདྲེན་ཞུ་ཡ་དང་དེ་ཚོའི་གནས་སྟངས་ཚོ་རེད། དེ་ནས་བོད་ཀྱི་སྐད་ཡིག་གསར་དུ་གཏོད་ཡ་དེ་རེད། ད་དེང་སང་འཛམ་བུ་གླིང་གི་སྐད་བརྡ་རིག་པ་ཚོ་མཁས་པ་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། བོད་ཀྱི་སྐད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཡ་ད་ཁོ་ཚོ་མ་སྐད་ཟེར་ལབ་ཀྱི་འདུག་བ། སྐད་ཀྱི་ནང་མི་ལབ་ནས་ Family of Languages ལབ་ཡ་དེ་འདི་ཕལ་ཆེར་76ཞིག་སྐད་བཤད་ཀྱི་འདུག་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཆ་ཚང་མ་ལ་ཡ་བོད་སྐད་རྒྱབ་སྟངས་མི་འདྲ་305བཤད་ཀྱི་འདུག་བོད་ཡིག་དང་འབྲེལ་བའི་ཐོག་ནས། བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟ་འདས་པའི་ལོ་ཁ་ཤས་ཤིག་ནང་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་བོད་ཡིག་དང་བོད་ཡིག་གི་ཤན་སྦྱར་ཅིག་ཚིག་མཛོད་ཅིག་བརྩམས་ཡོད་རེད། འདི་ཁོ་རང་གིས་མཁས་པ་300ལྷག་ཙམ་མཉམ་དུ་ཨ་ནི་ཚོགས་ཆུང་རིས་སུ་མ་ཆད་པའི་ཆོས་བརྒྱུད་དང་རིག་གནས་མི་འདྲ་མི་འདྲ་མི་འདྲ་གི་ཚོགས་ཆུང་མི་འདྲ་མི་འདྲ་མི་འདྲ་བཙུགས་བྱས། མཁས་པ་300ལྷག་ཅིག་བོད་ཕྱི་ནང་གཉིས་ནས་འདུག་བྱས་ནས་བོད་ཡིག་དང་བོད་ཡིག་གི་ཤན་སྦྱར་ཅིག་ཚིག་མཛོད་ཅིག་བཟོས་ཡོད་རེད། དེབ་ག་ཚོད་ཡོད་མེད་ཤེས་ཀྱི་ཡོད་པས། གོ་སོང་ངས། ད་ཁོང་ཚོ་གོ་ཡོད་ས་མ་རེད། ད་ལའོ་སི་ཁུག་ཀྱོག་ཅིག་ལ་བལྟས་ནས། དེབ་223ཡོད་རེད་ད། བོད་ཡིག་ནས་བོད་ཡིག་གི་ཚིག་མཛོད། ཨིན་ཇིའི་གི་ཨོག་སི་ཕོར་དང་རན་ཌམ་དང་གཅིག་གཅིག་གཅིག་ཌིག་ཤི་ན་རི་ཟེར། ཀེམ་བྷི་རིཇ་ཌིག་ཤི་ན་རི་ཟེར་ཡ་ཚོ་ལས་དེབ་གཅིག་རེད་བ། བོད་ཡིག་ནས་བོད་ཡིག་གི་ཌིག་ཤི་ན་རི་ལ་དེབ་223། ཟླ་ཉིན་རེ་གཞེས་ཉིན་རེ་གཅིག་ཅེཀ་རི་པབ་ལིག་ལ་ང་ཚོ་དེབ་ཆ་ཚང་ཅིག་ཕུལ་བ་རེད། དགེ་བཤེས་སྨོན་ལམ་ལགས། ཟླ་ཉིན་སྤྱི་ཟླ་12ཀྱི་ཚེས་14ལ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་དཔེ་མཛོད་ལ་ཡ་ཆ་ཚང་ཅིག་ཕུལ་བ་རེད། འདི་འཛམ་བུ་གླིང་གི་སྐད་ཡིག་གཞན་པ་གཅིག་ལ་ཡང་དེ་འདྲ་ཡོད་མ་རེད། ད་ཚིག་མཛོད་ཆེན་པོ་དེ་འདྲ། དེ་ག་རང་གིས་གལ་ཆེན་པོ་ག་ག་ཞིག་ཡོད་མེད་སྟོན་གྱི་འདུག་བ། ད་དེ་ནས་དུས་རབས་བརྒྱད་པ་ལ་ཡ་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས། ད་དུས་རབས་བརྒྱད་པ་ནས་བྱས་ནས་བར་13བར་དུ་ཅིག་གི་བོད་ཀྱི་ལོ་ཙཱ་བ་སྐད་གྲགས་ཆེན་པོ་མང་པོ་ཞེ་པོ་ཅིག་གིས་ད་ཨ་ནི་ལེགས་སྦྱར་གྱི་གཞུང་ལུགས་དང་པཱ་ལི་གི་གཞུང་ལུགས་ཡོངས་སུ་རྫོགས་པ་ཅིག་བོད་པའི་སྐད་ཡིག་ནང་ལ་བསྒྱུར་ནས་དུས་ད་ལྟའི་ དུས་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་བཀའ་སློབ་གནང་ཡ་ལ་ནང་ཆོས་རང་མདོ་སྔགས་ཟུང་འབྲེལ་ལུང་རྟོགས་བསྟན་པ་ཡོངས་སུ་རྫོགས་པ་ཅིག་ལྟ་དགོས་ཀྱི་ཡོད་ན། ཨ་ནི་བོད་པའི་སྐད་ཡིག་ནང་ལ་མ་གཏོགས་ཡོད་མ་རེད་ཞེས་ནས་གསུང་ཡ་འདི་ཡོངས་གྲགས་རེད་ལ། དེ་ང་ཚོ་ཁུངས་སྐྱེལ་ཐུབ་ཡ་ཡོད་རྒྱུ་ཅིག་རེད་ད། ད་སྐད་ཡིག་གལ་ཆེན་པོ་དེ་ག་ཞིག་ཡོད་ཟེར་ལབ། ད་ང་ཚོ་བཀོལ་སྤྱོད་བྱེད་ཡ་བེད་སྤྱོད་བྱེད་ཡ་དེ་ཚད་ལྡན་བྱས་ནས་མ་བྱས་པ་ཡིན་ན། ཨ་ནི་མ་འོངས་པ་བོད་པའི་སྐད་ཡིག་དེ་སཾ་སྐྲྀཏ་གི་སྐད་ནང་བཞིན་དང་ལེ་ཊིན་གྱི་སྐད་ནང་བཞིན་བྱས་ནས་ཨ་ནི་སྐད་ཤི་བ་ཆགས་འགྲོ་གི་རེད་བ། Dead language ཆགས་འགྲོ་གི་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད། དེ་ཚོ་དེ་ཆུང་ཙག་ཆུང་ཙག་དེ་ཚོ་ཁྱོད་རང་ཚོ་དེ་སུ་ར་ཚོང་ཁང་འགྲོ་གི་ཡོད་དུས་ས་ཆ་ག་བ་ག་སར་སླེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ང་ཚོ་ལས་སྐད་ཆ་དྲི་གི་འདུག་བ། རྒྱ་གར་ནང་ལོགས་ལ་ང་ཚོ་རྒྱ་གར་ནང་ལ་ད་ལོ་65ལྷག་ཞིག་གནས་ཚར་བ་རེད་དེ། རྒྱ་གར་གྱི་མི་ཚོས་ང་ཚོའི་སྐོར་ལ་ཡག་པོ་ཤེས་ཀྱི་ཡོད་རེད་བསམ་གྱི་ཡོད་རེད་དེ། ཡིན་ནའི་ལྡི་ལི་ལ་ཡོད་མཁན་ང་མཁས་པ་ཡིན་ཟེར་མཁན་མང་པོ་ཅིག་གིས་བོད་ཀྱི་གཞི་རིམ་གྱི་གནས་ཚུལ་མང་པོ་ཤེས་ཀྱི་མི་འདུག་བ། ཁ་ཤས་ཀྱིས་ད་ལྟ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་བསྡད་ཡོད་དུས། ཨ་ནི་རྒྱ་ནག་གི་སྐད་ཡིག་དང་བོད་ཀྱི་སྐད་ཡིག་གི་བར་ལ་འབྲེལ་བ་ག་འདྲ་ཡོད་རེད་སྐད་ཆ་དྲི་གི་འདུག་བ། དེ་འབྲེལ་བ་ཁོ་རང་ཡོད་མ་རེད་བ་ད། དེ་ཚོ་དྲན་ག་དེ་བོད་ཀྱི་ཡི་གེའི་གཟུགས་དེ་ཚོ་རྒྱ་གར་གྱི་དེབ་ནཱ་ག་རི་ནས་ཡོང་ཡིན་པ་དང་། བོད་བརྒྱུད་ནང་བསྟན་དེ་ཡང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་བརྒྱུད་པ་ནས་ཡིན་པ་དེ་ཚོ་འགྲེལ་བཤད་རེ་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དེ་གའི་དེ་གོ་རྟོགས་ཡག་པོ་སྤེལ་ཐུབ་ཀྱི་རེད། རང་བཞིན་གྱི་སེམས་ཐག་ཉེ་པོ་ཡོང་གི་རེད་བ། ད་དུས་རབས་བདུན་པ་ནས་དགུ་པ་བར་དུ་བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ནས་ད་བོད་ཀྱི་མངའ་དབང་སྐོར་ལ་བཤད་ན་ནི་ཆེ་ཤོས་འདྲ་བོ་བྱུང་བ་རེད། རེད་བ། ཆོས་རྒྱལ་ཁྲི་སྲོང་གི་སྐབས་དེ་བ་ལ་ང་ཚོའི་རྒྱ་ནག་གི་རྒྱལ་ས་ཤིང་ཡང་ཟེར་ཡ་ཚོའི་དབང་དུ་བསྡུས་བྱས། ཨ་ནི་རྒྱལ་ཚབ་རྒྱལ་པོའི་ཚབ་སྤུ་གུ་ཅིག་བསྐོས་པ་རེད་ཟེར་ཡ་སྐད་ཆ་ཡོད་རེད་བ། བོད་ཀྱི་མངའ་དབང་སྐབས་དེ་དུས་སྐད་ཆ་བཤད་དུས། སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ཤིང་ཡང་ནས་བྱས་ནས་དེང་སང་གི་ཨུ་སི་བེ་ཀི་སི་ཐན་ཟེར་ནས་དབུས་ཨེ་ཤི་ཡ་ནང་ལོགས་ལ་ཨུ་སི་བེ་ཀི་སི་ཐན་གྱི་རྒྱལ་ས་ས་མར་ཀན་བར་དུ་ཅིག་གི་བོད་ཀྱི་དབང་བསྒྱུར་བྱས་པ་རེད་བ། དུས་གཅིག་ལ་རྒྱ་ཧོར་བོད་གསུམ་ཟེར་ཙམ་པ་ལ་སྐད་གྲགས་འདྲ་ཅིག་ཡོད་རེད་བ་ད། དབུས་ཨེ་ཤི་ཡ་ནང་ལོགས་ལ། ང་ཚོ་མི་རིགས་ལས་སླ་པོ་ཅིག་མ་རེད་བ། དེ་ནས་ལོ་400རིང་ག་སིལ་བུ་འཐོར་བ་རེད། སིལ་བུ་འཐོར་བའི་དུས་ཡུན་ནི་ཡང་། འཇིག་རྟེན་གྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས། ང་ཚོ་ད་སྐྱོན་ཆེན་པོ་དེ་འདྲ་དེ་བྱུང་ཡོད་མ་རེད། ག་ཟེར་ན་གཞན་པ་དབང་བསྒྱུར་བྱེད་མཁན་མ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ལོ་400སྐོར་ཅིག་ཡིན་ནའི་ནང་ཆོས་ལ་ཡ་ད་ཞེ་པོ་ཅིག་ཁེ་ཕན་བྱུང་བ་རེད་བ། དཔལ་ས་སྐྱ་པ་དང་། བཀའ་བརྒྱུད་པ་དེ་གའི་ཚང་མ་ལོ་དུས་ཚོད་དེ་ཚོ་ནང་བྱུང་བ་རེད། ལོ་ཙཱ་བ་རིན་ཆེན་བཟང་པོ་ཡིན་ནའི་ད་དེ་དུས་ཙམ་པ་ལ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེའི་དུས་ཡུན་དེ་རིང་ག་ལ། དུས་རབས་བརྒྱད་པ་ནས་13བར་ལ་ང་ཚོས་དཔེ་ཆ་ཚང་མ་བསྒྱུར་བའི་སྐབས་དེ་བ་ལ་དེ་འདྲས་རེད། ད་དེ་ནས་ཨ་ནི་སོག་པོ་དབང་ཆེན་པོ་ཞེ་པོ་ཆགས། ཅིང་གིས་ཁཱན་སླེབས་བྱས་དབང་བསྒྱུར་ཞེ་པོ་ཅིག་བྱས་ཡོང་དུས། ཡིན་ནའི་ད་རིམ་པས་རིམ་པས་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་ཨ་ནི་སོག་པོའི་བར་ལ་བླ་སློབ་ཀྱི་འབྲེལ་བ་དེ་བྱུང་། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་པཎ་ཆེན་གྱི་གཞུང་ཟིན་ཡག་འགོ་བཙུགས་ནས། དེ་ནས་ང་ཚོ་ས་སྐྱ་པའི་གཞུང་ཟིན་ཡག་འདི་ཨ་ནི་དུས་རབས་13ནས་བྱས་ནས་འདུག་སེ་མར་བྱུང་བ་རེད། ད་ཀུབ་ལའི་ཁཱན་གྱི་དུས་ཚོད་ནས་བྱས་ནས་མར་འདུག་བྱས་བྱུང་དུས་ང་རང་ཚོ་གི་བྱུང་རབས་ཚོ་ཡག་པོ་བྱས་ནས་ཤེས་པ་བྱས། ད་དཔལ་ས་སྐྱ་པའི་སྐབས་ལ་ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་ཅིག་ཚུད་མ་ཚུད་ཀྱི་གནས་སྟངས་བཅས་སྐད་ཆ་ཡོད་རེད། ཁྲི་སྐོར་13ཟེར་ཡ་དང་ཆོལ་ཁ་གསུམ་ཟེར་ཡ་སྐད་ཆ་དེ་འདྲ་ཡོད་རེད། ཨ་ནི་དེའི་འོག་ལ་ད་ཕག་མོ་གྲུ་པའི་ལོ་100སྐོར་ཅིག་ཟིན་པ་རེད། ཕག་མོ་གྲུ་པའི་ལོ་100སྐོར་ཅིག་ཟིན་པའི་སྐབས་དེ་བ་ལ་ལོ་རྒྱུས་ཀྱི་ཆ་ཤས་མང་ཆེ་དབུས་དང་གཙང་། ད་སྟོད་མངའ་རིས་ཚོ་རྗེས་ལ་རེད། སྟོད་དང་དེ་ཚོ་ད་ཡོད་པ་རེད་བ། སྔོན་མ་ཞང་ཞུང་ནས་བྱས་ནས་མར་དེ་ཚོ་ཡོད་པ་རེད། དེ་ཡིན་ནའི་མང་ཆེ་བ་ཅིག་དབུས་དང་གཙང་གི་ཁུལ་གྱི་ལོ་རྒྱུས་འདྲ་བོ་ཅིག་རེད། དེའི་རྗེས་ལ་རིན་སྤུངས་པ་ཟེར་བའི་སྐབས་ལ་དེ་འདྲས་རེད། ཨ་ནི་སྡེ་པ་གཙང་པའི་སྐབས་ལ་དེ་འདྲས་འདྲ་བོ་ཅིག་རེད། ད་དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པས་1642ལོ་ལ་ཡང་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་གནང་བའི་སྐབས་ལ་ཡིན་པ་ཡིན་ནའི། དེ་དུས་ཙམ་པ་སོག་པོས་ཁམས་ལ་མར་ཡོང་བྱས། ད་ལོ་རྒྱུས་ཀྱི་གནས་བབ་ཡོད་རེད་བ། བེ་རི་ནས་འདུག་བྱས་ནས་ཡར་ཡོང་བྱས་གཙང་ངོས་ལ་ཡར་ཡོང་བ་དང་། འདུག་བྱས་ནས་སྐབས་དེ་དུས་ཀྱི་བོད་ཀྱི་གནས་སྟངས་འདྲ་བོ་དེ་ག་འདྲས་རེད་དོ། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་བོད་ཀྱི་མངའ་དབང་ཟེར་ཡ་དེ་ག་འདྲས་འདྲ་བོ་ཅིག་རེད་དོ། རེད་བ། ད་དེ་ཤུགས་ཆེ་ཡ་འདྲ་བོ་ཅིག་རེད། ང་ཚོ་ཆབ་སྲིད་ཀྱི་ནུས་པ་དང་ཅིག་དམག་གི་སྟོབས་དེ་ཞེ་པོ་གང་ཡང་ཡོད་མ་རེད། དེ་ཡིན་ན་ཆོས་ཕྱོགས་ཀྱི་ནུས་པ་འདི་ཨ་ནི་ཤུགས་ཆེན་པོ་ཡོད་པའི་སོང་ཙང་རྒྱ་ནག་གོང་མ་ཚོ་ཡིན་ནའི་མ་བསྟུན་རང་བསྟུན་དང་། རྒྱལ་བ་སྐུ་ཕྲེང་ལྔ་པ་རྒྱ་ནག་ལ་ཕར་ཕེབས་པ་བྱུང་ཡོད་རེད་བ། ཕེབས་པའི་སྐབས་ལ་རྒྱ་ནག་གོང་མ་ཅིག་དང་ ཨ་ནི་ས་མཚམས་ལ་ཡ་ཕེབས་བསུ་ལ་ཡོང་དགོས་ཀྱི་ཡོད་བྱས་ནས་བཀའ་བཏང་བ་དེ་འདྲས་བྱུང་ཡོད་རེད། ད་ས་མཚམས་ལ་ད་ཕེབས་ཡོད་མ་རེད་དེ། ཡིན་ནའི་རྒྱ་ནག་གོང་མ་ཕོ་བྲང་གི་རྒྱལ་སྒོ་བར་དུ་ཅིག་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་ལྔ་པ་ཕེབས་བསུ་ལ་ཡ་བཅར་བའི་ལོ་རྒྱུས་ཡོད་རེད་པ། ད་རྒྱལ་བ་སྐུ་ཕྲེང་དྲུག་པ་ནས་བྱས་ནས་ད་དེ་ནས་མར་ཨ་ནི་ལྷ་བཟང་ཁང་། 1705་ནས་བྱས་ནས་ཕལ་ཆེར་1718་བར་དུ་ལྷ་བཟང་ཁང་གིས་ཨ་ནི་བོད་ལ་ཡ་ད་སྲིད་བློན་ད་ཡོད་རེད། ང་ཚོ་དེ་དུས་ཡོད་རེད་དེ། ཡིན་པ་ཡིན་ནའི་ཁོས་ནུས་པ་འདྲ་ཞིག་ཏོག་ཙམ་ཤུགས་ཆེར་བསྟན་ཡ་དང་། ཨ་ནི་དེ་དུས་ད་ནུབ་ཕྱོགས་མི་ཚོ་སླེབས་ཡ་ཚོ་དུས་རབས་17་ནང་སླེབས་ཡ་འགོ་བཙུགས་ཡོད་རེད། ཕྱི་རྒྱལ་ཡོ་རོབ་ཀྱི་མི་ཚོ། དུས་རབས་17་ནང་ལ་ཡང་པོར་ཅུ་གིས་ཅིག་1626་ལ་ཡང་ཨ་ནི་སྟོད་ཀྱི་གུ་གེ་ཟེར་ཡ་དེ་ཡེ་ཤུ་གི་ལྷ་ཁང་དང་པོ་ཞིག་བརྒྱབ་པ་རེད་ཕ་གིར། དེའི་རྗེས་ལ་ཡང་འདི་ཚོ་གོ་བ་ནས་ཕྱིན་པ་རེད། འདིའི་རྗེས་ལ་ཀོ་ཆིན་ནས་བྱས་ནས་ཀན་ཡ་ཀུ་མ་རི་ནས་བྱས་ནས་ཀལ་ཀ་ཏ་བརྒྱུད་ནས་འབྲུག་གི་བརྒྱུད་ནས། དེ་དུས་འབྲུག་གི་རྒྱལ་ཁབ་ཟེར་གཞི་ནས་ཆགས་ཀྱི་ཡོད་རེད། དེའི་སྐབས་དེ་བ་ནས་བྱས་ནས་ཀ་པཱལ་ཟེར་མཁན་ཅིག་དང་ཡང་མི་གཞན་པ་ཅིག་ཡེ་ཤུ་ཆོས་སྤེལ་མཁན་ཅིག་གཞིས་ཀ་རྩེ་བར་དུ་ཕྱིན་རྗེས་གཞིས་ཀ་རྩེ་ལ་ཡེ་ཤུ་ལྷ་ཁང་ཞིག་བརྒྱབ། ད་དེ་གཉིས་ཀ་ཤུལ་ཡོད་མ་རེད། ག་ཟེར་ན་གུ་གེ་ལ་རྒྱལ་ལ་ལ་དྭགས་ཀྱིས་དམག་བརྒྱབ་ནས་ཨ་ནི་ཤུལ་མེད་ཆགས་པ་རེད་ཡེ་ཤུ་ལྷ་ཁང་དེ། གཞིས་ཀ་རྩེ་ཤུལ་དུ་ཡོད་མ་རེད། ཡིན་ནའི་ཕྱི་རྒྱལ་གྱི་མི་བོད་ནང་སླེབས་ཡ་འགོ་བཙུགས་ཡ་ཚོ་དུས་རབས་17་ནང་འགོ་བཙུགས་ཡོད་རེད། དེ་ནས་ཡང་ལོ་80་90་ཞིག་ཕྱི་རྒྱལ་མི་མེད་པ་བྱས་ནུབ་ཕྱོགས་ནས། ཨ་ནི་དུས་རབས་18་ནང་ལོགས་ལ་1705་ལ་ད་ལྟ་ཨི་པོ་ལི་ཏོ་ཌེ་སི་ཌེ་རི་ཟེར་མཁན་ཨི་ཊ་ལི་ཡན་དེ་དང་། ཨ་ནི་དེའི་སྐབས་ལ་ཀ་པུ་ཆིན་ཟེར་ཚོ་དེ་ཨ་ར་རིན་པོ་ཆེ་ཞྭ་མོ་རྩེ་ཙོག་ཙོག་ཡོད་དེ་ང་ཚོ་སྔོན་མ་བོད་སླེབས་ཡོད་རེད། ཡེ་ཤུ་ཆོས་སྤེལ་མཁན་ཚོ་དེ་ཚོ་ང་ཚོ་ནང་པའི་གི་ལྟ་སྟངས་བྱས་པ་ཡིན་ན་བྱ་བྲལ་བ་བཟོ་འདྲ་བོ་དེ་འདྲ་རེད། ཡེ་ཤུའི་ནང་ལོགས་ནས། དེ་འདྲས་བོད་སླེབས་ནས་ཆོས་སྤེལ་ནས་འདུག་བྱས་ནས་ཁྱེད་རང་ཚོ་ཤེས་ཀྱི་མ་རེད། བོད་ནང་ལོགས་ལ་ཡེ་ཤུ་ཆོས་སྤེལ་ཡག་གི་དབང་ཆ་སུ་ལ་ཡོད་མེད། ཀ་པུ་ཆིན་ལ་ཡོད་མེད་དང་ཇེ་སུ་ཝེཊ་ལ་ཡོད་མེད། 1745་བར་དུ་ཕ་གིའི་པོབ་ཡོད་ས་ལ་ཁྲིམས་ཁང་ལ་གཏུགས་པ་རེད། ང་ཚོ་བོད་པ་ཚོ་ཧ་གོ་ར་གོ་གོ་མ་རེད། རེད་བ། འོ་འདུག་བྱས་ནས་ད་1717་དེ་བ་ནས་ཨ་ནི་ལྷ་བཟང་ཁང་དང་ཨ་ནི་ང་ཚོ་འདི་ག་རེ་ཟ། དང་། མིང་འདི་ཚོའི་བརྗེ་རོ་བརྗེ་རོ་བྱེད་ཀྱི་འདུག་སོག་པོ་ཁོང་ཚོ་གཞན་པ་དེ་ག་ཐུག་བྱས། ཨ་ནི་དེ་ནས་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཡ། 1720་ལ་ཡ། ལྷ་སར་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད། དེ་སྔོན་ལ་གདན་འདྲེན་ཞུ་ཐུབ་ཡོད་མ་རེད། ལོ་མང་པོ་ཅིག་ཁམས་ལ་འཁྲུངས་པ་རེད་བ། ལི་ཐང་ལ་འཁྲུངས། སློབ་སྦྱོང་དེ་ཡ་གི་ཨ་ནི་སྐུ་འབུམ་ལ་སྤྲད། ཨ་ནི་དེ་ནས་མར་བྱས་བྱས་ཨ་ནི་ལྷ་སར་མར་གདན་འདྲེན་ཞུས། འདུག་བྱས་ནས་ཨ་ནི་ཁྲི་འདོན་གཞི་ནས་གནང་ཐུབ་པ་རེད། དེ་ནས་བྱས་བྱས་ཨ་ནི་མན་ཇུ་གིས་ང་ཚོ་བོད་ལ་ཡ་ཏོག་ཙམ་ཞིག་ཤུགས་རྐྱེན་ཐེབས་ཡ་དང་། བོད་ལ་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་བཀའ་ཤག་ཟེར་ཡ་བཙུགས་ཡ་དང་དེ་ཚོ་མང་པོ་ཅིག་འདུག་འབྲེལ་བ་ཆགས་བསྡད་ཡོད། དེ་ནས་དུས་རབས་ད་18་ཀྱི་དེ་ནས་མར་བྱས་ནས་གང་ལྟར་རྒྱལ་བ་སྐུ་ཕྲེང་བརྒྱད་པ་བར་དུ་གནས་སྟངས་གཅིག་བྱས། ཨ་ནི་དེ་དུས་ད་ལྟ་1793་ལ་ཡ། ལམ་སྟོན་དོན་ཚན་29་ཟེར། དེང་སང་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་འཚོལ་དགོས་ན་གསེར་བུམ་དཀྲུག་དགོས་རེད་ཟེར་ཡ་དེ་འདིའི་ནང་ལ་འཁོད་ཡོད་ཟེར་ལབ་པ། འདི་ལམ་སྟོན་རེད་མ་གཏོགས་ཅིག་ཁྲིམས་མ་རེད། རྒྱ་ནག་ཁོ་རང་ཚོ་ལ་ཡིག་ཆ་དེ་ཁུངས་སྐྱེལ་ཡོད་མ་རེད། ད་ལྟ་ང་ཚོའི་བོད་པའི་གི་ཡིག་ཆ་ནང་ལོགས་ལ་ཡ་དེ་འདྲས་ཅིག་ཡོད་རེད་ཟེར་ཡ་དེ་འཁོད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཡིག་ཆ་ངོ་མ་གས་རག་གི་ཡོད་མ་རེད། རེད་བ། དེ་ཆབ་སྲིད་རང་གི་བེད་སྤྱོད་བཏང་ཡིན་ནའི་སྐབས་དེ་དུས་ཀྱི་ཨ་ལས་མན་ཇུ་དེ་ག་དེ་ནང་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། ད་དེ་ཚོ་ཁོང་ཚོས་ཇུས་གཏོགས་བྱེད་ཡ་འགོ་ཚུགས་པ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་དགུ་པ། རྒྱལ་བ་སྐུ་ཕྲེང་10་པ། རྒྱལ་བ་སྐུ་ཕྲེང་11། རྒྱལ་བ་སྐུ་ཕྲེང་12། དེ་གའི་ཚང་མ་ལོ་དགུང་ལོ་13་ནས་21་བར་ན་བཞུགས་ཡོད་མ་རེད། གོང་མ་ལྔ་པ་བཞུགས་རྫོགས་པ་རེད། ནུབ་ཕྱོགས་ཀྱི་བོད་ཀྱི་ལོ་རྒྱུས་ལ་ཡང་ཉམས་ཞིབ་བྱེད་མཁན་ཚོས་ཀྱིས་འདི་ཕལ་ཆེར་བཀྲོངས་མེད་འགྲོ་ཟེར་ཡ་གི་སྐད་ཆ་དེ་འདྲ་མང་པོ་བཤད་མཁན་ཡོད་རེད། ག་རེ་ཟེར་ན། དགུང་ལོ་ད་15 18་དེ་འདྲ་ཕེབས་ཡོང་དུས་ཨ་ནི་རྒྱལ་སྲིད་ཆོས་སྲིད་བཞེས་ཡ་གི་མཛད་འགན་བཞེས་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། དེ་མ་སླེབས་སྔོན་ནས་ད་དཔེར་ན་འདུག་བྱས་ནས་བཀྲོངས་པ་དང་ད་ལྟ་དགུང་ལོ་ཆུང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 ་མ་གཏོགས་མ་བཞུགས་ཡ་འདི་གིས་ང་ཚོ་ལོ་80་90་ཞིག་གི་བོད་ནང་ལོགས་ལ་ཡ་བར་སྟོང་ཆེན་པོ་ཅིག་ལྷག་ཡོད་རེད། ལོ་རྒྱུས་ཀྱི། རྒྱལ་ཚབ་དང་སྲིད་ཚབ་དང་འདི་ཚོ་གི་གཞུང་ཟིན་ཡོད་རེད་དེ། རྒྱ་ནག་ཡིན་པ་ཡིན་ནའི་རྒྱ་ནག་དུས་རབས་19འི་ནང་ལོགས་ལ། དུས་རབས་19འི་ནང་ལོགས་ལ་1900་ནས་མར་བྱས་འདུག་བྱས་ཡོང་དུས་རྒྱ་ནག་ཆིག་སྟོང་ག་རེ་ཟེར་1830་ཟེར་བ་ནང་དུས་རབས་19་ཟེར་བ་ནང་ཁོ་རང་ཚོ་ཞེ་པོ་ཅིག་མྱངས་བསྡད་ཡོད་རེད། ནུབ་ཕྱོགས་ཀྱི་དབང་སྒྱུར་བྱས་བྱས་ཁོ་ཚོའི་གི་100 years of humiliation ལབ་ཀྱི་འདུག་བ། ལོ་100་ང་ཚོ་ངོ་ཚ་ཕབ་པ་རེད་ཟེར་ཡ་དེ། འདི་དུས་ཡུན་འདིའི་ཆེད་ང་དེ་ལབ་ཀྱི་ཡོད་རེད་བ། ཁོ་རང་ཚོ་རྒྱལ་ཁབ་སྐྱོང་ཐུབ་ཀྱི་མེད་དུས་ཙམ་པ་ང་ཚོ་བོད་ལ་དབང་སྒྱུར་བྱེད་ཐུབ་ཡ་དེ་ཁག་པོ་རེད་བ། ད་རྒྱལ་བ་སྐུ་ཕྲེང་13་པ་1895་ལོ་ལ་ཨ་ནི་གསེར་ཁྲི་མངའ་གསོལ་ཞུས་པ་རེད། རྒྱལ་སྲིད་ཆོས་སྲིད་བཞེས་ནས་ཨ་ནི་དེ་ནས་མར་བྱས་བྱས་ད་ང་ཚོ་དབྱིན་ཇིའི་ལུང་པ་ལ་ཡ་དབྱིན་ཇིས་ཀྱི་བོད་ནང་ལོགས་ལ་1934་ལ་དབང་སྒྱུར་བྱས་པ་དང་། རེད་བ། ད་དབྱིན་ཇིས་མང་པོ་འཁྲབ་ཡོད་རེད་དེ། ཁྱེད་ཚོ་ལོ་རྒྱུས་ཡག་པོ་ལྟ་ཤེས་ན། ཨིན་ཇི་མང་པོ་ཅིག་འཁྲབ་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་ཡར་སོག་པོ་ལ་ཕེབས་དགོས་བྱུང་ཡ། དེ་ནས་ཕར་རྒྱ་ནག་ལ་ཕེབས་དགོས་བྱུང་ཡ། རྒྱ་ནག་ནས་ཡར་ཕེབས་པའི་ཟླ་བ་གསུམ་ལྷ་སར་བཞུགས་རྗེས་1910ལ་ཡང་རྒྱ་གར་ལ་ཡར་བཙན་བྱོལ་ལ་ཕེབས་དགོས་བྱུང་ཡ། ལོ་གཉིས་རྒྱ་གར་ནང་བཞུགས། དེའི་སྐབས་དེ་ཨ་ནི་རྒྱ་ནག་ཆིང་གི་གོང་མ་མེད་པ་ཆགས་བྱས། ཨ་ནི་གསར་བརྗེ་ཡོང་ནས་རྒྱ་ནག་རང་ལ་འགྱུར་བ་ཤུགས་ཆེན་པོ་འགྲོ་དུས་ཙམ་པ། ཨ་ནི་རྒྱ་ནག་ནས་བོད་པ་ག་རེ་ཟེར་རྒྱ་མི་ཡོད་ཚད་ཚང་མ་ལོ་ང་ཚོ་ཕུད་པ་རེད། ད་དེ་དུས་གང་ཡོད་པ་དེ་ག་བོད་པ་མཉམ་དུ་ཆང་ས་བརྒྱབ་པ་དེ་ག་དེ་བཞག་ཡོད་རེད། དེ་མ་གཏོགས་ཚང་མ་ཕུད་བྱས། དེ་ཕུད་ཡ་དེ་ང་ཚོ་ཁམས་དང་ཨ་མདོ་བརྒྱུད་ནས་བསམ་རྩེ་ནས་ཕར་མ་ཕུད་པ་བྱས་ནས་རྒྱ་གར་གྱི་བརྒྱུད་ནས་མར་ཕུད་ནས། སྐབས་དེ་དུས་ཙམ་པ་ཀ་ལིམ་པོང་དང་རྡོ་རྗེ་གླིང་གཡས་གཡོན་ལ་ཡ་རྒྱ་མི་ཨོ་ཙམ་མང་པོ་བསྡད་ཡོད་རེད། ད་རྗེས་ལ་1962ལ་ཡང་རྒྱ་གར་དང་རྒྱ་མི་དམག་ཤོར་བའི་སོང་ཙང་ཧིན་དི་ཅི་ནི་བའི་བའི་བའི་ལབ། བའི་བའི་ག་བ་ཡོད་རེད། རྒྱབ་ལོགས་ནས་གྲི་བཙུགས་ཡོང་གི་རེད་རྒྱ་མི། དེ་བྱེད་ཡོང་དུས་1962ལ་དམག་ཤོར་བྱས། དེའི་རྗེས་ལ་ཡ་ཀ་ལིམ་པོང་དང་རྡོ་རྗེ་གླིང་ཡོད་མཁན་རྒྱ་མི་མང་པོ་ཅིག་ཀ་ལི་ཀ་ཏ་ལ་མར་ཕུད་པ་རེད། དེང་སང་ཀ་ལི་ཀ་ཏ་ལ་རྒྱ་མི་མང་པོ་ཡོད་དེ་ཡ་དེ་ཁག་ཅིག་སྔོན་མ་བོད་ནས་ཕུད་ཡོད་མི་ཚང་དེ་ཚོ་རྒྱ་ནག་ལ་ཕར་མ་ལོག་མཁན་དེ་ག་དེ་ཆགས་བསྡད་ཡོད་རེད། ད་ངས་ལོ་རྒྱུས་ཀྱི་སྙིང་དོན་འདྲ་བོ་བཤད་པ་ཡིན་ན། ཨ་ནི་གོ་མིན་ཏང་གི་སྐབས་དེ་ད་གོ་མིན་ཏང་དང་དམར་ཤོག་གཉིས་འཐབ་འཛིང་བྱས་བསྡད་པའི་སྐབས་དེ་ག་ད་1912ལོ་ལ་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་13པ་ཆེན་པོ་མཆོག་ཨ་ནི་བོད་ལ་ཕར་ཞབས་སོར་འཁོད། ཨ་ནི་བོད་དང་སོག་པོ་གཉིས་ཕན་ཚུན་རང་བཙན་ཡིན་པའི་གི་གསལ་བསྒྲགས་བསྐྱངས་དགོས་བསྐྱངས། 1914ལ་ཡ་སིམ་ལ་ཆིངས་ཡིག་འདི་ནང་ལ་ཆ་ཤས་བླངས། སིམ་ལ་ཆིངས་ཡིག་བཞག་ནས་ད་ལྟ་ཡིན་ནའི་ད་ལྟ་ང་ཚོ་རྒྱ་གར་དང་བོད་ཀྱི་ས་མཚམས་འདི་མེག་མོ་ཧན་ལ་ཡིན་ནས་ཐག་གཅོད་ཀྱི་ཡོད་རེད་བ། ཨ་རུ་ན་ཅལ་ཡིན་པ་ཡིན་ནའི་མེག་མོ་ཧན་ལ་ཡིན་ནས་ཐག་གཅོད་པ་རེད། རེད་བ། འོ་འདི་འདྲ་ཡིན་དུས་1914བྱས། ཨ་ནི་དེའི་སྐབས་དེ་དུས་ད་བོད་དམག་འདྲ་བོ་དེ་ཏོག་ཙམ་ཞིག་སླར་གསོ་འདྲ་བོ་བྱས་བྱས། ཨ་ནི་བོད་ཀྱི་མངའ་དབང་འདི་ག་ཚོད་ས་ཆ་འདི་ད་ཕར་ཆབ་མདོ་བར་དུ་ཕྱིན་བྱས་1918བར་དུ་ཆབ་མདོ་ཕྱིན་པ་རེད། དངོས་གནས་བྱས་ན་དེ་དུས་ང་ཚོ་ཕར་འབྲི་ཆུ་ཤར་ལ་འགྲོ་གི་ཡིན་ན་འགྲོ་ཐུབ་ཡ་འདྲ་བོ་ཅིག་ཡོད་རེད། ག་རེ་ཟེར་ན་རྒྱ་མིའི་དཔོན་པོ་འདི་ཚོ་ཕར་ཕྱོགས་ལ་ཡོད་དེ་ངས་ད་ཕར་སི་ཁྲོན་ཁུལ་ལ་ཕར་ཡོད་དེ་ངས་ཚོ་ཚུར་ཤོར་བ་ཡིན་ན་ཁོང་ཚོ་ཕར་དབུས་ནས་དམག་མི་རག་ཡ་ཡོད་མ་རེད། ག་རེ་ཟེར་ཁོང་ཚོ་ནང་འཁྲུག་བརྒྱབ་སྟེ། 1922ཟེར་ན་ཨ་ནི་མའོ་ཙེ་ཏུང་ཟེར་ཡ་ཚོ་ལངས་ཡོང་བྱས་ད་དམར་པོ་དང་གོ་མིན་ཏང་བར་ལ་མང་པོ་ཞེ་པོ་ཅིག་འཁྲུག་བསྡད་པ་རེད་བ། ད་དེ་ནས་མར་ཕྱིན་ནི་ད་ལྟ་ཡོངས་གྲགས་ཀྱི་འཛམ་བུ་གླིང་གི་ནང་ལོགས་ལ་ལོ་རྒྱུས་ཉམས་ཞིབ་པ་ཚོས་བཤད་མཁན་1912ནས་ཟེར་ནས་རེད། 14ནས་ཟེར་གྱི་13ནས་ཟེར་གྱི་ཡོད་ནས་ཨ་ནི་དཔེ་1949བར་དུ་བོད་དེ་རང་བཙན་རེད་ཤག་ཟེར་ནས་ངས་དེ་སྔོན་ལ་རང་བཙན་རེད་ཟེར་ལབ་བསྡད་ཀྱི་ཡོད། དེ་རང་བཙན་རེད་མ་གཏོགས་གཅིག་གི་རང་བཙན་མ་ཡིན་པ་གཞན་པ་སུས་ཀྱི་དབང་སྒྱུར་བྱས་ཡོད་རེད་ནི། རེད་བ། འོ་འདུག་ཆགས་བསྡད་ཀྱི་ཡོད་དུས། དེ་ཚོ་དྲན་ག་ད་གོ་མིན་ཏང་གི་རྗེས་ལ་ཨ་ནི་གུང་ཁྲན་ཏང་སླེབས་བྱས། རེད་བ། འཛམ་བུ་གླིང་གང་ཚང་རང་བཙན་ཐོབ་ཡག་གི་དུས་ཚོད་རྒྱ་གར་1949རང་བཙན་ཐོབ་པ་རེད། 47རང་བཙན་ཐོབ་པ་རེད། ད་སང་ཉིན་ང་ཚོ་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད་བ། འདུག་ཅིག་ཐོབ་པ་རེད། འཛམ་བུ་གླིང་གི་ལུང་པ་མང་པོ་ཅིག་དབྱིན་ཇིའི་འོག་ལ་ཡོད་པ། ཧྥ་རན་སི་གི་འོག་ལ་ཡོད་པ། ཨ་ནི་དེ་ཚོ་མང་པོ་ཅིག་རང་བཙན་ཐོབ་པའི་དུས་ཚོད་དེ་ལ་ད་སྟབས་མ་ལེགས་པ་ཅིག་ལ་ང་ཚོ་བོད་དེ་ཨ་ནི་དམར་ཤོག་འོག་ཚུད་པ་རེད་ད། དམར་པོའི་གི་རིང་ལུགས་འདི་ཨུ་རུ་སུ་ནས་མར་དར། རྒྱ་ནག་ལ་མར་དར་བྱས། ཨ་ནི་རྒྱ་ནག་དམར་པོའི་གི་ད་བོད་ནང་ལོགས་ལ་ཡ་བཙན་འཛུལ་བྱས་ནས་1949འདྲ་བོ་བསྡད་པ་ཡིན་ན་ད་རྒྱ་མིའི་དམག་མི་ཆབ་མདོ་གི་ས་མཚམས་བར་དུ་སླེབས་ཡ་ལ་དཀའ་ངལ་གང་ཡང་འཕྲད་མེད་པ། འགོག་ལན་བྱེད་མཁན་གང་ཡང་བྱུང་ཡོད་མ་རེད་བ། འོ་འདི་འདྲས་བྱས་ནས་ཨ་ནི་1950ཐམ་པ་ལོ་ལ་ཡ་ཆབ་མདོ་ལ་བཙན་འཛུལ་བྱས་ཡ། ཨ་ནི་51ལོ་ལ་དོན་ཚན་17ཟེར་ཡ་དེ་བཞག་བཅུག་ཡ། དེ་ཚོ་ཚང་མ་ལོ་བཙན་གནོན་དང་གཉའ་གནོན་བཤུ་གཞོག་གི་སྡིགས་ར་གི་འོག་ནས་བྱེད་ཡོང་དུས་ཙམ་པ་ལ་དེང་སང་ང་ཚོ་རྒྱལ་སྤྱིའི་ཁྲིམས་རྒྱལ་སྤྱིའི་ནང་ལོགས་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཁྲིམས་འགལ་རེད་ད་དེ་ཚོ་དྲན་ག་དེ། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་ན་དེ་ཚོ་ནུས་མེད་རེད་ད། ད་ལྟ་ཨུ་རུ་སུ་གིས་ཡུ་ཁུ་རེན་ལ་ཡང་དབང་སྒྱུར་བྱེད་ཀྱི་ཡོད་པ་དང་ལོ་75འི་སྔོན་ལ་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་གཉིས་དེ་གཅིག་པ་གཅིག་རྐྱང་རེད་ད། རྒྱལ་སྤྱིའི་གི་ཁྲིམས་གཅིག་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། དམག་ཆེན་གཉིས་པའི་རྗེས་ལ་1945ལོ་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པ་ནས་བྱས་ནས་དེང་སང་གི་རྒྱལ་ཁབ་རྒྱལ་ཁབ་ཀྱི་ངོ་བོ་རྒྱལ་ཁབ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་འདི་གའི་ཚང་མ་ལོ་1945རྗེས་ལ་དམག་ཆེན་གཉིས་པའི་རྗེས་ལ་བཟོ་བཞག་ཆོག་ཅིག་རེད་མ་གཏོགས་ཅིག་གི་དེ་སྔོན་གྱི་གནས་སྟངས་མ་རེད་མ་རེད་བ། དེ་སྔོན་གྱི་གནས་སྟངས་ལ་ཤར་ཕྱོགས་ཤར་ཕྱོགས་ནུབ་ཕྱོགས་ནུབ་ཕྱོགས་དབུས་དབུས་ལ་མི་འདྲ་མི་འདྲ་མི་འདྲ་འགྲོ་སྟངས་མི་འདྲ་མང་པོ་ཡོད་རེད། ཡིན་ནའི་1945ལོ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་བཙུགས། རྒྱལ་སྤྱི་གི་ཁྲིམས་ཟེར་ཡ་དེ་བཟོ་བའི་རྗེས་ལ་ཁྲིམས་གཅིག་རེད་མ་གཏོགས་གཅིག་གི་ཁྲིམས་གཉིས་ཡོད་མ་རེད་ད་ཟེར་ནས་དེ་ཚོ་ཡིན་གཅིག་ནས་འགྲེལ་བཤད་རྒྱབ་ཡ་ལ་ཕན་གྱི་འདུག་བ། ད་51ནས་བྱས་ནས་59བར་དུ་ཨ་ནི་ང་ཚོ་དོན་ཚན་17འདི་གི་འོག་ལ་གནས་ཡག་གི་ཐབས་ཤེས་ཅིག་བྱས་པ་ཡིན་ཟེར་ནས་སྐུ་མདུན་གྱིས་ཡང་སེ་ཡང་སེ་བཀའ་གནང་གི་འདུག་བ། ད་ཁམས་ཨ་མདོ་ལ་ཡིན་པ་ཡིན་ནའི་ཨ་ནི་ད་ ད་མར་དྲག་རྩུབ་བཏང་ལེན་ཚོ་ཤུགས་ཆེ་རུ་ཆེ་རུ། དང་པོ་དེ་བ་རྒྱ་མིས་མགོ་སྐོར་བཏང་བྱས་སླེབས་པ་རེད་བ། ལྷ་ས་དེ་བ་ལ་གཞས་བཏང་གི་ཡོད་རེད་བ། རྒྱ་མི་ཚོ་སླེབས་དུས་ཙམ་པ་ད་ཡང་གི་ཆར་པ་འབབ་ཀྱི་འདུག་ལབ་ཡ་ཚོ་གཞས་བཏང་ཡ་དེ་འདྲ་བྱུང་བ་རེད་བ། ད་56ལོ་ལ་ཡ། ད་ད་ལྟ་རྒན་ཕེབས་ས་ལི་ཐང་དགོན་ཆེན་ལ། ག་རེ་རྒན་དཀར་མཛེས་ནས་རུ་སྤྲེའུ་ནས་རུ་བ། ད་ལི་ཐང་དགོན་ཆེན་ལ་ཡ་ཨ་ནི་འབོམ་བརྒྱབ་ནས་རྒྱ་མིས་འབོམ་བརྒྱབ་བྱས་ད་སྡོད་སྲོལ་མ་ལོང་བ་བྱས་ནས་ཁམས་པ་ཚང་མ་ལོག་ལ་ཡ་གོ་ལག་ཆ་ཚང་མ་ལོག་རྩིས་སྤྲད་དགོས་ཡོད་བྱས་ནས་རྒྱ་མི་གིས། ད་དེ་ལབ་ཡོང་དུས་ཙམ་པ་ལ་ཨ་ནི་ད་ཁམས་ནས་ཡ་དབུས་ལ་བྲོས་ཡོང་ཡ་འགོ་ཚུགས་པ་རེད། ཨ་མདོ་ངོས་ནས་དབུས་ལ་ཡ་ཡོང་ཡ་འགོ་བཙུགས་བྱས་ཨ་ནི་ང་ཚོ་ད་ལྟ་ཆུ་བཞི་སྒང་དྲུག་ཟེར་ཡ་དང་། ཨ་འབྲུག་སྦྱིན་བདག་རེད་བ། ཨ་ནི་འདུག་བྱས་ནས་ད་མཐའ་མ་དེ་དེ་དུས་ནས་བྱས་ནས་རྒྱལ་བ་རིན་པོ་ཆེ་56ལ་ཡ་རྒྱ་གར་ལ་སྟོན་པ་བཅོམ་ལྡན་འདས་ཀྱི་ད་ལྟ་བུདྡྷ་ཇ་ཡན་ཏི་ལོ་2500དེ་འཁོར་བའི་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་དེ་བ་ལ་ཁམས་ཀྱི་ལི་ཐང་ངོས་ནས་ད་ལྟ་ཨ་སྟག་དང་ཁོང་ཚོ་དྲན་ག་དེ་རྒྱ་གར་སླེབས་ཏེ། དེ་ཙམ་པ་ལྡི་ལི་ལ་ངོ་རྒོལ་བྱེད་མཁན་ནང་ལོགས་ལ་ཁོང་ཚོ་རེད། ངོ་རྒོལ་ཟེར་བ་ད་ཅིག་ཕ་གི་ལ་ཡ་དེ་དུས་རྣམ་འགྱུར་ཅིག་བསྟན་དགོས་ཀྱི་ཡོད་རེད་པ། རྒྱ་གར་གཞུང་དེ་ཚོ་དྲན་ག་ནང་ལོགས་ལ་ཁོང་ཚོ་ཡོད་རེད། ཨ་ནི་དེ་ནས་ཕར་ཁོང་ཚོ་མི་དྲུག་ཅིག་ཨ་སྟག་དང་ལྷོ་རྩེ་དང་ཁོང་ཚོ་མི་དྲུག་ཅིག་ཨ་ནི་ང་ཚོ་ཕ་གིའི་རྒྱ་དམག་ཊེ་ནིང་བཏང་དེ་དུས་ཨ་མི་རི་ཀ་རང་ས་ཆ་སླེབས་ཡོད་མ་རེད། སའི་པན་ཟེར་ས་ཅིག་དེ་མ་རི་ཡ་ན་ཨ་ཁུ་བེ་ལོ་ལབ་ཀྱི་རེད། འོ་དེ་ལ་ཡ་བཏང་ནས་ཨ་ནི་ཁོང་ཚོ་དེ་གའི་དེ་བོད་ལ་ཕར་བླུགས་བྱས། ཨ་ནི་རྗེས་ལ་ད་57རེ་ཅིག་གི་ཕྱི་ཟླ་6པའི་ཚེས་16རེ་ཅིག་ལ་ཨ་ནི་ལྕམ་རྩ་འབྲི་གུ་ཐང་ལ་ཡ། ཨ་ནི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ནས་ད་ལོའི་གི་ཆུ་བཞི་སྒང་དྲུག་གཏམ་བཤད་ནང་ལ་བྲིས་འདུག་བ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ནས་འདུག་ཕྱིན་བཙུགས་བྱས་ད་འགོ་ཡ་འགོ་ཚུགས་པ་རེད། ཡིན་ནའི་བོད་ལ་ཡ་ལྷ་ས་ལ་ཡ་རྒྱ་མི་དམག་མི་སླེབས་ཚར་བ་རེད། དེ་འདྲའི་གནས་སྟངས་ཀྱི་འོག་གི་ད་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་ཡོད་རེད་བ། ཨ་ནི་འགོ་ཡ་ཐབས་ཤེས་བྱས་པ་ད་རྒྱལ་བ་རིན་པོ་ཆེ་མཐའ་མ་1959ལོ་ལ་ཡ་ཞབས་སོར་དེ་བཙན་བྱོལ་ནང་ལོགས་ལ་ཞབས་སོར་ཕེབས་དགོས་ཡ་དང་། ཞབས་སོར་ཕེབས་པའི་རྗེས་ལ་གཞི་ནས་ཨ་ནི་ཡ་གི་1960ཐམ་པར་སྤྱི་ཟླ་2པའི་ཚེས་3ཉིན་མོ་དེ་རྡོ་རྗེ་གདན་ལ་སྐབས་དེ་དུས་ཙམ་པ་བོད་མདོ་དབུས་ཁམས་གསུམ་ནས་བླ་མ་དང་སྐྱ་བོ་ནང་ལོགས་ནས་དྲག་ག་ཚང་མ་ལོག་ཡ་གི་འཛོམས་ནས་ད་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་ཡ་ཨ་ནི་ཤར་བསྐྱོད་བྱེད་ཀྱི་ཡིན་ཟེར། ད་ནི་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡ་ལྕགས་ཀྱི་ཡོ་ལ་ནང་བཞིན་བྱས་ནས་ལངས་ཀྱི་ཡིན་ཟེར། ད་ནི་མནའ་གན་མཐུ་མོ་ཆེ་ཟེར་ཡ་དེ་བཞག་པ་རེད། དུས་དེ་ནས་བཟུང་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་འདི་གིས་སྔ་མོ་བོད་ནང་ལོགས་ལ་བཙན་པོའི་རྒྱལ་རབས་སྐབས་ལ་བོད་ཆོལ་ཁ་གསུམ་ཟེར་ཡ་དེ་མངའ་ཐང་རྒྱས་པའི་གི་ས་ཁུལ་ཡོངས་སུ་རྫོགས་པ་དེ་ང་ཚོ་བཙན་བྱོལ་ནང་སླེབས་བྱས་ཨ་ནི་ཆོལ་ཁ་གསུམ་ཟེར་ཡ་དེ་གཅིག་བཟོ་ཐུབ་པ་བྱུང་བ་རེད་བ། བྱས་ཙང་ངས་ལོ་རྒྱུས་ལྟ་རོགས་གྱིས། ལོ་རྒྱུས་ལྟ་རོགས་གྱིས། ལོ་རྒྱུས་ལྟ་རོགས་གྱིས་ཟེར་ཡ་འདི་ཚོ་གནད་འགག་ཡོད་རེད། འོ་འདུག་བྱས་ནས་རེད། དེ་ཡིན་དུས་ཙམ་པ་ད་བོད་སྤྱི་པའི་གི་བཀའ་ཤག་ལ་བསྐུར་བའི་གི་ལས་འགན་ནང་ལོགས་ནས་གལ་ཆེ་ཤོས་དེ་བོད་རྒྱ་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། ང་ཚོ་ཨིན་ཇིའི་སྐད་ནང་ལ་ཁྱེད་རང་ཚོ་ལོ་ཆུང་བ་ཚོ་མི་ལ་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི་Tibetan issue, Tibetan issue གཅིག་པོ་མ་ལབ་པ་བྱས། བོད་ཀྱི་གནད་དོན་ཟེར་ལབ་ཡ་དེ་གཅིག་པོ་མ་ལབ་པ་བྱས། དེ་ཚོ་ཆབ་སྲིད་སྒང་ལ་གནད་འགག་ཆེན་པོ་ཡོད་རེད། གནད་དོན་ཟེར་ཡ་དེ་གང་ཟག་གཉིས་ཀྱི་བར་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་ཀྱི་བར་ལ་ཡོང་སྲིད་ཀྱི་རེད། རྒྱལ་ཁབ་གཉིས་ཀྱི་བར་ལ་ཡོང་སྲིད་ཀྱི་རེད། ཡིན་ནའི་ང་ཚོ་བོད་སྐད་ནང་ལོགས་ལ་བོད་རྒྱའི་དཀའ་རྙོག་བོད་དང་རྒྱ་ནག་གི་དཀའ་རྙོག་ལབ་ཀྱི་འདུག་བ། རྒྱལ་ཁབ་གཉིས་ཀྱི་ངོ་བོ་དེ་འདི་ནང་སྟོན་ཐུབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨིན་ཇིའི་ནང་ལོགས་ལ་ཚིག་དེ་བེད་སྤྱོད་བཏང་པའི་སྐབས་ལ་Sino-Tibet conflict ཡང་མིན་ན་Sino-Tibet dispute དེ་ཚོ་ལབ་ཐུབ་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་དཀའ་རྙོག་ཡིན་པ་མ་གཏོགས་གཞན་པ་འཛམ་བུ་གླིང་ནང་ལ་དེང་སང་བོད་ཀྱི་གནད་དོན་འདི་མང་པོ་ཅིག་འགྲོ་བ་མིའི་གི་ཐོབ་ཐང་གི་གནད་དོན་ཡིན་པའི་གཅིག་པོ་བཟོ་འདྲ་ཅིག་ཆོས་དད་རང་མོས་ཀྱི་གནད་དོན་གཅིག་པོ་ཡིན་པའི་བཟོ་འདྲ། སྐད་ཡིག་ཐོབ་ཐང་གི་གནད་དོན་གཅིག་པོ་ཡིན་པའི་བཟོ་འདྲ་ཅིག་ཁོར་ཡུག་ཐོབ་ཐང་གི་གནད་དོན་གཅིག་པོ་ཡིན་པའི་བཟོ་འདྲ། སྐབས་རེ་སྐབས་རེ་གདོད་མའི་མི་རིགས་ཀྱི་ཐོབ་ཐང་གི་གནད་དོན་གཅིག་པོ་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་མང་པོ་ཞིག་བསམ་བློ་བཏང་ཡོང་གི་འདུག་ལྷག་པར་དུ་ཡོ་རོབ་ནང་ལོགས་ལ། དེ་མ་རེད་ད། བོད་ཟེར་དུས་ཙམ་པ་རྒྱལ་ཁབ་གཉིས་དང་མི་རིགས་གཉིས་ཀྱི་དཀའ་ངལ་ཆགས་ཀྱི་ཡོད་རེད་ཟེར་ཡ་འདི་ངོ་བོ་དེ་མཚོན་ཡག་གི་ཆེད་དུ་ཐ་སྙད་བེད་སྤྱོད་བཏང་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་བོད་རྒྱ་ནག་གཉིས་ཀྱི་དཀའ་རྙོག་ལབ་ནས་ལབ་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་ཨ་ནི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་ཕབ་པའི་གི་སྲིད་བྱུས་རེད། འདི་ལ་ཡ་སྲིད་སྐྱོང་གིས་མི་གཅིག་གིས་མི་མང་གི་འོས་འདེམས་བྱས་ནས་སླེབས་པ་རེད་ཟེར་ན་ནི་ཁོ་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བོད་མི་སྤྱི་འཐུས་ལྷན་ཚོགས་ངོས་ནས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། འདི་བཅའ་ཁྲིམས་ཀྱི་ཨ་ནི་ཆ་རྐྱེན་གྱི་འོག་ནས་མང་མོས་འོས་བསྡུ་གི་བརྒྱུད་རིམ་གྱི་ཐོག་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་འདི་བྱས་པ་ཡིན་ན་ནི་ཁོ་གནས་སྟངས་གཅིག་རེད། དེ་འདྲའི་གཅིག་གི་དུས་ཚོད་ཅིག་མ་སླེབས་བར་དུ་ ང་ཚོ་རྒྱ་ནག་ལ་ཡང་དབུ་མའི་ལམ་གྱི་དགོངས་དོན་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་འབད་བརྩོན་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལ། ད་དབུ་མའི་ལམ་དེ་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད་ཟེར་རིག་པ་འདི་ད་སྐབས་སྐབས་ཀྱི་སྲིད་སྐྱོང་སོ་སོ་སོ་གི་བསམ་བཏང་དགོས་རེད་བ། སྲིད་སྐྱོང་བསམ་བཏང་དགོས་ཀྱི་རེད། བྱས་ཙང་ངའི་སྔོན་ལ་ཕེབས་མཁན་ཚོ་གིས་ཁོ་རང་ཚོ་དགོངས་པ་བཞེས་ཡོད་རེད། ད་ང་ཚོ་སླེབས་པའི་སྐབས་དེ། དབུ་མ་ལ་ཡང་བསམ་བློ་ཞིག་བཏང་ནས་ད་དབུ་མ་ལ་མཐོང་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། དབུ་མ་ལ་ལྗིད་ཁོག་དང་དབུ་མ་ལ་ནུས་པ་དེ་ག་རེ་བྱས་ནས་ཡོང་གི་མི་འདུག་ཟེར་ནས་བསམ་བློ་བཏང་དུས་དབུ་མ་ལྟ་བ་དེ་ཡང་དག་པའི་ལྟ་བ་རེད་བ། ད་ཆབ་སྲིད་ཀྱི་ཐོག་ལ་བཤད་པ་ཡིན་ནའི་ཡང་དག་པའི་ལྟ་བ་ཆགས་བསྡད་ཡོད། དེ་བོད་རྒྱ་གཉིས་ཕན་གྱི་སྐད་ཆ་བཤད་ཀྱི་ཡོད་རེད། འཚེ་བ་མེད་པའི་གི་ཐོག་ནས་དཀའ་ངལ་སེལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། འབྲེལ་མོལ་དང་ཞི་མོལ་གྱི་ཐོག་ནས་སྐད་ཆ་བཤད། དེ་ཡང་རྒྱུན་གནས་ཐུབ་པ་ཅིག་ཡོང་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་རེད་དེ། ཡིན་ནའི་རྒྱ་ནག་གིས་ད་ལྟ་བར་དུ་ག་རེ་བྱས་ནས་ཡ་ལན་ཚད་ལྡན་བྱེད་ཀྱི་ཡོད་མ་རེད་ཞེས་སྐད་ཆ་དེ། དེ་བྱེད་དུས་ད་རྒྱ་ནག་ཡ་ལན་བྱེད་དགོས་ཀྱི་ཡོད་ན་ཕར་བརྙས་ཅིག་བཙག་དགོས་ཀྱི་འདུག་མ་གཏོགས་ཅིག་གིས་བརྙས་མ་བཙགས་པའི་གི་ཡ་ལན་བྱེད་ཀྱི་མི་འདུག་བ། ང་ཚོ་ཁུ་སིམ་སིམ་བསྡད་པ་ཡིན་ན་ང་ཚོ་མེད་པ་དང་གཅིག་པ་རེད་བ་ད། དེ་ཡིན་དུས་ད་དབུ་མ་ཟེར་དུས་ཙམ་པ་ལ་དཀྱིལ་དང་གཞུང་དང་རེད་བ། འདི་ཟེར་གྱི་ཡོད་དུས་དབུ་མ་ལ་མཐའ་ཡོད་པ་ད་ཁྱབ་པ་རེད་བ། མཐའ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དབུ་མ་ཡོད་རེད་བ་ད། ད་ཆབ་སྲིད་ཀྱི་མཐའ་གཅིག་དེ་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་མཐའ་གཅིག་ཆགས་བསྡད་ཀྱི་ཡོད་རེད། མཐའ་གཞན་པ་དེ་ད་ལྟ་བོད་དེ་རྒྱ་ནག་གི་བཙན་འཛུལ་གྱི་འོག་ནས་གཉའ་གནོན་བཤུ་གཞོག་གི་འོག་ལ་གནས་བསྡད་པའི་བོད་དེ་གཉིས་གཉིས་དེ་མཐའ་དེ་ལ་དབུ་མ་དེ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཞེས་ནས་གསུང་ཡ་འདི་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དབུ་མ་བཤད་དུས་ཙམ་པ་ལ་ཡང་རང་བཙན་སྐོར་ལ་བཤད་ཆོག་གི་མེད་པའི་གི་བཟོ་འདྲ་ཅིག་གི་རྣམ་པ་ཅིག་ལྟ་བསྡད་ཀྱི་འདུག་བ། འདི་བུ་སུ་དོག་དྲགས་རེད། དབུ་མ་ལ་མཐོང་སླེབས་དགོས་ཀྱི་ཡོད་ན། སྔོན་མ་བོད་དེ་རང་བཙན་ཡིན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ངོས་འཛིན་ཅིག་དགོས་ཀྱི་འདུག་དེ་ནང་བཞིན་ཕྱིན་ད་ལྟ་བོད་ནང་ལ་ཡོད་མཁན་བོད་མི་དེ་ག་དེ་སོ་སོ་སྐད་ཡིག་བརྒྱུད་ནས་བཀོལ་སྤྱོད་བྱེད་ཡ་མེད་པའི་གི་དེ་དེའི་ངོས་འཛིན་ཞིག་དགོས་ཀྱི་འདུག་ད་ཡིན་ནའི་འདི་བོད་ནང་ལོགས་ད་ལྟ་ག་རེ་བྱུང་གི་ཡོད་པ་དཔེར་ན་སྡེ་དགེ་ལ་ཆུ་མཛོད་རྒྱག་ཡ་རེད། ད་དེ་ཆུ་མཛོད་གཅིག་རང་རེད། ད་ཁྱེད་རང་ཚོ་ད་ལྟ་འདིའི་གི་འབྲི་ཆུ་གི་སྟོད་ལ་ཡ་ཆུ་མཛོད་ཆེན་པོ་13་རྒྱག་ཡ་རེད། ད་ལྟ་འབྲི་ཆུ་ལ་ཁ་སང་ད་ག་སྡེ་དགེ་དང་འཇོ་མདའ་བར་གི་གནས་ཚུལ་བྱུང་བཞག་པ་དེ་ཆུ་མཛོད་གཅིག་རེད། ད་དེ། རེད་བ། འོ་དེ་ཚོའི་གནས་ཚུལ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ག་རེ་སྐོར་ལ་ཡིན་པ་ཡིན་ནའི་སྐད་ཡིག་ཡིན་ནའི་རེད། ད་ཆོས་སྐོར་ལ་ཡིན་པ་ཡིན་ནའི་རེད། གནས་ཚུལ་གང་གོ་བ་དེ་ང་ཚོའི་གཞུང་སོ་སོ་སོ་ལ་ཡ་ཕར་བརྡ་ལན་སྤྲད་དགོས་ཡ་དང་། ཨ་ནི་གཅིག་ཕར་ལན་སྤྲད་དགོས་ཡ་ཚོ་བྱེད་ཀྱི་ཡོད་རེད། ལབ་དགོས་ཡ་ཚོ་ལབ་ཀྱི་ཡོད་རེད། དེ་བོད་མིའི་སྒྲིག་འཛུགས་གཅིག་པོ་མ་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་ལས་ཀ་བྱེད་ཀྱི་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རེད་ཟེར་ཡ་དེ་ང་ཚོ་བར་ལམ་གཅིག་ནས་རྒྱལ་སྤྱིའི་ནང་ལོགས་ལ་བཤད་ཡ་དེ་ཤུགས་ཆུང་དྲགས། རྒྱ་ནག་གི་འདས་པའི་ལོ་40་50་རིང་ག་ལ་ཡ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ཡ་དེ་ལ་ཡ་ཤུགས་ཞེ་པོ་ཞིག་བརྒྱབ་ནས། ཨ་ནི་ད་ཡོངས་གྲགས་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་ཅིག་རྒྱ་ནག་ལ་འབྲེལ་བ་ཡོད་དེ་ང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། ད་འདི་ང་ཚོ་ལ་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞི་མོལ་འབྲེལ་མོལ་ཡོང་ཡག་གི་ཆེད་དུ་ཆ་རྐྱེན་འདྲ་པོ་འདི་ག་རེ་བཞག་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ངོས་བཞེས་གནང་དགོས་ཀྱི་ཡོད། ཨ་ནི་ཐའེ་ཝན་དང་། ཐའེ་ཝན་དེ་བོད་ཀྱི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ངོས་བཞེས་གནང་བ་དེ་ཐའེ་ཝན་འདི་ཐའེ་ཝན་མི་མང་གིས་ཐག་གཅོད་ཀྱི་རེད་མ་གཏོགས་ཐའེ་ཝན་ཐག་དེ་ང་ཚོ་བོད་པས་བཅད་ཐུབ་མ་རེད་བ། ཡིན་ནའི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་སྐུ་མདུན་གྱིས་ཞལ་བཞེས་གནང་དགོས་ཀྱི་ཡོད་ཟེར་ཡ་འདི་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བཀའ་ག་རེ་གནང་ཡོད་རེད་ཟེར་ན། ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ངས་དབུ་མའི་ལམ་ནས་དབུ་མའི་ལམ་གྱི་ཐབས་ལམ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་འདི་དེ་མ་འོངས་པ་ལ་བོད་རྒྱ་གཉིས་ལ་ཡ་ཕན་ཐོགས་ཡ་གི་དགོངས་པ་ཅིག་བཏོན་ཡོད་ཟེར་ནས་བཀའ་འདི་གནང་གི་ཡོད། འདི་ཡིན་དུས་ཙམ་པ་ད་ང་ཚོ་རྒྱུ་མཚན་བཞི་ཐོག་ནས་རང་བཙན་བཤད་ཡ་འདི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་དབུ་མའི་ལམ་ལ་གདེང་འཇོག་ཡོང་ཡ། དབུ་མའི་ལམ་ལ་ནུས་པ་ཐོན་ཡ། རེད་བ། འོ་འདིའི་ཆེད་དུ་ཨ་ནི་བོད་ཀྱི་ལོ་རྒྱུས་འདི་བཤད་དགོས་ཀྱི་འདུག་ངོས་འཛིན་ཞིག་དགོས་ཀྱི་འདུག་རྒྱལ་ཁབ་འདི་ཚོ་ངོས་འཛིན་ཞིག་དགོས་ཀྱི་འདུག་རྒྱུ་མཚན་གཙོ་བོ་འདི་རེད། རེད་བ། ད་ཡིན་ནའི་རྒྱུ་མཚན་དང་པོ་འདི་རྒྱ་ནག་གཞུང་ལ་གོ་བརྡ་གསལ་པོ་ཅིག་ང་ཚོ་བོད་པ་ག་བ་ལ་ཡོད་པ་ཡིན་ནའི། རེད་བ། སྡིངས་ཆ་ག་འདྲ་ཞིག་སྒང་ལ་སྐད་ཆ་བཤད་པ་ཡིན་ནའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ང་ཚོ་མགོ་ནས་མཇུག་བར་དུ་ཚང་མ་ལ་གསུང་ཐུབ་དགོས་ཀྱི་འདུག་ རྒྱ་ནག་ལ་གོ་བརྡ་དེ་སྤྲད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། ང་ཚོ་མི་གཅིག་གི་མི་ཚེ་ནང་ལ་ཡིན་པ་ཡིན་ན་ཁ་སང་བྱུང་ཟིན་པ་དེ་ཟིན་པ་རེད། འདས་པ་རེད། ཁོ་འགྱུར་བ་བཏང་ཡ་ཡོད་མ་རེད་བ། རྒྱལ་ཁབ་ཅིག་གི་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཁ་སང་བྱུང་ཟིན་པ་དེ་ཟིན་པ་རེད་མ་གཏོགས་ཅིག་གིས་དེང་སང་མི་གཅིག་གཉིས་གཅིག་གི་འདོད་པ་ལ་བསྟུན་ནས་ལོ་རྒྱུས་འགྱུར་བ་བཏང་ཟེར་ཡ་དེ་ཆོག་གི་མ་རེད་བ། མ་བིན་རེད་བ། ཁྲམ་པ་རེད་བ། དེ་ཡིན་དུས་ཙམ་པ། ད་སྐུ་མདུན་གྱིས་ང་ལོ་རྒྱུས་ཉམས་ཞིབ་པ་མེན་ཟེར་ན་ང་ཡང་ལོ་རྒྱུས་ཉམས་ཞིབ་པ་མ་རེད། ང་སྐུ་མདུན་རྗེས་སུ་འཇུག་ལ་དབུ་འོག་དཔུང་འདེགས་ཞུས་ནས་ཞབས་ཕྱི་ཞུ་མཁན་ཅིག་རེད་བ། ང་ཡང་ལོ་རྒྱུས་ཉམས་ཞིབ་པ་མ་རེད། ཡིན་ནའི་དེ་ལོ་རྒྱུས་ལ་ཡང་ཉམས་ཞིབ་བྱེད་བཞག་པའི་གི་ད་ང་རང་ཚོ་བོད་པའི་དེབ་བྲིས་བཞག་པ་མང་པོ་ཡོད་རེད། རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་ཨ་ནི་དེང་དུས་ཀྱི་མཁས་པ་ཚོ་ནང་ལོགས་ལ་ཚེ་རིང་ཤཱཀྱ་དང་ཁོང་ཚོ་གྲངས་ཀ་ཡོད་རེད་བ། དེ་ཚོ་དེབ་དེ་ཚོ་ག་ཚོད་ཀློག་གི་ཡིན་ནའི་ཁྱེད་རང་ཚོ་དུས་ཚོད་ཡོད་ན་ཀློག་ན་ཡག་པོ་ཡོད་རེད། དེ་མིན་པ་ཡིན་ན་འདི་ཕྱི་རྒྱལ་མི་གཅིག་བྲིས་བཞག་ཡོད་རེད། Michael van Walt van Praag དང་Miek Wolthius ཁོ་གཉིས་གཉིས་ཀྱིས་དེབ་འདི་ལོ་བཞི་ཞིག་སྔོན་ལ་བཏོན་པ་རེད། བཞི་ལྔ་ཞིག་སྔོན་ལ། དེའི་སྔོན་ལ་ཡང་ལོ་དྲུག་ལྷག་ཞིག་རིང་ག་ལ་བོད་ཀྱི་བྱུང་རབས་ཉམས་ཞིབ་པ་དེ་འདྲ་གཅིག་པོ་མ་ཡིན་པ། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་བྱུང་རབས་མཁས་པ་70 80ཞིག་མཉམ་དུ་ལོ་དྲུག་ལྷག་ཞིག་ལས་ཀ་བྱས་ནས་དེབ་འདི་བཏོན་པ་རེད། དེབ་འདི་ཁྱེད་རང་ཚོ་ཀློག་པ་ཡིན་ན། འདི་གི་ག་རེ་ཁེ་ཕན་ཡོད་རེད་ཟེར་ན། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཨ་ནི་བོད་འདི་རྒྱ་ཁོངས་མ་ཡིན་པའི་གི་སྒྲུབ་ཐབས་སྒྲུབ་བྱེད་འདི་ག་འདྲས་སྒྲུབ་དགོས། སྒྲུབ་སྟངས་འདི་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཁོས་འདི་ནང་ལབ་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་མ་བཟོས་ཀྱི་སྔོན་ལ། ཁུལ་སོ་སོ་སོ་ལ་ཡ་རྒྱལ་ཁབ་དང་རྒྱལ་ཁམས་དང་མངའ་དབང་ཟེར་ན་འགྲོ་སྟངས་ག་འདྲས་ཡིན་མེད་དེ་གི་སྐོར་ལ་འགྲེལ་བཤད་དེ་བརྒྱབ་ཡོད་རེད། སྡོམ་ག་རེ་རྒྱག་གི་ཡོད་རེད་ཟེར་ན། གནའ་སྔ་མོའི་འགྲོ་སྟངས་ཡིན་པ་ཡིན་ནའི་རེད། དེང་དུས་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་འགྲོ་སྟངས་ཡིན་པ་ཡིན་ནའི་རེད། བོད་དེ་རྒྱ་ཁོངས་ལ་དུས་ནམ་ཡང་བརྩི་མི་འདུག་ཟེར་ཡ་དེ་སྤོ་ལགས་ཀྱིས་ཁུངས་སྐྱེལ་གི་ཡོད། དེབ་འདི་ཀློག་པ་ཡིན་ན་ཁྱེད་རང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ག་འདྲ་ཅིག་ལ་ཕྱིན་པ་ཡིན་ནའི་ཁྲིམས་ཀྱི་ཐོག་ནས་བོད་ཀྱི་གནད་དོན་སྒང་ལ་རྩོད་པ་རྒྱག་དགོས་བྱུང་ན། འདིའི་སྒང་ནས་རྩོད་པ་རྒྱབ་ཐུབ་ཀྱི་ཡོད། རེད་བ། ད་དེབ་གཞན་པ་དེ་རྒྱ་མི་གཅིག་གིས་བྲིས་བཞག་ཡོད་རེད། རྒྱ་མི་པྲོ་ཕེ་སར་ཅིག་རྒྱ་མི་པྲོ་ཕེ་སར་ལའོ་ཧན་ཤང་ཟེར་ཁོ་རང་དེང་སང་ལཱས་ཝེ་གཱས་ལ་ཡོད་རེད། ཁོ་རང་སྔས་མ་རྒྱ་ནག་ལ་སློབ་གྲྭ་འགྲིམས་བསྡད་པའི་སྐབས་ལ། ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དེ་བར་འགྲོ་བསྡད་པའི་སྐབས་ལ། རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་འདི་གནའ་རབས་ནས་བྱས་ནས་རྒྱ་ཁོངས་རེད་ད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། འཛིན་གྲྭ་ནང་ལོགས་ལ། ད་ཁོ་མཐོ་རིམ་ལ་སླེབས་ཡོང་དུས་གཙུག་ལག་སློབ་གཉེར་ཁང་ལ་ཡུ་ནི་ཝར་སི་ཊི་སླེབས་ཡོང་དུས། ད་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་ཡང་བཙན་གནོན་བཏང་ནས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་ད་ཁོ་རྒྱ་མི་ཅིག་རེད། རྒྱ་མི་སྤུ་གུ་ཅིག་ཁོའི་བསམ་བློའི་ནང་ག་རེ་འཁོར་བ་རེད། སློབ་གྲྭའི་ནང་ལོགས་ལ་ང་ཚོ་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་འདུག་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་ན། ད་ལྟའི་དམར་པོའི་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ནས། ཁོ་སེམས་པའི་ནང་འདི་ཞེ་པོ་ཅིག་ཟུག་བྱས། ད་ཁོ་མི་ཚེ་གཅིག་སློབ་དཔོན་བྱས་པ་རེད། ཨ་ནི་དུས་ཚོད་མ་རག་པ་རེད། ད་སློབ་དཔོན་མཐར་ཕྱིན་ནས་རྒས་ཡོལ་ཕྱིན་དུས་ཙམ་པ་ལ། སྤོ་ལགས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་ནང་ལོགས་ལ་མར་འཛུལ་ནས་སྔས་མ་གི་1368ནས་ད་1271བརྩིས་ནས་འགྲིག་གི་འདུག 278བརྩིས་ནས་འགྲིག་གི་འདུག 71ལོ་ལ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་དུ་བསྡུ་ཡ་འགོ་ཚུགས་པ་རེད། 78ལ་ཡོངས་སུ་རྫོགས་པ་དབང་དུ་བསྡུས་པ་རེད། ད་དེ་ནས་1271ནས་1368ཀྱི་བར་གྱི་ཡོན་རྒྱལ་རབས་ཟེར་ན། ཡོན་རྒྱལ་རབས་ཟེར་ཡ་དེ་སོག་པོས་ཀྱི་རྒྱ་ནག་གཞུང་ཟིན་པའི་གི་དུས་ཚོད་དེ་རེད། རྒྱ་ནག་གིས་རྒྱ་ནག་ཟིན་རྒྱུ་མ་རེད། ཡོན་རྒྱལ་རབས་1271སྔོན་ལ་ཡང་ཡོད་རེད། 1368ཀྱི་རྗེས་ལ་སོག་པོ་ཡོད་རེད། ག་ས་སོག་པོ་དེ་ག་དེ། ཡིན་ནའི་ཡོན་ཟེར་ཡ་དེ་རྒྱ་ནག་སོག་པོས་ཀྱི་དབང་བསྒྱུར་བྱེད་པའི་དུས་ཡུན་དེ་ལབ་ཀྱི་ཡོད་རེད། 1271ནས་བྱས་ནས་1368བར་དུ། ད་1368ནས་བྱས་ནས་1644བར་དུ་མིང་རྒྱལ་རབས་ཟེར་ཡ་དེ་རེད། དེ་རྒྱ་མི་རང་རེད། རྒྱ་མི་རིགས་རང་རེད། དེང་སང་ཧན་ཟེར་ཡ་འདུག་བ། དེ་ཚོ་རང་རེད། ཁོ་ཚོའི་གཞུང་ཟིན་པའི་བར་ལ་ང་ཚོ་བོད་དང་འབྲེལ་བ། དེའི་རྗེས་ལ་1644ནས། རྒྱལ་བ་སྐུ་ཕྲེང་ལྔ་པ་གི་མཛད་འགན་བཞེས་ཡ་དེ་ག་དུས་རེད། 1600། ད་ཁོང་ཚོ་གྲངས་ཀ་ཚོ་ལབ་ན་ཁོང་ཚོ་འཐོམ་འགྲོ། 42། ལོ་གཉིས་ཀྱི་རྗེས་ལ་ཨ་ནི་མིང་འདི་གས་དེ་ཆིང་གི་སྟོབས་ལོག་རྒྱབ་ར་བ། འདི་ཁྱད་པར་འདུག་བ། ལོ་གཉིས་ཀྱི་ཁྱད་པར་འདུག་བ། ཆིང་གི་སྟོབས་ལོག་བརྒྱབ་ནས་ད་ཆིང་མན་ཇུ་འདི་གས་འདི་གི་གཞུང་ཟིན་པ་རེད། 1644ནས་བྱས་ནས་1911བར་དུ། འདི་གས་ཀྱི་རྒྱ་ནག་གོང་མ་ཚོ་གི་ད་གལ་སྲིད་སོག་པོ་དང་མན་ཇུ་འདི་གས་འདི་རྒྱ་མི་རིགས་ཡིན་པའི་དབང་དུ་བཏང་བ་འདྲ་བོ་བྱིན་པ་ཡིན་ནའི། འདི་གས་འདི་གི་དུས་ཡུན་རིང་ག་ལ་ཡ། པྲོ་ཕེ་སར་གྱིས་ག་རེ་དགོངས་སྐྱེལ་གྱི་ཡོད་རེད་ཟེར་ན། འདི་གི་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་བོད་འདི་རྒྱ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ནས་ རྒྱ་མི་པྲོ་ཕེ་སར་ཅིག་གིས་དེབ་འདི་བྲིས་ཡོད་རེད་ད། བོད་ཡིག་ནང་ལོགས་ལ་བསྒྱུར་ཚར་རེད། ད་ཁྱེད་རང་ཚོ་དོ་སྣང་སྤྲད་མཁན་ཡོད་མ་རེད། དཔེ་མཛོད་ལ་ཡོད་རེད། སངས་རྒྱས་སྐྱབས་ཀྱིས་བསྒྱུར་ཡོད་རེད། ད་ཨིན་ཇིའི་ནང་ལོགས་ལ་མགྱོགས་པོ་ཐོན་འགྲོ་ཡོད། རེད་བ། འདི་ལ་རྩོད་པ་རྒྱབ་ཐུབ་མཁན་ཡོད་མ་རེད། ད་རྒྱ་ནག་གཞུང་གིས་དེབ་འདི་ལས་ལན་རྒྱབ་ཐུབ་ཡོད་མ་རེད། དེབ་འདི་ལས་ལན་རྒྱབ་ཐུབ་ཡོད་མ་རེད། འདི་གཉིས་ཀ་འདས་པའི་ལོ་ལྔ་དྲུག་ནང་ཐོན་བཞག་རྒྱུ་དེབ་རེད། ད་འདི་གའི་ཚང་མ་ལོ་དེང་སང་ང་རྒྱལ་སྤྱིའི་ནང་ལ་སྐོར་ར་རྒྱབ་པའི་སྐབས་ལ་གཞུང་དང་ཆབ་སྲིད་མི་སྣ་ཚོ་ལ་བཀྲམ་བྱས། ད་གཅིག་འདི་རྒྱ་ནག་གཞུང་ལ་གོ་བརྡ་སྤྲད་ཡ་དེ་རེད་བ། གཉིས་པ་འདི་ཕྱིའི་རྒྱལ་ཁབ་དེ་ཚོ་ལ་ཡ། ཁྱེད་རང་ཚོ་བོད་ལོ་རྒྱུས་ལྟ་མྱོང་བས། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཡ་ལ་ཡ། ཁྱེད་རང་ཚོ་གི་འདི་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། ག་རེ་ཟེར་ན་བོད་ལ་ཆབ་མདོ་ལ་བཙན་འཛུལ་བྱས་ཏེ་དྲག་པོའི་བཙན་འཛུལ་བྱས་པ་རེད། དོན་ཚན་17་དེ་སྡིགས་ར་གི་འོག་ནས་རྒྱབ་བཅུག་པ་རེད། དྲག་པོ་དང་སྡིགས་ར་འདི་གའི་ཚང་མ་ལོ་རྒྱལ་སྤྱིའི་གི་ཁྲིམས་འདི་གི་ཐོག་ནས་ནུས་མེད་རེད། ད་ལྟ་ཨུ་རུ་སུ་གི་ཡུ་ཀེ་རེན་ལ་ག་རེ་བྱེད་ཀྱི་ཡོད་པ་དང་ལོ་75་སྔོན་ལ་བོད་ལ་ག་རེ་བྱས་པ་དེ་གཅིག་པ་རེད་མ་གཏོགས་གཅིག་གི་ཁ་ཁ་མ་རེད་ད། གནས་སྟངས་དེ་ཚོ་འགྲེལ་བཤད་རྒྱབ་དགོས་ཡ་རེད། གཉིས་པ་དེ་ག་རེ་ལབ་ཀྱི་ཡོད་རེད། ཁོང་ཚོས་ཕྱོགས་གཅིག་ནས་རྒྱ་ནག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཀྱི་ཡོད་རེད། བོད་པ་ཚོ་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གི་གཞུང་གི་བར་ལ་གྲོས་མོལ་བྱུང་བ་ཡིན་ན་ང་ཚོ་དགའ་བསུ་ཡོད་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གི་ལངས་ཕྱོགས་འདི་འགལ་ཟླ་ཆགས་ཀྱི་འདུག་འགྲེལ་བཤད་རྒྱབ་ཀྱི་ཡོད་རེད་ད། རྒྱུ་མཚན་ག་རེ་རེད་པ། འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ང་ཚོ་ལ་སྐད་ཆ་བཤད་ག་ཡོང་དགོས་ཡ་རྒྱུ་མཚན་མི་འདུག་བ། ཞི་མོལ་བྱེད་ས་གི་གཞི་རྩ་ཅིག་ཡོད་རེད་བ། ཞི་མོལ་གྱི་རྨང་གཞི་ཁོ་རང་ཁྱེད་རང་ཚོ་གི་གཏོར་གི་འདུག་བ་སྟེ། རྒྱ་ནག་ང་ཚོ་སྐད་བཤད་དགོས་རྒྱུ་མཚན་མི་འདུག་བ། ཁྱེད་རང་ཚོ་ཚང་མ་འདི་ལབ་སྡོད་དུས། རྒྱལ་ཁབ་ཁ་ཤས་ཀྱིས་ང་ཚོ་བར་གནས་ཡིན་ཟེར། ཁྱོད་ཚོ་བར་གནས་ག་འདྲས་རེད་ལབ་གི་ཡོད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཚར་དུས་ཙམ་པ་ཁྱོད་ཚོ་བར་གནས་ཁོ་རང་ལྷག་ཡོད་མ་རེད། ཕྱོགས་གཅིག་ཆགས་ཚར་བ་རེད། འདི་ཡའི་དེབ་དེ་ཚོ་རྩ་བ་ཉིད་ནས་མ་བལྟས། བོད་ཀྱི་ལོ་རྒྱུས་ཁོ་རང་མ་བལྟས་ནས་ཆབ་སྲིད་ཀྱི་དགོས་མཁོ་དང་དཔལ་འབྱོར་གྱི་ཁེ་ཕན་གཅིག་པུ་ལ་བལྟས་ནས་ཁྱེད་རང་ཚོ་འདི་བྱེད་ཀྱི་ཡོད་རེད་བ་ཟེར། ད་དོན་དག་གསུམ་པ་འདི། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། སོག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། ཡུ་གུར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། ཨ་ནི་ག་རེ་ཟ། མན་ཇུ་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་མི་འདུག་བ། དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། དེ་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོ་གི་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་། ཨིན་ཇིའི་ཚིག་ནང་ལ་ཡིན་ན། Legitimacy མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་ཁོ་ཚོས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ནས་བླང་གི་ཡོད་རེད་བ་དེ། ད་ལྟ་ཡིན་པ་ཡིན་ནའི་ཁོ་ཚོས་ལབ་ཡ་གཅིག་ག་རེ་ཟེར་ན། བཙན་བྱོལ་བོད་གཞུང་འདི་ཁས་ལེན་མཁན་འཛམ་བུ་གླིང་ནང་ལ་རྒྱལ་ཁབ་གཅིག་ཡང་ཡོད་མ་རེད་ཞེས་ལབ་ཀྱི་ཡོད་རེད། ད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ཁས་ལེན་མཁན་གཅིག་ཡང་ཡོད་མ་རེད་ཟེར་ལབ་ཀྱི་ཡོད་དུས་ཙང་ང་ཚོ་ཨ་མི་རི་ཀ་ལ་ལོ་གཉིས་དཀའ་ལས་བརྒྱབ་ནས་ད་གིན་ཁྱེད་རང་ཚོ་ལས་བསྡོམས་ནང་གསུངས་པ་ནང་བཞིན་རེད། ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ད་ཨ་མི་རི་ཀའི་ནང་ལོགས་ལ་ད་ཁྱེད་རང་གྲོས་ཚོགས་ཀྱི་ཚོགས་གཙོ་རེད། ཡང་ཐ་སྙད་བེད་སྤྱོད་བཏང་ཡ་ཚོ་ཡག་པོ་ཆགས་ཡོད་ད། ད་གིན་དེ་ཁྲིམས་འཆར་ཟེར་ལབ་ཀྱི་འདུག་ཡ། ཁྱེར་འགྲོ་དུས་ང་ཚོའི་ཁྲིམས་འཆར་རེད། ཁོ་འཆར་ཟིན་རང་རེད། ད་ད་ལྟ་ཁྲིམས་ལ་གཏན་འབེབས་བྱས་ཚར་བ་རེད། ད་ཁྲིམས་ཡིག་ཟེར་ལབ་དགོས་ཀྱི་རེད། 2024་གི་ཁྲིམས་ཡིག་འདི་ཕྱི་ཟླ་7་པའི་ཚེས་12་ལ་ཡང་སྲིད་འཛིན་བྷའི་ཌེན་གྱིས་ས་ཡིག་བརྒྱབ་ནས་འདིའི་ནང་ལ་ནང་དོན་གཙོ་བོ་འདི་ད་མ་ཤེས་པ་ད་ཡོད་མ་རེད། དེ་ཡིན་ནའི་ངས་སྐྱ་ཐབས་ཀྱི་ཚུལ་དུ་འདི་གལ་ཆེན་པོ་ཡིན་པའི་སོང་ཙང་། རེད་བ། ཁྱེད་རང་ཚོ་མི་ལ་ཕར་འགྲེལ་བཤད་རྒྱག་དགོས་ཀྱི་ན་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས། ཨ་ནི། དང་པོ་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་གིས་བོད་རྒྱའི་དཀའ་རྙོག་ཟེར་མཁན་དེ་ཡོད་མ་རེད་ཟེར་གྱི་ཡོད་རེད། ད་བོད་ཀྱི་དཀའ་རྙོག་ཟེར་མཁན་དེ་ཡོད་ཁོ་རང་མ་རེད། བོད་ནང་ཡོད་མཁན་བོད་མི་ཚང་མ་ལ་སྐྱིད་ཐག་ཆོད་ཡོད་རེད། བཙན་བྱོལ་ནང་ལ་ཡོད་མཁན་དཀའ་ངལ་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་ཁ་ཤས་ཅིག་གི་གནད་དོན་རེད་མ་གཏོགས་བོད་པའི་རྒྱ་ཆེ་མི་མང་གི་གནད་དོན་མ་རེད་ཟེར་ལབ་ཀྱི་ཡོད་རེད་པ། འདི་ལ་ཡ་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དང་རྒྱ་ནག་གི་དཀའ་རྙོག་འདི་སེལ་རྒྱུ་བསྡད་པའི་དཀའ་ངལ་ཅིག་རེད་ད། ལྷག་བསྡད་ཡོད་རེད་ད་ཟེར་གྱི་ཡོད་རེད། འདི་དཀའ་རྙོག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་བ། འདི་ངོས་འཛིན་བྱེད་པ་དང་མཉམ་དུ་བོད་མི་འདི་གས་འདི་ལ། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་མ་འོངས་པ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད་ཟེར་ལབ་ཡོད་རེད། གཅིག་དེ། གཉིས་པ་དེ་ག་རེ་ལབ་ཡོད་རེད་ཟེར་ན། བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད། ད་རང་ཐག་རང་གཅོད་ཟེར་ཡ་དེ་རྒྱལ་སྤྱིའི་གི་ཁྲིམས་ཅིག་རེད། རྒྱལ་སྤྱིའི་གི་ཚིག་ཅིག་དང་ཁྲིམས་ཀྱི་འོག་ལ་ཡོད་བསྡད་པའི་གནད་དོན་ཅིག་རེད། རང་ཐག་རང་གཅོད་བཤད་དུས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་བྱེད་དགོས་ཡ་དང་། རྒྱལ་ཁབ་འདི་གི་ཁས་ལེན་དགོས་ཡ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་མང་མོས་འོས་བསྡུ་བྱས་ནས་ཐག་གཅོད་དགོས་ཡ། རང་བཙན་ལ་འགྲོ་ཆོག་གི་ཡོད་རེད། ཕྱེད་རང་བཙན་ལ་འགྲོ་ཆོག་གི་ཡོད་རེད། ད་ག་ནས་དབུ་མ་ལ་འགྲོ་ཆོག་ག་རེ་ཡིན་ན་འགྲོ་ཆོག་ཡ་ཅིག་རེད། རང་ཐག་རང་གཅོད་ཟེར་དུས་ཚང་མ་ལོ་ད་རྒྱ་ནག་གཞུང་གིས་ཁས་ལེན་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་བྱས་པ་ཡིན་ན་ཚང་མ་སྒོ་ཕྱེ་བཞག་ཡོད་རེད། འདི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་1950ཐམ་པ་གཅིག་བཅར་ཡ་ཐབས་ཤེས་བྱས་པ་རེད། ད་50 59 61 65ནང་ལོགས་ནས་61ལོ་དེ་ལ་ཨ་ནི་གྲོས་ཆོད་བཞག་བཞག་པ་དེ་ནང་ལ་བོད་མི་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཟེར་ཡ་དེ་དང་མཐུན་པ་ཅིག་ཡོད་རེད། ད་ལྟ་ཨ་མི་རི་ཀའི་ཁྲིམས་ཡིག་ནང་ཡོད་བསྡད་པ་དེ། གསུམ་པ་འདི་ད་ང་ཚོའི་དཀའ་ལས་རྒྱག་ཡ་གལ་ཆེ་ཤོས་འདི་རེད། ད་ལྟ་ལོ་རྒྱུས་ལོ་རྒྱུས་ལོ་རྒྱུས་བཤད་བསྡད་ཡ་འདི། ད་ལྟ་ཁོང་ཚོས་ཀྱི་ཁ་ཐུག་ལབ་ཡོད་མ་རེད་དེ། དོན་དག་ག་རེ་ལབ་ཡོད་ཟེར་ན། རྒྱ་ནག་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འཁྱོག་བཤད་བྱས་བསྡད་ཡ་འདི། རྒྱལ་བ་རིན་པོ་ཆེ་གིས་ངོས་བཞེས་གནང་ཡོད་མ་རེད། ཨ་མི་རི་ཀ་གིས་ངོས་ལེན་མེད་ཟེར་གྱི་ཡོད་རེད། དེ་ཟེར་དུས་ཙམ་པ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་གྱི་ཡོད་རེད། རྒྱ་མིས་སྐྱག་རྫུན་བཤད་ཀྱི་ཟེར་གྱི་ཡོད་རེད། འདི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་གནས་ཚུལ་རྫུན་མ་སྤེལ་ཡ་དང་རྫུན་མ་བཀྲམ་ཡ་ལ་ཁ་གཏད་བཅག་གི་ཡིན་ཟེར་ཡ་གི་ཆ་ཤས་དེ་རེད། ཨ་ནི་དུམ་བུ་བཞི་པ་དེ་ལ་བོད་ཟེར་དུས་ཙམ་པ་ལ་ཨ་ནི་བོད་མདོ་དབུས་ཁམས་གསུམ་ཚང་མ་ཚུད་ཡ་དེ་རེད་བ། རྒྱ་ནག་གིས་དེང་སང་བོད་ལ་ཤི་ཙང་ཟེར་ནས་མིང་བཏགས་ཡ་དེ་སྔས་མ་ནས་ཤི་ཙང་ལབ་ཀྱི་ཡོད་རེད། རྒྱ་སྐད་ནང་ལོགས་ལ། འདི་ལ་ཡང་འགྲེལ་བཤད་རྒྱབ་མཁན་གྱི་མི་འདྲ་གཉིས་ཤིག་ཡོང་གི་ཡོད་རེད། ཤི་ཟེར་དུས་ནུབ་ཟེར་གྱི་ཡོད་རེད། ཙང་ཟེར་དུས་དབུས་གཙང་ཟེར་ཡ་གི་གཙང་དེ་མེད་འགྲོ་ཟེར་ཡ་གཅིག་ཡོད་རེད། ཡང་ཁ་ཅིག་གིས་ཤི་ཙང་ཟེར་དུས་ཙམ་པ་ལ་ཡང་ཨ་ནི་ནུབ་ཀྱི་གཏེར་མཛོད་ཆེན་མོ་ཟེར་ཡ་དེ་འདྲའི་གོ་གི་ཡོད་རེད་ཟེར་ཡ་དེ་འདྲའི་ཡོད་རེད། ད་གང་ལྟར་གང་ཡིན་མིན་ལ་མ་ལྟོས་པའི་གི་རྒྱ་ནག་གི་དེང་སང་ཤི་ཙང་ལབ་དུས་བོད་རང་སྐྱོང་ལྗོངས་གཅིག་པོ་ལ་མ་གཏོགས་གཅིག་གི་གོ་གི་མེད་པའི་གི་རྣམ་པ་དེ་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འཐབ་ཕྱོགས་གཅིག་གྱུར་པུའུ་དང་ཨ་ནི་རྒྱ་ནག་སྲིད་གཞུང་གིས། རྒྱལ་བ་རིན་པོ་ཆེ་གིས་ཊི་བེཊ་གསུང་ཡ་འདི་གིས་བོད་ཆོལ་ཁ་གསུམ་ཚུད་ཀྱི་འདུག་བྱས་ཙང་མི་ལ་ཕར་དེང་སང་རྒྱ་ནག་གི་ཤི་ཙང་ཟེར་ཡ་བེད་སྤྱོད་བཏང་ཡ་འདི་འགྲིག་གི་མེད་པའི་གི་རྒྱུ་མཚན་འདི། སྔ་མོ་ནས་བེད་སྤྱོད་བཏང་གི་མེད་པའི་གི་རྒྱུ་མཚན་ལ་མ་བརྟེན་ནས་མ་རེད། ད་ལྟའི་གི་རྒྱ་ནག་གཞུང་གི་གོ་བ་ལེན་ཕྱོགས་འདི་གི་ཐོག་ནས་ང་ཚོ་བོད་ཟེར་དུས་ཙམ་པ་ལ་ཨ་ནི་རང་སྐྱོང་ལྗོངས་གཅིག་པོ་མ་གཏོགས་གཅིག་གི་ཁམས་དང་ཨ་མདོ་གཉིས་འདི་རྒྱ་ནག་གཞུང་གི་མ་ཚུད་ཡ་གི་སྲིད་ཇུས་འདི་འདི་འགྲིག་འདུག་ཟིན་འགྲིག་བསྡད་ཀྱི་ཡ། རེད་བ། འདུག་ཕྱིན་རེད། ད་རྒྱུ་མཚན་གསུམ་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ངས་ལབ་བསྡད་ཀྱི་ཡོད། ད་ད་རིང་ཌལ་ཧོ་སི་རྒྱ་ཆེའི་མང་ཚོགས་ལ་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་ཡོད། ཕྱག་བརྐྱང་རོགས་བྱེད་ལབ་ན། ག་རེ་བྱེད་ཀྱི་རེད། བརྐྱང་མཁན་ཡོང་ས་རེད་པས། ཡོང་བ་རེད། ལག་པ་བརྐྱང་མཁན་ཁག་པོ་རེད་ད། རེད་བ། ད། ང་རང་ཚོའི་གི་མི་རབས་འདི། ང་ཚོའི་མི་རབས་འདི་གི་བོད་ཀྱི་བྱུང་རབས་མ་ལྟ་ན། བོད་ཀྱི་བྱུང་རབས་སུས་ལྟ་གི། དེང་སང་མི་རེ་རེ་མོ་བཱིལ་ཕོན་ལག་པ་ལ་སྤྲད་བཞག་ན་དེ་ནི་ཆུ་ཚོད་24མགོ་འཁོར་འགྲོ་གི་འདུག་གཉིད་ཁུག་མ་ཁུག་འདྲ་ཅིག་རེད་དོ། ད་སོ་སོའི་གི་ལུང་པའི་གི་ལོ་རྒྱུས་ད་སོ་སོ་ལྟ་དགོས་རེད་བ། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད་བ། ཨ་ནི་ང་ཚོས་མ་ལྟ་ན་ང་ཚོའི་སྤུ་གུ་ཚོ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པས་ན། ཉི་མ་རྟག་པར་རེ་ཞིག་རྒྱུ་ཕྱུག་པོ་ཆགས་ཡ་དང་མི་མགོ་སྐོར་བཏང་ཡ་ཉག་ཉག་ཅིག་ལབ་བསྡད་མ་གཏོགས་ཅིག་བོད་ལ་འཐབ་རྩོད་བྱེད་ཡ་དེ་སྐོར་ལ་བཤད་ཤེས་ཀྱི་མ་རེད་བ་ལ། ད་མི་རབས་གསར་པ་ཚོ་ནི་དེང་སང་ང་ཚོ་ཁྲི་ལྔ་དྲུག་ཞིག་ཕྱི་རྒྱལ་སླེབས་བསྡད་ཡོད་རེད། སྐྱེ་ས་ཁོར་ཡུག་ཁོ་རང་ཁ་ཁ་རེད། འཚར་ས་ཁོར་ཡུག་ཁོ་རང་ཁ་ཁ་རེད། ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡ་དེ་ལ་རྒྱ་གར་ནང་ལོགས་ལ་ཡ་རུབ་སྡོད་གཞིས་ཆགས་ཡོད་པ་ནང་བཞིན་ཞིག་ཡོད་མ་རེད། ཨ་ནི་སྤུ་གུ་དེ་ག་དེ་བོད་པའི་ལོ་རྒྱུས་ཤེས་ཀྱི་རེད་པས་ད། ང་ཚོ་བོད་པས་ཀྱི་བོད་པའི་ལོ་རྒྱུས་མ་ལྟ་ན། འདས་པའི་ལོ་རྒྱུས་ཤེས་པའི་ཐོག་ནས་ཨ་ནི་ང་ཚོ་ཞུ་གཏུག་ཡིན་ན་ག་རེ་ཡིན་ན་འདི་མ་བྱས་པ་ཡིན་ན། མི་རིགས་གཞན་པ་ཅིག་གིས་བྱེད་རོགས་བྱེད་ཀྱི་མ་རེད་བ། མི་རིགས་གཞན་པ་ཅིག་ཡང་མིན་ན་བོད་པ་ལ་ཤ་ཚ་ཞེ་པོ་ཞིག་དགོས་རེད། ཡང་མིན་ན་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་རེད། ཡང་མིན་ན་བོད་པ་ལོ་རྒྱུས་འདི་ཡ་ཅིག་དོ་སྣང་ཞེ་པོ་ཅིག་ཡོད་མཁན་ཡིན་ན་མ་གཏོགས་ཅིག་གིས་ལོ་རྒྱུས་ལྟ་དགོས་ཡ་གི་དགོས་པ་མི་འདུག་རྒྱུ་མཚན་མི་འདུག་བ། དེ་ཡིན་དུས་ང་ཚོའི་མི་རབས་ཚོ་ལྟ་དགོས་ཀྱི་འདུག་ཟེར། རྒྱུ་མཚན་གསུམ་པ་དེ་འདི་ཡིན། ད་དེང་སང་ངས་ཨུ་ཚུགས་བརྒྱབ་བྱས་གཞོན་སྐྱེས་ཚོ་ལ་ཡ་ཕྱི་རྒྱལ་དེ་བ་འགྲོ་དུས་ཙམ་པ་གཞོན་སྐྱེས་ཟུར་དུ་ཐུག་བྱས་ཁོང་ཚོ་ལ་བོད་ཀྱི་གཞི་རིམ་གྱི་གནས་ཚུལ་ཚོ་འགྲེལ་བཤད་བརྒྱབ། ལོ་རྒྱུས་ཀྱི་གནས་བབ་ཏོག་ཙམ་འགྲེལ་བཤད་བརྒྱབ། དེབ་ཚོ་པར་བརྒྱབ་ཟེར་ལབ་ཀྱི་ཡོད་ད། པེ་ཤག་འགྲོ་སོང་བཏང་ནི་བཏང་གི་འདུག་རོ། དངུལ་འགྲོ་སོང་བཏང་གི་ཡོད་ན་དེབ་དེ་ཚོར་འགྲོ་སོང་བཏང་བྱས། ད་དེབ་དེ་ཚོ་ཏོག་ཙམ་ཀློག་ཐུབ་པ་ཡིན་ན། ཨ་ནི་ལྷག་པར་དུ་འདིའི་སྒང་ལ་ཡང་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ད་ལྟ་མཐའ་མ་བྱས་པ་Voice for the Voiceless ཟེར་ཅིག་འདི་ཅིག་ཀློག་ཐུབ་པ་འདྲ་བོ་བྱས་མེད། ཉེ་བའི་བྱུང་རབས་ཆ་ཚང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་དཀའ་རྙོག་སེལ་ཡ་ལ་ཡ་སྐུ་ངལ་ག་ཚོད་ཅིག་བསྐྱོན་ཡོད་མེད་ཆ་ཚང་ཅིག་མགོ་ཚོས་ཐུབ་ཡ་གནས་སྟངས་ཡོད་རེད་བ། དེ་རྒྱུ་མཚན་གསུམ་པ་རེད། རྒྱུ་མཚན་བཞི་པ་འདི། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོ་བྱས་ན་དེ་ད་སྔ་མོ་དང་བརྩིས་ན་ཞེ་དྲག་ཉུང་རུ་ཕྱིན་ཡོད་རེད། དེ་ཡིན་པའི་ཆ་ནས་ད་ལྟ་དེ་བཀའ་ཤག་སྐབས་16་པའི་གི་ཐབས་ཇུས་དེ་སྲིད་ཇུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཐབས་ཇུས་དེ་རང་བཙན་དབུ་མ་གཉིས་ཀ་མཉམ་དུ་འགྲོ་ཐུབ་ཡ་ཅིག་ང་ཚོ་ཕ་གིར་ཆུ་ཞིག་བརྒལ་དགོས་ཀྱི་ཡོད་ན། ཆུ་དེ་གི་འཁྲིས་ལ་མ་སླེབས་བར་དུ་ཅིག་ང་ཚོ་མཉམ་དུ་རེད་འདུག་བ། གཅིག་པ་རེད་འདུག་བ་ལས་ཀ། མ་འོངས་པ་རང་བཙན་འདོད་མཁན་ཅིག་ཡིན་པ་ཡིན་ན། འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་རེད་བ། སྒྲུབ་པ་གཅིག་པུ་ཕན་གྱི་མ་རེད། རྒྱལ་ཁབ་གཞན་པ་ཚོ་གི་རྒྱབ་སྐྱོར་རག་ཐུབ་པ་བྱ་དགོས་རེད་བ། འོ་འདུག་བྱས་ནས་བསམ་བཏང་ཐུབ་པ་རེད་བྱས་ན། ང་ཚོ་དེ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ་རྒྱལ་སྤྱིའི་ནང་ལོགས་ལ་ལས་ཀ་བྱེད་དགོས་ཡོད་དུས། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་སྦྱོང་ཕྲན་བུ་ཅིག་རག་ཡོད། ང་སློབ་སྦྱོང་ཞེ་པོ་དེ་ནས་ཐོན་ཡོད་མ་རེད་ད། འཛིན་གྲྭ་12་ཐོན་ཡོང་དུས་ཙམ་པ་ང་ཚོ་བོད་པའི་སློབ་གྲྭ་ནས་འཛིན་གྲྭ་12་ཐོན་ནས་ཀོ་ལེཇ་འགྲོ་དུས་ཙམ་པ་ལ་ང་ཚོ་ཨིན་ཇི་སྐད་ཡག་པོ་ཅིག་རྒྱབ་ཐུབ་ཀྱི་མེད་པ་དེ་དུས། གཅིག་པ་གཅིག་རྐྱང་རེད་ད། ང་ཡང་གཅིག་པ་གཅིག་རྐྱང་རེད། འཛིན་གྲྭ་12་ཐོན་བྱས་མ་ཌ་ར་སི་ལ་མཐོ་སློབ་འགྲོ་དུས་ཙམ་པ་ང་ཚོ་ཚིག་གྲུབ་གཅིག་ཡག་པོ་བྱས་ནས་ལབ་ཐུབ་ནས་སྐད་ཆ་གཅིག་ཡག་པོ་བྱས་ནས་བཤད་ཐུབ་པ་ཡིན་ཨིན་ཇི་སྐད་ནང་ལོགས་ལ། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་གཅིག་རག་ཉམས་མྱོང་གཅིག་རག་འདུག་བྱས་ཡོང་དུས་ད་ད་ལྟའི་དུས་ཚོད་འདྲ་བོ་བྱས་པ་ཡིན་ན་དངོས་གནས་འཛམ་བུ་གླིང་གི་དཔོན་རིགས་སུ་འདྲ་ཞིག་མཉམ་དུ་ང་ཚོ་དཔུང་པ་གཤིབ་གཤིབ་བྱས་ནས་སྐད་ཆ་བཤད་ཟེར་ན་བཤད་ཐུབ་ཡག་གི་ནུས་པ་ཡོད་རེད་ད། ཨ་མི་རི་ཀའི་མི་ལ་ང་ཚོ་ཨ་མི་རི་ཀའི་ཆབ་སྲིད་ཕར་བཤད་ཡ་ཡོད་རེད། ཡོ་རོབ་ཀྱི་མི་ལ་ཡོ་རོབ་ཀྱི་ཆབ་སྲིད་ཕར་བཤད་ཡ་ཡོད་རེད། ཨ་ནི་དེང་སང་འཛམ་བུ་གླིང་ནང་ལ་ཕར་རྙོག་དྲ་འགྲོ་དུས་ཙམ་པ་ཆབ་སྲིད་རྐྱང་པ་བཤད་ནས་ཕན་གྱི་མི་འདུག་བ། བོད་གཅིག་པོ་བཤད་ནས་ཕན་གྱི་མི་འདུག་བ། དེ་ལས་རྒྱ་ཆེ་བཤད་དགོས་ཀྱི་འདུག་བ། ཇི་ཨོ་པོ་ལི་ཊིག་སི་བཤད་དགོས་ཀྱི་འདུག་བ། གློ་བལ་པོ་ལི་ཊིག་སི་བཤད་དགོས་ཀྱི་འདུག་བ། དེའི་ནང་ནས་ལྷག་པར་དུ་བོད་ཟེར་དུས་ཙམ་པ་ང་ཚོ་སྤོབས་པ་བྱེད་དགོས་ཡ་ཅིག Geopolitical importance of Tibet ལབ་དེ་བོད་དེ་ས་ཆའི་ཆགས་བབ་ཁོ་རང་གི་གནད་འགག་གི་ཐོག་ནས། ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་ག་ག་གལ་ཆེན་པོ་ཆགས་ཀྱི་ཡོད་མེད། བོད་ཀྱི་ཁོར་ཡུག་འདི་འཛམ་བུ་གླིང་ལ་ཡང་གལ་ཆེན་པོ་ག་ག་ཆགས་ཀྱི་ཡོད་མེད། བོད་ཀྱི་རིག་པའི་གཞུང་ལུགས་འདི་ནང་ཆོས་ལ་བརྟེན་པའི་རིག་པའི་གཞུང་ལུགས་འདི་འཛམ་བུ་གླིང་ལ་ཡང་ཞི་བདེ་སྤེལ་ཐུབ་ཡ་ག་རེ་ཞིག་ནུས་པ་ཡོད་མེད་འདི་སྐུ་མདུན་གྱིས་དུས་རྒྱུན་དུ་ནས་བཀའ་གནང་བསྡད་ཀྱི་འདུག་འདི་གི་གདམས་ངག་ཟེར་བ་འདི་ག་རེ་རེད་ཟེར་ན། རྒྱལ་ཁབ་ཕར་ཕྱོགས་ང་ཚོའི་འབྲེལ་བ་བྱེད་ས་གི་རྒྱལ་ཁབ་འདི་གི་ཁེ་ཕན་དང་། བོད་ཀྱི་ཁེ་ཕན་གཉིས་འདི་མཐུན་པ་ཅིག་ག་འདྲས་ཅིག་བཟོ་དགོས་ཀྱི་འདུག་འདི་བཟོ་ཐུབ་པ་ཡིན་ན་ཨ་ནི་རྒྱལ་ཁབ་ཕར་ཕྱོགས་དེ་གི་དོ་སྣང་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་ཡག་གི་རྣམ་འགྱུར་ཅིག་སྟོན་ཡོང་བ། འདི་བྱས་པ་ན་སོ་སོ་སོའི་གནས་ཚུལ་མང་པོ་ཞིག་ཤེས་དགོས་ཀྱི་འདུག་ད། ཆབ་སྲིད་ཤེས་དགོས་ཀྱི་འདུག་ཚོང་ཤེས་དགོས་ཀྱི་འདུག་དཔལ་འབྱོར་གྱི་འགྲོ་སྟངས་ཤེས་དགོས་ཀྱི་འདུག་དམག་གི་སྐོར་ལ་ནས་ཤེས་དགོས་ཀྱི་འདུག་མང་པོ་ཞིག་ཅིག་ཤེས་ནས་ཨ་ནི་སྡེ་ཚན་ག་འདྲས་ཀྱི་ཐོག་ནས་འབྲེལ་བ་ག་འདྲས་བྱས་ནས་ནུས་པ་ཆེ་བ་ཐོན་ས་འདི་ཚོ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ད་ཉི་མ་རྟག་པར་རེ་ཞིག་སློབ་སྦྱོང་བྱེད་དགོས་པ་རེད། རེད་བ། ཁྱེད་རང་ཚོ་ཉི་མ་རྟག་པར་རེ་ཞིག་སློབ་སྦྱོང་བྱེད་དགོས་ཀྱི་མ་རེད། སྲིད་སྐྱོང་མ་རེད་དེ། ཡིན་ནའི་ཨ་ལས་ཉུང་མཐའ་ལ་དེ་ཚོ་གྲངས་ཀ་བོད་ཀྱི་ལོ་རྒྱུས་སུ་ལོ་ལོན་གྱི་ཅིག་ཤེས་པ་ཡིན་ན་སོ་སོའི་ཕྲུ་གུ་ཆུང་བ་ལ་ཅིག་བཤད་ཡོད། མ་འོངས་པ་རྩིས་སྤྲད་ཡ་ཅིག་ཡོད་རེད། གཞན་པ་མ་འོངས་པ་ག་རེ་རྩིས་སྤྲད་ཡོད་ན་ལོ་སྒོར་མོ་འབུམ་ལྔ་བཅུ་བཞག་ཡོད་ན་སྒོར་མོ་འབུམ་ལྔ་བཅུ་རྫོགས་ན་རྫོགས་ཚར། གྲོངས་རྫོགས་ཚར། ཀླད་པའི་གི་འདི་མ་ལབ་ན། བོད་པ་ཡིན་པའི་གི་ཞེན་ཁོག་ལ་རྒྱ། རེད་བ། ཨ་ནི་འཐབ་རྩོད་བྱེད་ཡག་གི་དམིགས་བསལ་གྱི་འགན་དབང་ཡོད་པ་ཅིག་དེ་ཚོ་མ་ཤེས་ན། ཨ་ནི་ལས་འགན་ཁོ་རང་འཁྱེར་ཐུབ་ཀྱི་མ་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ང་རང་ཚོ་ནང་ཁུལ་ལ་ཡ་ཅིག་ཆོལ་ཁ་གསུམ་ལ་མ་མཐུན་པ་བྱས་མ་དགོས་པ། རེད་བ། ད་ལྟ་དེ་ད་ལ་འོ་ཟེར་བསྡད་མཁན་ཚང་མ་ལོག་སྤུ་གུ་ཚོ་གི་ཕ་མ་ཚང་མ་བསྡད་བསྡད་ཡོད་རེད། སྤུ་གུ་དེ་ག་ཚང་མ་ལོག་ལ་ཨ་ནི་ཕ་ཡུལ་གཅིག་པ་ཆགས་སོང་བ་ད་ཁྱེད་རང་ཚོ། ཕ་ཡུལ་གཅིག་པ་ཚོ་བོད་ལ་ཕ་ཡུལ་གཅིག་པ་ལ་ཤ་ཚ་ཡོད་པ་ཡིན་ན་དེ་ལ་བསྡད་མཁན་ཕ་ཡུལ་གཅིག་པ་ལ་ཤ་ཚ་མེད་དགོས་ཡ་རྒྱུ་མཚན་ག་རེ་རེད། བསམ་བཏང་སྟངས་བྱེད་པ། ང་རང་ཚོ་དེ་ད་བཙན་བྱོལ་ནང་གནས་དགོས་ཡ་གི་དགོས་པ་རྒྱུ་མཚན་ཁོ་རང་ཆབ་སྲིད་ཀྱི་འབྲེལ་བ་ཆགས་ནས་གནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་སྤྱི་ཚོགས་ནང་ལོགས་ལ་མཐུན་ལམ་དགོས་ཀྱི་ཡོད་ན། མང་ཚོགས་ནས་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་ལ། སྒང་ལ་བསྡད་མཁན་ཚོ་ངོས་ནས་གཙོ་བོ་བསམ་བློ་བཏང་དགོས་ཀྱི་ཡོད་རེད། སྒང་འཁྲུག་བསྡད་པ་ཡིན་ན་རང་བཞིན་གྱིས་མི་མང་འཁྲུག་འགྲོ་གི་རེད། རེད་བ། སྒང་ཚོ་བརྟན་པོ་བྱས་ནས་བསྡད་ཐུབ་པ་ཡིན་ན། ཁྱེད་རང་ཚོ་བསྐོས་བཞག་པའི་སྲིད་སྐྱོང་། ཨ་ནི་དེའི་འོག་ལ་བཀའ་བློན། བཀའ་ཤག་ཨ་ནི་འཛིན་སྐྱོང་གི་མི་ལས་ཀ་བྱེད་མཁན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་ཁྱེད་རང་ཚོ་འོས་བསྡུ་བྱས་ནས་ཡང་བཏང་གི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་ལྷན་ཚོགས་ལབ་ཀྱི་ཡོད་རེད། ཨིན་ཇིའི་ནང་ལ་Legislative Bodies ལབ་ཀྱི་ཡོད་རེད། དེ་ཡིན་ཙང་མ་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་རེད། དེང་སང་གི་དུས་ཚོད་ལ་དྲང་པོ་བྱུང་སོང་བྱུང་མ་སོང་ཟེར་ཡ་དེ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་འགལ་འདུག་འགལ་མི་འདུག་ལྟ་གི་ཡོད་མ་རེད་ད། ཁྲིམས་འགལ་འདུག་འགལ་མི་འདུག་ལྟ་གི་ཡོད་རེད། ཁྲིམས་དང་མཐུན་མ་མཐུན་གྱི་ཐོག་ནས་ཐག་གཅོད་ཀྱི་ཡོད་རེད། བྱས་ཙང་ཁྲིམས་བཟོ་མཁན་ཁོ་རང་ཡག་པོ་མེད་ན་ཁྲིམས་ཡག་པོ་བཟོ་ཤེས་ཀྱི་མ་རེད། ཁྲིམས་ཁོ་རང་ཡག་པོ་མེད་ན་ཐག་གཅོད་ག་འདྲ་ཅིག་ཁྲིམས་ཁང་ག་འདྲ་ཅིག་ནང་ཕྱིན་ཐག་གཅོད་ག་འདྲ་ཅིག་བྱས་པ་ཡིན་ན་དྲང་བདེན་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་སྤྱི་འཐུས་བདམས་པའི་སྐབས་ལ་ཁྲིམས་བཟོ་མཁན་བཟོ་ཐུབ་མཁན་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་དེའི་སྒང་ལ་ཨ་ནི་དཔལ་འབྱོར་གྱི་འགྲོ་ལུགས་འདི་ཤེས་ཀྱི་ཡོད་པ་ཡིན་ན་སྔོན་རྩིས་སྟངས་འཛིན་བྱེད་ཡ་རེད། ཨ་ནི་དེའི་སྒང་ལ་ཡ་འཛིན་སྐྱོང་གི་ལས་དོན་སྒང་ལ་སྟངས་འཛིན་བྱེད་ཡ་དེ་ཚོ་གྲངས་ཀ་ད་མི་མང་བར་ཟམ་པ་བྱེད་དགོས་ཡ་ད་ལས་འགན་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་འདས་པའི་ལོ་3་དང་ཕྱེད་ཀ་ཞིག་ང་ཚོ་འཕྲོ་བརླག་ཕྱིན་པ་རེད། ཡིན་པ་ཡིན་ནའི་འདས་པའི་གི་གྲོས་ཚོགས་ཐེངས་གཉིས་ནང་ལོགས་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་དང་དེ་ཚོའི་བརྒྱུད་ནས་ད་ཆ་རྐྱེན་ཚོ་ཅིག་སྔ་མ་ནང་བཞིན་བཟོས་ནས་ཁྲིམས་ཞིབ་པ་ཚོ་ཡར་སླེབས་ཐུབ་པ་དང་། འོ་འདུག་ཆགས་ཡ་དེ་གི་ད་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་མ་ཞུས་ཞུས་སྔོན་ལ་ཨ་ནི་ཅིག་གནས་ཚུལ་འདི་གའི་ཚང་མ་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གིས་ཡང་འགྲིག་པ་བཟོས་ཐུབ་པ་རེད། ད་རྒྱུ་རྐྱེན་མང་པོ་ཅིག་ཡོད་རེད་པ། རྒྱུ་རྐྱེན་མང་པོ་ཅིག་ཡོད་རེད་དེ་ཡང་བྱུང་བ་དེ་བྱུང་བ་རེད་ཟེར་ནས་ང་ཚོ་ངོས་ལེན་བྱེད་དགོས་རེད། མ་འོངས་པ་གྲོས་ཚོགས་ཐུག་ཡོད་ད་ལྟ་དེ། སྤྱི་འཐུས་སྐབས་17་པ་འདྲ་བོ་བྱས་ན་གྲོས་ཚོགས་ཚོགས་དུས་གཉིས་ལྷག་བསྡད་ཡོད་རེད། འདིའི་དུས་ཡུན་དེ་ཚོའི་ནང་ལོགས་ལ་ཅིག་ཕན་ཐོགས་པ་ཅིག་སྤྱི་པ་ལ་ཕན་ཐོགས་པ་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། ང་ཚོ་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡག་གི་འབད་བརྩོན་འདྲ་བོ་དེ་འདུག་བྱས་ནས་བྱས་བསྡད་ཀྱི་ཡིན། ད་ད་ལྟ་བར་དུ་རྒྱལ་ཁབ་27་ཞིག་སྐོར་ར་བརྒྱབ་པ་ཡིན། ད་དུང་ཡིན་ནའི་འགྲོ་དགོས་ཡ་མང་པོ་ཡོད་རེད། ང་ཚོའི་དཀའ་ངལ་དེ་སྙོམས་མ་ཐུབ་པའི་དཀའ་ངལ་རེད་ཤག་རྒྱལ་ཁབ་གཅིག་ལ་ཐེངས་མ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་བྱེད་དུས་ཨ་ནི་མི་དེ་ཡང་སེ་ཐུག་ཡང་སེ་ཐུག་ཡང་སེ་ཐུག་དུས་ཨ་ནི་ངོ་ཤེས་པ་ཆགས་གྲོགས་པོ་ཆགས་ཨ་ནི་གྲོས་བསྡུར་ཚོ་ཡག་པོ་ཡོང་གི་འདུག་བ། རྒྱབ་སྐྱོར་ཚོ་ཡིན་ནའི་ག་རེ་ཡིན་ནའི་ཡག་པོ་ཡོང་གི་འདུག་ད་ལྟ་བར་དུ་ང་ཚོ་སྙོམས་མ་ཐུབ་པའི་དཀའ་ངལ་རེད། ད་ང་ལོ་གཅིག་ནང་ལ་ཟླ་བ་དྲུག་བདུན་ཕར་ཚུར་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད་དེ་ད་དུང་སྙོབ་ཐུབ་ཀྱི་མི་འདུག་རེད་བ། འོ་འདི་འདྲའི་འདྲ་བོ་ཅིག་རེད། ཡིན་ནའི་ང་ཚོའི་གི་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་ད་དཔེ་རྙོག་དྲ་ཚ་པོ་ཞེ་པོ་ཅིག་དྲག་པོ་མང་པོ་ཞེ་པོ་ཅིག་འགྲོ་བསྡད་པའི་ནང་ལོགས་ལས་ང་ཚོའི་བོད་པའི་གནད་དོན་འདི་འཛམ་བུ་གླིང་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ཆུང་ཆུང་བཟོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ནའི་འདི་གསོན་པོ་གནས་ཐུབ་ཡས་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པའི་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་ཕྲན་ཁ་གི་འདི་འོག་ལ་ཡ་དབུ་འོག་དཔུང་འདུས་ཚད་དང་ལྡན་པ་ཅིག་ཞུ་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན་ང་ཚོ་ཡོང་ཐུབ་ཀྱི་རེད། ད་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་གལ་ཆེ་ཤོས་གཉིས་ཡོད་རེད། གཅིག་དེ་མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་ཀྱི་རེད་ཟེར་ཡ་དེ། འདི་གནད་འགག་ཆེན་པོ་ཆགས་བསྡད་ཡོད། རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་འགོ་ཁྲིད་ཀྱི་རིམ་པ་ལ་འགྱུར་བ་འགྲོ་ཡ་དེ་ཚོ་ང་ཚོ་ད་ལྟ་གདེང་ཚོད་འཁེལ་བའི་གི་འདི་ཆགས་ཀྱི་འདུག་ཟེར་ལབ་ཐུབ་ཡ་ཁག་པོ་རེད། ཡིན་ནའི་དུས་ཡུན་རིང་པོ་ཅིག་ནང་བལྟས་བསྡད་པ་ཡིན་ན། རྒྱ་ནག་ལ་ད་ལྟ་ཡོང་བསྡད་ཡ་དེ་ག་དེ་ཞི་ཅིན་ཕིང་ཁོ་རང་གིས་བསྐོས་བཞག་པའི་མི་མང་པོ་ཞེ་པོ་ཅིག་གིས་ཁོ་རང་གིས་ཕུད་དགོས་ཐུག་གི་ཡོད་རེད། དེང་སང་འདི་ས་མིག་ཚོ་བཀང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ཞི་ཅིན་ཕིང་གི་ནང་འཁོར་དེ་ག་དེ་མར་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་དང་། ཨ་ནི་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་འདུག་ལྟ་དུས་ཙམ་པ་ན་ཚ་ཆེན་པོ་ཅིག་གི་ནད་རྟགས་མང་པོ་ཅིག་ཐོན་ཡོང་གི་འདུག་ད་ལྟ་མཐའ་གཅིག་ཏུ་འདི་རེད་ལབ་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་དུས་ཙམ་པ་ལ་ཡང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཡུ་ཊུབ་པར་དང་དེ་འདྲས་མང་པོ་ཡོད་རེད། ཁ་ཤས་ཀྱིས་སྐད་ཆ་བཤད་སྟངས་བྱས་པ་ཡིན་ན་སང་ཉིན་དུ་བ་རྒྱ་ནག་གཞུང་ཟ་འགྲོ་མེད་འགྲོ་བསམ་ཡ་དེ་འདྲས་བཤད་ཡོང་གི་རེད། དེ་ཚོ་ལ་ཡང་ཡིད་ཆེས་དགོས་མ་རེད། སྤྱི་བཏང་གི་ཤེས་བྱ་ག་རེ་ཡིན་པ་ཡིན་ནའི་ཁུངས་གཅིག་མ་ཡིན་པ་ཁུངས་མང་པོ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་རེད། ཡིད་ཆེས་མ་བྱེད་སྔོན་ལ། ཨ་ནི་རྒྱ་ནག་ནང་ལོགས་ལ་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་ལྟ་ག་ཚོད་ཅིག་གི་མཇིང་པ་མང་པོ་འདྲ་ཞིག་འཁྲབ་པ་ཡིན་ནའི་ཨ་མི་རི་ཀ་མཉམ་དུ་ཚོང་གི་དམག་དེ་གི་མཁས་པ་ཁ་ཤས་ཅིག་གིས་ཚོང་དམག་དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ནང་ལོགས་ལ་ཡ་ས་ཡ་16་ནས་20་བར་ལས་མེད་ཆགས་ས་རེད་ཞེས་བཤད་ཀྱི་ཡོད་རེད། གཞོན་སྐྱེས་ལས་མེད་ས་ཡ་12་དང་ཕྱེད་ཀ་བཤད་ཀྱི་ཡོད་རེད། ས་ཡ་30་བཤད་མཁན་ཡོད་རེད། དེ་བྱས་ཙང་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ས་གནས་སྲིད་གཞུང་བོང་གུ་དོན་དུ་ཚོགས་པ་ཁང་པ་རྒྱབ་ཡས་ཚོ་ད་བཙོང་མ་ཐུབ་པ་བྱས་བྱས། རྒྱལ་ཁབ་ཀྱི་ཐོན་སྐྱེད་GDP་ལབ་ཀྱི་རེད་པ། Gross Domestic Product་གི་བརྒྱ་ཆ་25་ཞིག་མ་རྩ་འདི་ནང་ཐིམ་བསྡད་ཡོད་རེད། ཌོ་ལར་ཊི་རི་ལི་ཡན་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་མར་འདི་སྐྱོབ་ཡག་གི་ཐབས་ཤེས་འདྲ་བོ་བྱས། སྔོན་མ་ཡིན་ན་ཁང་པ་གཅིག་མ་གཏོགས་ཉོ་ཆོག་གི་མེད་མ། ཁང་པ་མང་ཉོ་ཡས་དང་དངུལ་མར་བླུག་ཡས་དང་མང་པོ་བྱས་པ་རེད་དེ། ཡིན་ནའི་ད་ལྟ་རྒྱ་ནག་མི་མང་ཚོ་གི་འགྲོ་སོང་བཏང་ཕོད་ཀྱི་ཡོད་མ་རེད། Domestic Consumption། རྒྱ་ནག་ནང་ལོགས་ལ་ཅ་ལག་བཟོས་བཞག་པ་དེ་རྒྱ་ནག་ནང་ལོགས་བཙོང་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་ཚང་མ་ལ་ཅ་ལག་གོང་འཕར་འགྲོ་གི་ཡོད་རེད། ཨིན་ཇིའི་སྐད་ནང་ལ་Inflationary Trend་ལབ་ཀྱི་རེད། རྒྱ་ནག་གཅིག་པོ་ལ་ཅ་ལག་གོང་ཆག་གི་ཡོད་རེད། ག་རེ་བྱས་ནས་ཆག་གི་ཡོད་རེད་ཟེར་ན། མི་མང་གིས་ཟ་ཉོ་ཐུབ་ཡས་དང་ཅ་ལག་ཐོན་སྐྱེད་གཉིས་འདིར་ཞེ་པོ་ཅིག་ཁྱད་པར་ཡོད་རེད། ཅ་ལག་ཐོན་སྐྱེད་འདི་ལ་ཁོང་ཚོས་ཀྱི་year on year་ཟླ་ཉིན་དང་ད་ལོ་བར་བྱས་པ་ཡིན་ན་བརྒྱ་ཆ་6་དང་གྲངས་ཆུང་8་ཀྱི་འཕར་བསྡད་ཡོད་རེད། མི་གི་ཉོ་ཡས་དེ་བརྒྱ་ཆ་4་དང་གྲངས་ཆུང་6་ལ་མར་ཟག་བསྡད་ཡོད་རེད། འདིའི་བར་ལ་བརྒྱ་ཆ་2་ཀྱི་ཅ་ལག་ཐེབས་པ་སྟོན་གྱི་ཡོད་རེད། ད་དེ་ལ་ཆ་བཞག་མཁན་ནས་ཁྱེད་ཚོ་ཌལ་ཧོ་སི་འདྲ་བོ་བྱས་ན་ཁྱོད་ཚོ་གདན་བྲིམ་གྱི་མེད་ན་བཙོང་ས་མེད་པ་ཡིན་ནའི། ད་ག་ཨ་མི་རི་ཀ་གི་ཁྲལ་བརྒྱབ་བྱས་ད་དུང་ཁྱོད་ཚོ་གདན་བཟོ་བསྡད་པ་ཡིན་ན་ཚང་མ་ཟོག་ཆགས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་རྒྱ་ནག་གིས་ད་ལྟ་ཅ་ལག་ཞེ་པོ་སྟོན་གྱི་ཡོད་རེད་ད། སྟོན་ཡ་ལ་མཚམས་བཞག་གི་ཡོད་མ་རེད། རེད་བ། དེ་ནང་ནས་ལྷག་པར་དུ་electric vehicles་ལབ་ཡ་འདི་ཞེ་པོ་སྟོན་གྱི་ཡོད་རེད། ད་འདི་གའི་ཚང་མ་ཨ་མི་རི་ཀ་གི་ཁྲལ་གྱི་གྱང་བརྒྱབ་ཡོང་དུས་ལུང་པ་གཞན་པ་ལ་བཙོང་མ་ཐུབ་པ་ཡིན་ན་ཟོག་ལྷག་བསྡད་ཀྱི་ཡོད། དེ་བྱས་ནས་རྒྱ་གར་ལ་དཔལ་ལས་ཞེ་པོ་བཤད་ཀྱི་འདུག་བ། དེང་སང་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་དེ་ཚོ་དང་ ཨོ་སི་ཀྲོ་ལི་ཡ་དེ་བ་ལ་ཡ་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་རྒྱ་ནག་གི་ཅ་ལག་ཉོ་ཡ་20%ཙམ་ཡར་འཕར་ཚར། འཇར་མ་ནི་ཁ་ཆེ་ང་ཉེ་ཆར་ཕ་གིར་ཕྱིན་པའི་སྐབས་ལ་ཁོང་ཚོས་ལབ་ཀྱི་འདུག་ཨ། ཟླ་བ་གཅིག་ནང་ལོགས་ལ་རྒྱ་ནག་ནས་ཅ་ལག་ཚུར་བཏང་ཡ་དེ་20%འཕར་སོང་། འདི་འཇར་མ་ནི་དགའ་དྲགས་ནས་ཉོ་གི་ཡོད་མ་རེད། འཇར་མ་ནི་ལ་སྡིགས་ར་བསྐུལ་གི་ཡོད་རེད། ཁྱེད་རང་ཚོ་གི་rare earth། Automobile industry ལ་rare earth མེད་ན་automobile industry ཡོང་ཡ་ཡོད་མ་རེད། མོ་ཊ་བཟོ་ཡ། འཇར་མ་ནི་མོ་ཊ་མང་པོ་བཟོ་གི་ཡོད་རེད། བཟོ་གྲྭ་གཅིག་གཉིས་ཅིག་བདུན་ཕྲག་གཅིག་གཉིས་སྒོ་རྒྱག་དགོས་ཐུག་རེད། rare earth མེད་ནས། ག་ཟེར་ན་rare earth འཛམ་བུ་གླིང་ལ་དགོས་ཡས་ཀྱི་90%ཐམ་པ་རྒྱ་ནག་གིས་བཟོ་གི་ཡོད་རེད། འཛམ་བུ་གླིང་ལ་ཅ་ལག་ཁྱོན་ཡོངས་ཀྱི་ང་ཚོ་མི་གིས་ཟ་ཡས་ཀྱི་30%ཐམ་པ་རྒྱ་ནག་གིས་བཟོ་གི་ཡོད་རེད། རེད་བ། ད་དེ་ཚོ་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ང་ཚོ་སྲུང་བསྡད་དགོས་པ་རེད། རེད་བ། དེ་ཚོ་ལ་བལྟས་ནས་ད་མ་འོངས་པ་རྒྱ་ནག་ལ་འགྱུར་བ་ག་འདྲ་ཅིག་འགྲོ་སྲིད་ས་རེད་ཟེར་ཡ་གི་གནས་སྟངས་ང་ཚོ་ད་ལྟ་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་རེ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 ་གི་འོག་ནས་བོད་པ་ལ་གོ་སྐབས་ག་རེ་ཡོང་གི་རེད། བོད་པ་ལ་གདོང་ལེན་བྱེད་དགོས་པ་ག་རེ་ཡོང་གི་རེད། འདི་ཚང་མ་ལྟ་དགོས་པ། འདི་བལྟས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་འགྱུར་འགྲོས་འགྲོ་གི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 ་ང་ཚོ་བསྐྱར་ཞིབ་བྱེད་ཀྱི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 ་ཕྱིན་པ་ཡིན་ན། མ་འོངས་པར་གནས་སྟངས་ཅིག་བྱུང་པའི་སྐབས་ལ་ང་ཚོ་ལམ་སང་གོམ་པ་རྒྱབ་ཆོག་ཆོག་ཡོད་རེད་ད། དེ་མ་གཏོགས་ཅིག་གི་གནས་སྟངས་ཅིག་དངོས་སུ་བྱུང་བ་ཡིན་ན་ང་ཚོ་གྲ་སྒྲིག་མེད་ན་ད་གཞི་ནས་ཉམས་ཞིབ་བྱས་བསྡད་ཡོད་རེད་བ། ཨ་ནི་གོ་སྐབས་དེ་ཉི་མ་གཉིས་ཡོང་སྲིད་ཀྱི་རེད། བདུན་ཕྲག་གཅིག་ཡོང་སྲིད་ཀྱི་རེད། ཟླ་བ་གཅིག་ཡོང་སྲིད་ཀྱི་རེད། ལོ་གཅིག་ཡོང་སྲིད་ཀྱི་རེད། དེང་སང་གི་དུས་ཚོད་དེ་མྱུར་པོ་ཞེ་པོ་མྱུར་པོ་ཞེ་པོ་ཡིན་པའི་སོང་ཙང་གོ་སྐབས་ད་ལྟ་མཐོང་གི་མཐོང་གི་ལ་བརླག་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། དམ་འཛིན་བྱས་མ་ཐུབ་ན། འོ་འདི་གཅིག་ང་ཚོ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། གཉིས་པ་གཅིག་འདི་ང་ཚོ་ལ་ད་ལྟ་ད་དཔེར་ན་ལྷག་པར་དུ་གོ་དོན་དང་འབྲེལ་བའི་ཐོག་ནས་མང་པོ་ཅིག་གིས་དྲི་བ་ག་རེ་བཏང་གི་ཡོད་རེད་ཟེར་ན། མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ། ད་ཡང་སྲིད་ཕེབས་ཡ་དང་། ད་སློབ་སྦྱོང་གནང་ཡ་དང་། ཨ་ནི་གོ་གནས་དར་ཡ་དང་འདི་ཚོ་གི་ད་ལོ་མང་པོ་ཅིག་འགོར་གྱི་རེད་བ། འདིའི་བར་དེ་ལ་ཁྱེད་རང་ཚོ་ག་རེ་ཆགས་ཀྱི་རེད་ཟེར་ཡ་གི་སེམས་འཚབ་བྱེད་མཁན་མང་པོ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་གསལ་གཟིགས་ནང་བཞིན་བྱས་ནས་1960ནས་བྱས་ནས་དམངས་གཙོ་མར་གསོལ་རས་གནང་བྱས་ང་ཚོ་གྲ་སྒྲིག་གནང་བ་རེད། དེ་ཡིན་དུས་ཙམ་པ་ང་འདྲ་བོ་བྱས་ན་མི་དཀྱུས་མ་གཅིག་ང་ཚོ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་བ། ང་ཡི་མི་དཀྱུས་མ་གཅིག་ད་ལྟ་སྲིད་སྐྱོང་འགན་འཁྱེར་ཡག་གི་གོ་སྐབས་འདྲ་བོ་དེ་འདུག་བྱས་ནས་བྱུང་བ་རེད། ངའི་སྔོན་ལ་བྱུང་ཡོད་རེད། མ་འོངས་པ་ཡོང་གི་རེད། རེད་བ། མ་འོངས་རྒྱལ་བ་རིན་པོ་ཆེ་མ་འོངས་གསལ་གཟིགས་ཀྱི་དགོངས་པ་བཞེས་བཞག་པ་དེ་ད་ད་ལྟ་ང་ཚོའི་དུས་ཚོད་དེ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཡོད་དུས། འཛམ་བུ་གླིང་ལ་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་སྲིད་སྐྱོང་ཟེར་ཡ། ཨ་ནི་སྤྱི་འཐུས་ཟེར་ཡ། ཚོགས་གཙོ་ཚོགས་གཞོན་ཟེར་ཡ། ཁྲིམས་ཞིབ་པ་ཟེར་ཡ་ཚོ་ག་པར་འགྲོ་བ་ཡིན་ནའི་འཛམ་བུ་གླིང་གི་ཆེ་མཐོང་སྤྲད་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཆེ་མཐོང་དེ་ཡོང་གི་ཡོད་རེད་བ། འདི་ཡོང་གི་ཡོད་དུས་ཙམ་པ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། ང་ཚོས་རྒྱལ་ཁབ་གཞན་པ་ལ་འབྲེལ་བ་ཏོག་ཙམ་ཤུགས་ཆེ་ཙམ་བྱས། འབྲེལ་བ་བྱེད་སྟངས་དེ་ཡང་སྒྲིག་འཛུགས་དང་ལྡན་པའི་ཐོག་ནས་བཟོ་དགོས་ཀྱི་འདུག་ཨིན་ཇིའི་སྐད་ནང་ལ་ཡིན་ན་institutionalize བྱེད་དགོས་ཀྱི་འདུག་ང་ཚོས་ཞེ་པོ་ཅིག་འཇོན་ཐུབ་ཡོད་མ་རེད། ད་ལྟ་ལོ་བཞི་དེ་ནང་ལོགས་ལ་ཞེ་པོ་ཅིག་འཇོན་ཐུབ་ཡོད་མ་རེད་དེ། ཡིན་ནའི་སྲིད་སྐྱོང་གི་མིང་ཅིག་ཁྱེར་ནས་ཨ་ནི་ཧྥ་རན་སི་གི་སྲིད་འཛིན་ཁྱུག་ཙམ་མཇལ་གོ་སྐབས་ཅིག་བྱུང་བ་རེད། རྒྱུ་མཚན་མི་འདྲ་གི་ཐོག་ནས་རེད། ད་ལྟ་ཉེ་བའི་ཆར་ལ་ཡ་ཅེཀ་རི་པབ་ལིག་གི་སྲིད་འཛིན་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཡ་མཇལ་ཁ་བཅར་བའི་སྐབས་དེ་ང་ཚོའི་ཟུར་དུ་ཐུག་པའི་གོ་སྐབས་ཅིག་བྱུང་བ་རེད་བ། དེ་ཚོའི་གྲངས་ཀ་དེ་གཞུང་མང་དཔེ་ལྟ་ས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་རྒྱལ་ཁབ་ཀྱི་འགོ་ཁྲིད་ག་ཚོད་མང་ང་ད་ལྟ་ང་ཚོའི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ག་ཚོད་བཟོ་ཐུབ་པ་ཡིན་ནའི་མ་འོངས་ལོ་15་20རྗེས་ལ་སླེབས་མཁན་གྱི་སྲིད་སྐྱོང་ཚོ་ལ་མཐོང་དེ་ག་རང་ཡོང་ཐུབ་ཡ་ཅིག་ག་རེ་ཟེར་ན་རྒྱལ་ཁབ་མང་ཆེ་བ་ཅིག་གིས་སྔས་མ་སྲིད་སྐྱོང་ཚོ་ལ་ག་རེ་བྱེད་འདུག་འདི་ལྟ་གི་རེད་བ། ཨོ་སྔས་མ་འདི་ལ་འདི་བྱེད་འདུག་ད་འདི་གཅིག་པ་བྱེད་དགོས་རེད་ཟེར་ལབ་དུས་མར་བཏང་ན་འགྲིག་གི་མ་རེད་ཟེར་ན་འདིའི་ལམ་ཁ་འགྲོ་སྟངས་ཅིག་ཡོད་རེད། precedence ལབ་ཡ་ཅིག་དེ་ཡིན་དུས་ཙམ་པ་འདི་ཚོ་བྱེད་སྒང་ལ་ང་ཚོ་ལས་ཀ་གཉིས་གལ་ཆེན་པོ་ད་དུང་བྱེད་དགོས་ཡ་དེ། ད་ང་ཚོ་ལས་ཀ་འགོ་ད་བཙུགས་བཞག་ཡོད་རེད་དེ། ཡིན་ནའི་བྱེད་དགོས་ཡ་དེ་ནས་མང་པོ་ཡོད་རེད། དཔེར་ན་ང་སྒེར་འདྲ་བོ་ཕྱིན་པ་ཡིན་ན་འདི་བ་ལ་པུ་ལིས་བཏང་བྱེད་ཡ་ཚོ་ང་ཞེ་པོ་ཞེ་པོ་དགའ་བོ་མེད། སྔས་མ་ཡིན་ན་པར་རྒྱག་ཡ་གི་དགའ་བོ་ཞེ་དྲག་མེད། ང་པར་ཉར་གི་མེད། པར་ག་ཚོད་རྒྱག་པ་ཡིན་ནའི་ད་མི་མང་གི་པར་རྒྱག་དགོས་ཡོད་ལོས་དུས་ཙམ་པ་ལ་བསམ་བློ་གཅིག་བཏང་དུས་ཙམ་པ་ལ་ཁོ་ཡང་སྤྱི་ཚོགས་མཐུན་ལམ་ལ་ཕན་གི་འདུག་བ། ཁྱེད་རང་ཚོ་ཌལ་ཧོ་སི་དེ་མཉམ་དུ་ཡོད་མཁན་ཚོར་པར་ཞིག་བརྒྱབ་བརྒྱབ། ཁྱོད་ཚོའི་སྤུན་ཀྱག་ཚོ་ཡང་ཕྱི་རྒྱལ་ལ་ཕར་ཞིག་བཏང་གི་རེད་བ། ང་ཕྱི་རྒྱལ་ཕེབས་ན་ཕར་འགྲོ་དུས་ཕ་གིར་པར་རྒྱབ་རྒྱུ་དེ་ང་ཚོ་ད་རིང་སྲིད་སྐྱོང་མཉམ་དུ་པར་རྒྱབ་ཡིན་ལབ་ཚུར་ཞིག་བཏང་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ཅིག་སྤྱི་ཚོགས་མཐུན་ལམ་ལ་ཕན་གི་འདུག་ད་དེང་སང་མ་རིའི་བར་དུ་པར་རྒྱག་གི་ཡིན་ལབ་གི་ཡོད། མཚམས་མཚམས་པར་རྒྱག་ཡ་ཁོ་རང་ཆུ་ཚོད་1ལྷག་འགོར་འགྲོ་གི་འདུག་ནིའུ་ཡོག་དུ་བ་ལ་ག་ལ་ཌི་ནར་ཅིག་བཏང་བ་ཡིན་ན་མི་500་600ད་ཊེ་བལ་རེ་རེ་རེ་འགྲོ་ནས་ཡང་པར་རྒྱག་འོ་ར། ཁོ་ཚོ་དངུལ་སྤྲད་པ་རེད་བ། ང་ལ་སྤྲད་གོ་མ་རེད། ད་ཕ་གིའི་ཕྱི་པ་ལ་སླེབས་གོ་ར། ཡིན་ནའི་དེ་ད་མ་བྱེད་རང་བྱེད་རེད་བ། དེ་ཚོ་སོ་འདྲ་བོ་དེ་འདྲས། ད་ཆབ་སྲིད་ཀྱི་གནད་དོན་སོ་རུ་ཅིག་ཕལ་ཆེར་ཕལ་ཆེར་ངས་ཁྱེད་ཚོ་ལ་མང་ང་ཅིག་ད་འགྲེལ་བཤད་རེ་བརྒྱབ་ཡིན་བསམ་སོང་། ད་གཞན་པ་ཚོ་འཛིན་སྐྱོང་སྒང་དང་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་ཁ་ཤས་ཅིག་འབུར་དུ་བཏོན་ནས་འདྲ་བོ་བཤད་པ་ཡིན་ན། ཆོས་རིག་ལས་ཁུངས་འདྲ་བོ་ཡིན་པ་ཡིན་ན། ཆོས་རིག་ལས་ཁུངས་ཀྱི་ལས་གཞི་གཅིག་དེ། ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་འགྱུར་ཡོངས་སུ་རྫོགས་པ། བཀའ་འགྱུར་ནང་ལོགས་ནས་པར་མ་འདྲ་མི་འདྲ་མང་པོ་ཡོད་རེད། ད་ལྟ་བར་དུ་བདག་དབང་འདྲ་མི་འདྲ་མང་པོ་ཡོད་རེད། བཤེར་འབེབས་བྱས་ཟིན་པ་མང་པོ་ཡོད་རེད། དེ་ཚོ་གྲངས་ཀ་ཚང་མ་བཀའ་འགྱུར་ཡོངས་སུ་རྫོགས་པ། རྒྱ་གར་མཁས་པ་དང་ད་མཁས་པ་གཞན་པ་ཚོས་བརྩམས་བཞག་བཀའ་འགྱུར། བོད་མཁས་པའི་གི་རིས་སུ་མ་ཆད་པའི་བོད་མཁས་པའི་གི་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ། ང་ཚོའི་ལག་པ་ལ་མ་རག་ནས་མ་གཏོགས་ཅིག་གི་ཆ་ཚང་ཅིག་ད་གྲངས་རྩིས་ཀྱི་ངོ་བོ་ལ་བསྒྱུར་གྱི་ཡོད་རེད། བཤེར་འབེབས་བྱེད་ཀྱི་ཡོད་རེད། ཚང་མ་ལོ་སི་ཀེན་བྱེད་ཀྱི་ཡོད་རེད། སི་ཀེན་བྱས་ནས་གྲངས་རྩིས་ཀྱི་ངོ་བོ་ལ་བསྒྱུར་ནས། འཇིག་རྟེན་འདི་མ་སྟོང་བར་དུ་ཟེར་ན་རེད། འཛམ་བུ་གླིང་འདི་མ་སྟོང་ཅིག་བར་དུ་སངས་རྒྱས་ཀྱི་བསྟན་པ་ཉར་ཚགས་བྱེད་ཐུབ་ཡ་ཅིག་ང་ཚོས་ལས་ཀ་འདི་ད་ལྟ་ནས་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་ལ་ཡ་Buddhist Resource, Digital Buddhist Resource Center ཟེར་མཁན་ཅིག་བོ་སི་ཊོན་ལ་གཅིག་ཡོད་རེད། ཁོང་ཚོ་ལ་ཡ་ཕལ་ཆེར་ཕྱག་དཔེ་མགོ་མཇུག་ཡོད་པ་ཁོ་རང་ཁྲི་བདུན་བརྒྱད་ཅིག་ཡོད་རེད། American Library of Congress དང་21000་ལྷག་ཅིག་ཡོད་རེད། ཝཱ་ར་ཎ་སི་དང་ང་ཚོ་དེ་རྡ་རམ་ས་ལ་དཔེ་མཛོད་གཉིས་བསྡོམས་པའི་100000་ལྷག་ཡོད་རེད། དེ་གས་ཡོངས་སུ་རྫོགས་པ་ད། ཨ་ནི་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་ཚང་མ་ལོག་གི་ཕྱག་དཔེ་ཡོངས་སུ་རྫོགས་པ་ཅིག་ད་ང་ཚོས་བཤེར་འབེབས་བྱས་བྱས་བདག་ཉར་བྱས་ཏེ་ལས་ཀ་རྩ་ཆེན་པོ་ཞེ་པོ་ཅིག་ཡོད། མ་འོངས་པ་འཕྲུལ་རིག་གི་འགྱུར་བ་ཤུགས་ཆེན་པོ་འགྲོ་ཡོང་དུས་ཙམ་པ་བོད་ཡིག་གི་དཔེ་ཆ་འདུག་སེ་ཀློག་པ་དང་སྐད་ཡིག་གཞན་པ་ནས་བསྒྱུར་ནས་རང་བཞིན་གྱིས་ཧ་གོ་ཡ་དེ་འདྲ་བཟོ་ཡོང་གི་རེད་ད། འཕྲུལ་རིག་གི་སྒང་ལ་ང་ཚོ་ཕྱི་དྲགས་ཀྱི་ཡོད་མ་རེད། འཛིན་སྐྱོང་བྱས་ཡ་ཡིན་པ་ཡིན་ནའི་e-governance བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཡོད་པ་1959་ནས་ཕྱིན་ད་ལྟ་བར་དུ་ཡོད་པ་ཚང་མ་ལོག་ང་ཚོ་བཤེར་འབེབས་བྱས་ནས། དེ་ང་ཚོ་ལོ་རྒྱུས་ཀྱི་ཆ་ཤས་རེད། ཤོག་གུ་གཅིག་བརླག་པ་ཡིན་ནའི་ལོ་རྒྱུས་བརླག་གི་ཡོད་རེད། དེ་ཚོ་ཀྱང་བྱེད་ཀྱི་ཡོད་ད། དགོན་པ་ལ་ཡིན་པ་ཡིན་ནའི་མདང་དགོང་ངས་ཕལ་ཆེར་ཞུ་ཡས་བྱས་ཡིན་ན། དགོན་པ་སོ་སོ་ལ་ཡ་ཕྱག་མཛོད་ལགས་རྣམ་པ་ཚོ་གིས་ད་ལྟ་ང་ཚོ་ཕ་གིའི་ཁ་ཆེན་ཆོས་ཚོགས་ཚོགས་ཆེན་སྐབས་ལ་ཨ་ནི་གནས་སྐོར་མཉེན་ཆས་ཅིག་གནས་སྐོར་མཉེན་ཆས་ཅིག་ང་ཚོ་གསར་པ་བཟོས་ཡོད་རེད། ཆོས་རིག་ལས་ཁུངས་ཀྱིས། དེའི་ནང་ལོགས་ལ་དགོན་པ་སོ་སོའི་གི་བྱུང་རབས་དེ་ག་དེ་ཡར་ཆོས་རིག་ལས་ཁུངས་བཏང་བཞག་ན། ཨ་ནི་དེ་ལ་དགོན་པ་ལ་མཆོད་མཇལ་ཡོང་པའི་སྐབས་དེ་ཨ་ནི་QR code ཅིག་བཞག་བཞག་གི་རེད། འདི་པར་བརྒྱབ་པ་ཡིན་ན་དགོན་པའི་སྐོར་ལ་ཚང་མ་ཉན་ཡ་ཡོད་རེད། ད་ལྟ་ཡིན་ན་ཨིན་ཇི་དང་བོད་ཡིག་ནང་ལ་ཡོད། མ་འོངས་པ་ཧིན་དི་དང་སྐད་མང་པོ་ནང་ལ་བཟོ་ཡོང་གི་རེད། ད་artificial intelligence བཅོས་མའི་རིག་ནུས་ཡོད་དུས་ང་ཚོ་སྐད་མང་པོ་ནང་བཟོ་ཐུབ་ཀྱི་རེད། ལྷོ་ཕྱོགས་དེ་བ་ཡིན་ན་ཀ་ན་ཌ་སྐད་དང་ཏ་མིལ་སྐད་དང་མ་ལ་ཡ་ལི་སྐད་དང་། དེ་ནས་བྱས་དེ་ནས་ཡང་ཡིན་ན་བྱང་ཕྱོགས་ངོས་ན་བེང་ག་ལི་དང་བྷོཇ་པུ་རི་དང་ཨ་སཱ་མི་ཟེར་ཚོ་གང་མང་མང་ཞིག་ནང་བཟོས་ཐུབ་པ་ཡིན་ན། ད་ལྟ་བར་དུ་དགོན་པ་ལ་སླེབས་མཁན་ཚོ་དཔེར་ན་ང་འདྲ་བོ་བྱས་ན་མ་གིའི་སྦེལ་ཀོབ་རེད། རྣམ་གྲོལ་གླིང་དགོན་པ་Golden Temple ཟེར་ད་ཞེ་པོ་ཅིག་ཡོང་གི་རེད། ཡུལ་སྐོར་སྤྲོ་འཆམ་པ། ཁོང་ཚོ་ཡོང་གི་རེད། ཁང་པ་ཚོ་ཏེས་ཏེས་བྱས། ང་ཚོའི་དགོན་པ་ཚོ་ཁང་པ་ཚོ་ལྡེབས་རིས་ཚོ་རི་མོ་ཚོ་ཏེས་ཏེས་བྱས། ཨ་ནི་ཤའོ་ལིན་གྲྭ་པ་ཚོ་ག་པར་ཡོད་རེད་ལབ་ད་ཁོང་ཚོས། ང་ཚོའི་བོད་པ་དགོན་པ་ཚོ་ནང་ཀུང་ཧྥུ་སྦྱངས་བསྡད་ཡོད་རེད་བསམ་གི་ཡོད་རེད་ཁོང་ཚོས། དེ་འདྲ་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྔས་མ་ནས་བཀའ་གནང་ནས་དགོན་པའི་གི་ལྡེབས་རིས་ཚོ་ལ་ཡ་པཎ་གྲུབ་17་ཚོ་མར་བྲིས་ཐུབ་པ་ཡིན་ན། ཨ་ནི་སློབ་དཔོན་ག་རེ་ཟ། ནཱ་གཱརྫུ་ན་ནས་བྱས་ནས་ཨ་ཏི་ཤ་བར་དུ་འདུག་སེ་མར་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་རྒྱ་གར་ཚོ་ལྟད་མོ་ལྟ་ག་ཡོང་མཁན་ཚོ་ཡིན་པ་ཡིན་ནའི། ཨོ་བོད་པ་ཚོའི་བོད་པའི་དགེ་སློང་ཚོ་ན་བཟའ་མཆོད་སྟངས་ཏོག་ཙམ་མ་འདྲ་ཞིག་འདུག་མ་གཏོགས་ཅིག་གིས་དཔེ་ཆ་སྦྱང་ཡ་འདི་གའི་ཚང་མ་ལོ་ང་ཚོ་རྒྱ་གར་མཁས་པ་ཚོ་གིས་བརྩམས་བཞག་པ་རྐྱང་རྐྱང་ཅིག་སྦྱང་གི་འདུག་བ་ཞེས་དུས་རང་བཞིན་གྱི་སེམས་ཐག་ཉེ་པོ་ཅིག་ཡོང་གི་རེད། དེའི་བརྒྱུད་ནས་མ་འོངས་པར་གྲྭ་རྒྱུན་ཞུ་ཡ་ལ་ཐུགས་ཕན་གསོས་སྲིད་པ་རེད། དེའི་བརྒྱུད་ནས་བོད་དོན་རྒྱབ་སྐྱོར་ཡོང་ཡ་ལ་ཐུགས་ཕན་གསོས་སྲིད་པ་རེད། དེ་ཡིན་དུས་ད་ངས་འདི་ཞུ་དགོས་ཡ་དེ་ག་ཅིག་ཞུ་དགོས་རེད་ཟེར་ན། དཔེར་ན་ང་ཚོ་གཞིས་སྤོའི་ལས་གཞི་འདྲ་བོ་ཕྱིན་པ་ཡིན་ནའི་དེ་ཚང་མ་ལོ་ད་ལྟའི་གི་དགོས་མཁོ་དེ་ག་རེ་ཟེར་ན་ཁང་པ་མེད་མཁན་ལ་ཁང་པ་སྤྲད་ཡ་རེད། ཕུགས་རྒྱང་རིང་པོ་གི་དམིགས་ཡུལ་དེ་ག་རེ་ཟེར་ན་ང་ཚོ་འཐབ་རྩོད་མ་འོངས་པ་ལོ་40་50་60་གནས་དགོས་བྱུང་བ་ཡིན་ནའི་གནས་ཐུབ་ཡ་གི་གནས་བབ་དེ་རུབ་སྡུད་ཀྱི་གཞིས་ཆགས་ཚོ་ཡག་པོ་བྱུང་བ་ཡིན་ན་ང་ཚོ་གནས་ཐུབ་ཀྱི་རེད། ཚང་མ་ལོ་འཐོར་བ་ཡིན་ན་གནས་ཐུབ་ཀྱི་མ་རེད། ང་རང་ཚོ་ནང་ཁུལ་ལ་གཅིག་རྫིག་པོ་འདྲ་བཤད་བསྡད་ན་རེད་ཅིག་མ་གཏོགས་ཕན་གྱི་མི་འདུག་ཨ། བྱས་ཙང་བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ན་ཚང་མ་ལོ་ད་ལྟའི་གི་དགོས་པ་དང་དམིགས་ཡུལ། ཕུགས་རྒྱང་རིང་པོ་གི་བསམ་བློ་ཆ་ཚང་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་ད་དེ་ངས་དཔེ་མཚོན་ཙམ་ཞིག་ཡིན། དེ་མ་གཏོགས་ལྷན་ཁང་རེ་རེ་རེ་བཤད་དགོས་བྱུང་ན་ད་དུས་ཚོད་མང་པོ་ཞེ་པོ་ཞིག་འགོར་འགྲོ་གི་རེད། ཨ་ནི་ཆར་པ་ཡང་ག་ཆེན་རྒྱག་གི་འདུག་ད་རིང་མར་པན་ཇབ་ལ་ཐར་གྱི་ཡོད་མེད་ཧ་གོ་གི་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཁ་ལག་དེ་དུས་ཚོད་ཏག་ཏག་ཟ་ཡ་རག་ན། ཨ་ནི་མར་ལུ་དྷི་ཡ་ན་ལ་དུས་ཚོད་ཏག་ཐོན་ཡ་རག་གི་རེད་བསམ་གི། ཨ་ནི་ད་ཁྱེད་རང་ཚོ་དེ་མི་འབོར་ཞེ་པོ་ཆེན་པོ་མ་རེད། དེ་ཡིན་ནའི་ད་དགོས་འདུག་དགོས་འདུག་ལབ་ད་མང་པོ་ཡོད་རེད། དེ་གས་ཚང་མ་ང་ཚོ་ཧ་རུ་བ་རུ་ཐོག་ནས་བྱས་བྱས། ཨ་ནི་དེ་ཡོད་བསྡད་པ་དེ་གས་ཚང་མ་ལོ་ད་འཆམ་འཆམ་ཐག་ཆོད་འདྲ་བོ་ཅིག་རེད། ཌལ་ཧོ་སི་ལ་ཡ་རྙོག་དྲ་ཆེན་པོ་དེ་འདྲ་ནི་གོ་ཡ་ཡོད་མ་རེད། མི་མང་ཚང་མ་ལ་འཆམ་པོ་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གཞི་བཟུང་བྱས་ནས་འགྲོ་གི་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་དགོས་ཀྱི་རེད། དེ་ནང་བཞིན་བྱས་ནས་བསྟན་བདག་བླ་ཆེན་རྣམ་པ་སོ་སོའི་ཆོས་བརྒྱུད་ག་རེ་ཡིན་པ་ཡིན་ནའི་ཚང་མ་ལོག་སོ་སོ་སོའི་གི་བསྟན་བདག་བླ་ཆེན་རྣམ་པ་ཚོའི་དགོངས་པ་བཀའ་སློབ་ག་རེ་ཡོད་པ་དེ་ཚོ་ཚང་མ་ལོག་སྒྲུབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བླ་མ་ཚོས་གིས་ཁྱེད་རང་ཚོ་ལ་སྡུག་ག་ལབ་ཀྱི་མ་རེད་བ། ཡག་ག་བྱས་ཡ་མ་གཏོགས་ལབ་ཀྱི་མ་རེད་བ། དེ་བྱས་ན་ཚང་མ་ཡག་ག་བྱས་པ་ཡིན་ན་ང་ཚོ་འགྲིག་བསྡད་ད། རེད་བ། ཞེ་པོ་ཞེ་པོ་ཅིག་ཆེན་པོ་བྱས་མ་ཐུབ་ནའི་སོ་སོ་སོའི་ས་གནས་ལ་ཡང་བོད་པའི་སྤྱི་ཚོགས་ཟེར་ནས་མུ་མཐུད་ནས་གནས་ཐུབ་ཡ་དང་ངོ་བོ་གནས་ཐུབ་ཡ་གི་ ཨ་ནི་ཁྱད་པར་ཅིག་རང་བཞིན་གྱིས་ཡོད་རེད། ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།